མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ་ལ། དེ་ལྟར་ཐུགས་བསྐྱེད་པ་དེ་ཉིད་ཀྱི་ལམ་གྱི་རིམ་པ་ཡང་ཚུལ་ནི་ཐོས་དང་བསམ་འདུན་པ་སྒོམ་པ་ལ་ནི་རབ་ཏུ་སྦྱོར་ཞེས་གསུངས་པ་ཐམས་ཅད་གསུངས་པ་ལྟ་བུ། འོ་ཡ་དེ་ལྟར་གྱི་ནི། འོ་ཡ་དེ་ནས་ཚུལ་ནི་ཐོས་དང་བསམ་འདུན་པ་སྒོམ་པ་ལ་ནི་རབ་ཏུ་སྦྱོར་ཞེས་གསུངས་པ་དང་། ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་དུ་གྱུར་པ་གཞི་ཚུལ་ཁྲིམས་རྣམ་པར་དག་པ་རང་རྒྱུད་ལ་གཞིར་བཞག་པའི་སྒོ་ནས་དེའི་སྟེང་དུ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་ལ་རིམ་པ་བཞིན་དུ་སློབ་དགོས་པ་ལས། ད་ལྟ་གང་ལ་ཐོས་པར་བྱ་བའི་ཆོས་ནི། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་ཏེ། ལེགས་པར་གསུངས་དང་དེའི་དགོངས་འགྲེལ་པ། དེའི་དབང་གིས་ཤཱཀྱའི་བསྟན་པ་འདི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར་ཞེས་གསུངས་པ་ལྟ་བུའི་རྣམ་འདྲེན་མི་ཡི་སེང་གེ་དེ་ཉིད་ཀྱིས་གསུངས་པའི་བཀའ་འཁོར་ལོ་རིན་པོ་ཆེ་རྣམ་པ་གསུམ་དང་། རྗེས་འཇུག་སྐྱེ་བའི་བསྟན་བཅོས་རྣམ་པ་གཉིས་སུ་བཞུགས་པ་ལས། འདིར་རྗེས་འཇུག་སྐྱེ་བའི་བསྟན་བཅོས་འདི་བཤད་པར་བྱའོ། དེ་ལ་ཡང་རྒྱ་གར་འཕགས་པའི་ཡུལ་ན་བཞུགས་པའི་རྒྱན་དྲུག་མཆོག་གཉིས་རྨད་དུ་བྱུང་བ་སློབ་དཔོན་རྣམ་པ་གཉིས་ལ་སོགས་པས་མཛད་པའི་བསྟན་བཅོས་དང་། བོད་གངས་ཅན་གྱི་ལྗོངས་ན་གངས་ཅན་འཇམ་དབྱངས་རྣམ་གསུམ་ལ་སོགས་པས་མཛད་པའི་བསྟན་བཅོས་དུ་མ་བཞུགས་པ་ལས། ད་ལྟ་ནི་དེ་ནི་བསྐལ་པར་བོད་གངས་ཅན་ལྗོངས་ཀྱི་མཁས་དང་གྲུབ་པ་རྣམས་ཀྱི་གཙུག་གི་རྒྱལ་པོ་ལྟར་གྱུར་པ་དེ་ནི་དངུལ་ཆུ་ཐོགས་མེད་ཀྱིས་མཛད་པའི་རྒྱལ་བའི་སྲས་ཀྱི་ལག་ལེན་སོ་བདུན་མ་ཞེས་བྱ་བ་འདི་ཉིད་འཆད་པར་བྱེད་པ་ལ། དེ་ལ་དེ་བཤད་བྱ་ཡན་ལག་བཤད་པ་དང་བཤད་བྱ་དངོས་བཤད་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། བཤད་བྱ་ཡན་ལག་བཤད་པ་གོང་དུ་ཞུས་ཏེ། བཤད་བྱ་དངོས་བཤད་པ་རེད། བཤད་བྱ་དངོས་བཤད་པ་དེ་ལ་དེ་ནི་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན། མཚན་སྨོད་པ་དང་མཆོད་པར་བརྗོད་པ། བརྩམ་པར་དམ་བཅའ་བ་ལ་སོགས་པ་གོང་དུ་ཞུས་ཏེ་རེད། བར་དུ་དགེ་བ་གཞུང་གི་དོན་ར་རེད། བར་དུ་དགེ་བ་གཞུང་གི་དོན་ལ། དེ་ནི་བྱང་ཆུབ་ཀྱི་སེམས་བཤད་པ་དང་ཀུན་རྫོབ་བཤད་པ་ལ་ཟེར་སོང་དང་། བཤད་པ་ལ་དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་བཤད་པ་དང་དོན་དམ་བྱང་ཆུབ་ཀྱི་སེམས་བཤད་པ་རྣམ་པ་གཉིས་སུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ་དང་པོ་དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་བཤད་པ་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་བཤད་པ་དེ་ཡིན་དུས་གང་ལ། ཡ་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ལ་ཡང་དེ་ནི་ག་རེ་བར། སྦྱོར་བ་མཐུན་རྐྱེན་ཚོགས་དགོས་པ་བཤད་པ་དང་། བྱང་ཆུབ་སེམས་ཀྱི་བྱང་ཆུབ་ཀྱི་སེམས་དངོས་བཤད་པ། དངོས་བཤད་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། འོ་ཡ་དེ་ནི་ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ལ་དང་པོ་སྦྱོར་བ་མཐུན་རྐྱེན་ཚོགས་དགོས་པ་དེ་རེད། འདི་དང་པོ་སྐད་ཆ་མང་པོ་བཤད་ཚར་བ་རེད། སྦྱོར་བ་མཐུན་རྐྱེན་གང་དང་གང་ཚོགས་དགོས་པ་དེ་ནི་བཤད་པ་རེད། དེ་ཡིན་དུས་གང་ལྟར་སྦྱོར་བ་མཐུན་རྐྱེན་སྦྱོར་བ་ཟེར་དེ་ནི་ག་རེ་བར་བྱང་ཆུབ་སེམས་ཀྱི་མཐུན་རྐྱེན་ཚོགས་དགོས་པ་བསྟན་པ་ལ་ཟེར། ད་ནང་གསེས་ཀྱི་དེ་ནི་བཤད་པ་ལ། འོ་ཡ་དེ་ནི་དེ་ལྟ་བུ་ལ། ད་དེ་ལ་ཡང་དེ་ནས་རིམ་པ་ད་སྦྱོར་བ་མཐུན་རྐྱེན་ད་ཁ་ཚིག་ང་ཚོ་གོང་དུ་ཞུས་པ་ནས། དཔེར་ན་ཞིང་ཁ་ཡག་པོ་ཅིག་ཡོང་དགོས་པ་ལ་དེ་ནས་ཏང་ལ་དང་པོ་དེ་ནས་ཀ་ར་ལུད་བརྒྱབ། དེ་ནས་རྡོ་སལ། ལོག་བརྒྱབ། དེ་ནས་དེ་ནང་བཞིན་ཅིག་གི་དེ་ནས་འབར་ཡག་པོ་བརྒྱབ། དེ་ནས་ཆུ་བཅུས་ཡུར་མ་ཡུར་ཆ་ཚང་ཅིག་མ་བྱས་པའི་བར་དུ་ཞིང་ཁ་དེ་ཡག་པོ་མི་ཡོང་རེད་ཟེར། ད་དེ་ཡིན་དུས་ཞིང་ཁ་གཅིག་ཡག་པོ་ཡོང་དགོས་ལ་ཞིང་ཁ་དེ་ང་རང་ཚོ་རྡེའུ་གང་རེད་ཟེར་ཕན་ཆོད་དེ་ནས་ལོ་ཏོག་སྨིན་དགོས་པ་ཅིག་རེད། ལོ་ཏོག་ཡག་པོ་སྨིན་པར་བྱེད་པ་ལ་དེ་མཐུན་རྐྱེན་དེ་ལྟ་བུ་ཅིག་མ་ཚོགས་པ་ཡིན་ན། འོ་ཡ་དེ་དཔེར་ན་ཞིང་ཁ་བཏབ་རྒྱུ་ཡིན་ན་དབྱར་ཁ་བཏབ་རྒྱུ་ལ་དབྱར་ཁ། སྟོན་ཁ་བཏབ་རྒྱུ་ལ་སྟོན་ཁ། དེ་ཡིན་དུས་གང་ལ་སོས་ཀ་བཏབ་རྒྱུ་ལ་སོས་ཀ་བཏབ་རྒྱུ་དུས་དང་ལྡན་པ་ཅིག་ཡག་པོ་མ་བྱས་ན་ཞིང་ཁ་ཡག་པོ་ཡོང་གི་མ་རེད་ལབ་རེད། དེ་ཡིན་དུས་གང་ལ་ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ང་རང་ཚོ་འཇིག་རྟེན་ཐ་མལ་གྱི་ད་ལྟ་འདི་ནང་བཞིན་ཅིག་མ་རེད་བ། གང་ཟེར་ཟེར་ན་ཅིག་ཞིང་ཁ་བཏབ་རྒྱུ་འདྲ་བོ་ཅིག་སྐད་ཆ་མ་རེད་བ། འདི་ནི་དངོས་གནས་རྣམ་མཁྱེན་དེ་ནི་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་པར་བྱེད་པ་ཡིན་དུས་གང་ལ་དེ་འཇིག་རྟེན་གྱི་བྱ་བ་ཆུང་ཆུང་འདི་ལྟ་བུ་ཅིག་ལ་ཡང་དེ་ལྟ་བུ་ཅིག་ཚོགས་དགོས། རྒྱུ་རྐྱེན་ཚོགས་དགོས་ཡོད་ན། འདི་ཕ་གི་སྐད་ཁ་མ་གྲག་ལ་དེ། དེ་ཕ་གི་མཆོད་མེ་སྤར་མཁན་ཚོ་ཁ་རྡོར་གོག་འདྲ་བཙུམ་ལོ། དེ་ནས་འདི་བཙུམ་རྒྱུ་མེད་ན་མཆོད་མེ་སྤར་མ་དགོས་ཤོག་ཞུ། མཆོད་མེ་ལས་ཀྱང་ཆོས་རྩ་ཆེ་རེད་བ། དེ་ཡིན་དུས་གང་ལས་ཀ་འགོ་ཆེ་ཆུང་དེ་ཧ་མི་གོ་ནས། འདི་རུ་དགེ་བསྐོས་འདྲ་བོ་ཡིན་མདོག་ཟླ་བ་རྡོ་རྗེ་སུ་ཡར་རྒྱུག་མར་རྒྱུག་བཏང་བ་དེ་སྐད་ཆ་ཧ་གོ་མི་འདུག་འོ་ཡ། ཅ་བི་ཡིན་དུས་ཁྱེད་རང་ཚོ་འདི་བོ་ལན་ཊི་ཡར་ཐམས་ཅད་ས་ལ་སྡོད་ཤོག་མི་ཡར་མར་འགྲོ་གི་མ་ས་ལ་བསྡད་ནས་ཆོས་ཉན་དགོས། འོ་ཡ་ཁྱེད་རང་ཚོ་ས་ལ་སྡོད། འོ་དེ་ནས་ཡར་མར་འགྲོ་གི་ཡོད་ན་ཁྱེད་ཚོ་ལངས་དགོས་མ། དོན་དག་མི་ཁྱེད་ཚོ་ཡར་ལངས་དེ་ན་འདི་ཆོས་ཀྱི་ཞུ་སྟངས་འགྲིག་གི་མེད་རེད། འོ་ཡ་དེ་རེད། དེ་ནས་ད་ང་རང་ཚོ་གནས་སྐབས་ཀྱི་དེ་ནས་ཞིང་ཁ་བཏབ་རྒྱུ་ལ་སོགས་པ་གཅིག་ལ་ཡང་དེ་ནས་ད་དེ་གྲོད་པ་འགྲངས་རྒྱུ་རེད། ལོ་ལངས་ན་དེ་ལོ་གཉིས་ཟ་རྒྱུ་ཅིག་ཚང་། དེ་ནས་མ་བྱུང་ན་ལོ་གཅིག་མ་ཚང་གི་མ། དེ་འདྲས་གཅིག་ལ་ཡང་རྒྱུ་རྐྱེན་མང་པོ་ཅིག་ཚང་དགོས་པ་ཡོད་ན། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ། འོ་ཡ་དེ་ཉིད་རྒྱུད་ལ་སྐྱེས་ནས་དེ་ནས་སྲིད་ཞི་གཉིས་ལས་འདས་པའི་གི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བ་ལ་རྒྱུ་རྐྱེན་མང་པོ་ཅིག་ཚང་དགོས་པ་ད་དེ་རྩ་ནས་རང་གི་ཐེ་ཚོམ་མེད་པ་རེད་བ། འོ་ཡ་ད་དེ་རིགས་རྒྱུ་རྐྱེན་མང་པོ་ཅིག་ཚང་དགོས་རེད། དེ་ལ་མཐུན་རྐྱེན་ཚང་བ་རེད། འགལ་རྐྱེན་དང་བྲལ་དགོས་རེད། མཐུན་རྐྱེན་ཚོགས་དགོས་རེད། དེ་ཡིན་དུས་གང་ལ་ད་མཐུན་རྐྱེན་ཚོགས་པར་བྱ་བ་ལ་ད་དང་པོ་ཡང་བཤད་པ་དལ་འབྱོར་རྙེད་དཀའ་བ་ཟེར་མཁན་དེ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་མ་ཐོབ་ན་དམ་པའི་ཆོས་དེ་སྒྲུབ་ཐུབ་ཀྱི་མ་རེད་ཟེར་ནས་ང་བཤད་པ་རེད། དེ་ཡིན་དུས། ད་ཚ་ད་གིན་ནི་ཀོའི་ཀོའི་ཀོའི་ཟེར་གི་རེད་དེ་མི་འདུག་ འདི་བེ་ཊི་རི་རྫོགས་མེད་རེད། འདི་ད་རུང་རྫོགས་སོང་། གསར་པ་བཅུག་ཡིན་པས། འོ་ཡ། དེ་དེ་འདྲ་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དངོས་གནས་ཀྱི་རྩ་ཆེན་པོ་ཞིག་ར། ང་རང་འདས་མ་འོངས་ད་ལྟ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལ་བསླབས་ནས། འདས་པའི་སངས་རྒྱས་རྣམས་ཀྱི་གཤེགས་ཤུལ། མ་འོངས་པ་སངས་རྒྱས་རྣམས་ཀྱི་གཤེགས་པར་འགྱུར་བའི་གི་ལམ། ད་ལྟ་དེ་ནི་གཤེགས་པར་འགྱུར་བའི་གི་དེ་ནི་དེ་བཞིན་གཤེགས་པ་སངས་རྒྱས་རྣམས་ཀྱིས་ཡང་དེ་ནི་གཤེགས་བཞིན་པ་རེད། དེ་ཡིན་དུས་གང་དུས་གསུམ་གྱི་སངས་རྒྱས་རྣམས་ཀྱིས་བྱང་ཆུབ་སེམས་འདི་ལ་མ་བརྟེན་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་མ་མྱོང་བ་རེད། ཐོབ་པར་མི་འགྱུར་བ་རེད། འོ་ཡ། དེ་ཡིན་དུས་ཐོབ་མི་སྲིད་པ་རེད། འོ་ད་དེ་འདྲ་ཡིན་དུས་ང་རང་བྱང་ཆུབ་ཀྱི་སེམས་ཟེར་མཁན། ད་དེ་རིང་ང་རང་ཚོ་རྒྱལ་བའི་སྲས་ཀྱི་ལག་ལེན་སོ་བདུན་མ་ཟེར་མཁན་དེ། འོ་མདོར་ན་བྱང་ཆུབ་ཀྱི་སེམས་བཤད་དགོས་ཡོད་རེད། འོ་ཡ། ད་དེའི་བྱང་ཆུབ་སེམས་ཀྱི་བཤད་པ་དེ་ལ་དེ་གང་དགོས་རེད་ཟེར་བ་ཅིན་མཐུན་རྐྱེན་ཡག་པོ་ཞིག་ཚོགས་དགོས་ཡོད་རེད། མཐུན་རྐྱེན་ཚོགས་པར་བྱེད་པ་ལ་ད་མདང་དགོང་ཡར་བཤད་ཟེར་ན། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ང་རང་ཚོ་ལུས་རྟེན་ཅིག་མ་ཐོབ་པ་ཡིན་ན་ཆོས་སྒྲུབ་ཐབས་རྩ་བ་ཉིད་ནས་ཡོད་མ་རེད། འོ་ཡ། དེ་ནས་དེ་མི་ཐེ་བའི་གི་དལ་འབྱོར་གྱི་ལུས་རྟེན་ཡག་པོ་ཅིག་མ་ཐོབ་པ་ཅིག་ནས་བྱང་ཆུབ་སེམས་ཀྱི་སྣོད་དེ་ཡང་ཡག་པོ་ཅིག་འགྱུར་གྱི་མ་རེད། དེ་ཡིན་དུས་མཐུན་རྐྱེན་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ལྡན་དགོས་རེད་ཟེར་ད་མདང་དགོང་བཤད་པ་རེད། དེ་ཁྱེད་རང་ཚོ་ཐམས་ཅད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་འདུག་བ། ད་མདང་དགོང་བཤད་པ་རེད། དེ་ཡིན་དུས་གང་ལ་ད། གཞན་མཐུན་རྐྱེན་དེ་ནི་ཁོ་ར་པར། འོ་ཡ། ང་རང་ཚོ་བཤད་ཡོང་དུས་གང་ལ་ད། འོ་ཡ། རང་གི་ཕ་ཡུལ་དེ་ཡང་སྤང་དགོས་རེད་མ་གཏོགས། ཕ་ཡུལ་དེ་མ་སྤངས་ན་ཆགས་སྡང་གི་སང་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡར་གོང་འཕེལ་དུ་འགྲོ་མི་ཐུབ་པ་རེད། ཆགས་སྡང་གི་དབང་བླ་མ་ཡག་པོ་ཅིག་ཡིན་ན་ཡང་གཉེན་ལ་དེ་ནི་ཆགས། དགྲ་ལ་སྡང་། འོ་ཡ། དེ་ནི་ཁོ་ར་དེ་ལྟ་བུའི་གི་མགོ་འདྲ་ཅིག་འཁོར་ཅིག་འཁོར་སོང་ནས། ཞེ་སྡང་གི་དེ་རང་གི་རང་ཕྱོགས་ལ་འདོད་ཆགས་ཆུ་ལྟར་འཁོར། གཞན་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ནས། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉམས་སུ་ལེན་དགོས་ཆགས་ཀྱི་མེད། ད་བྱང་ཆུབ་སེམས་རིན་པོ་ཆེ་ཉམས་སུ་བླངས་ན་སྡིག་པ་དག་རྒྱུ་ལ་ཡང་བྱང་ཆུབ་སེམས་ཀྱི་ལྷག་ག་མེད། ཚོགས་རྫོགས་རྒྱུ་ལ་ཡང་བྱང་ཆུབ་སེམས་ལས་ལྷག་ག་ཡོད་མ་རེད། གནས་སྐབས་ང་རང་འགལ་རྐྱེན་བར་ཆད་ཞི་བ་ལ་ཡང་བྱང་ཆུབ་ཀྱི་སེམས་ལས་ལྷག་ག་ཡོད་མ་རེད། དེ་ཡིན་དུས་གང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་བསམ་གྱིས་མི་ཁྱབ་པའི་གནས་སྐབས་དང་མཐར་ཐུག་ཐམས་ཅད་ཀྱི་ཕན་བདེའི་འབྱུང་གནས་རེད་ཟེར། ད་ཡ་གི་མདང་དགོང་གསུངས་སོང་བ། ཡ་གི་ནི་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་འབྱུང་ཟེར་བྱང་ཆུབ་ཀྱི་སེམས་ཟེར། འོ་དེ་ཡིན་དུས་གང་ལ། གནས་སྐབས་དང་མཐར་ཐུག་གི་བདེ་བ་ཐམས་ཅད་ཡང་བྱང་ཆུབ་སེམས་ལས་འབྱུང་བ་ཡིན་དུས་གང་ལ་དེ་ནི་དེ་ལས་ལྷག་ག་ཡོད་མ་རེད། འོ་དེ་ཡིན་དུས་གང་ལ་ད་དེ་ལྟ་བུ་ཡིན་དུས་གང་ལ་དེ་ནི་ད་རང་གི་ཡུལ་དེ་སྤང་། རང་གི་ཡུལ་དེ་སྤངས་ཚར་བའི་རྗེས་སུ། འོ་ཡ། དེ་ནི་ཁོ་ར་པར་བྱང་ཆུབ་སེམས་ཀྱི་མཐུན་རྐྱེན་དབེན་པའི་གི་རི་ཁྲོད་ལ་བརྟེན་ནས་སྒྲུབ་པའི་རྒྱལ་མཚན་བཙུགས་དགོས་ཡོད། ད་གྲྭ་པ་བླ་མ་ཚོ་ཡིན་ན་རི་ཁྲོད་ལ་སོང་ནས། འོ་ཡ། དེ་ནས་མི་མེད་ཁྱི་མེད་ཀྱི་ས་ཆ་ལ་སོང་ནས་དེ་ནས་ལོ་དང་ཟླ་བའི་བར་དུ་དེ་ནས་བྱང་ཆུབ་ཀྱི་སེམས་སྒོམ། འོ་ཡ། དེ་འདྲ་བྱས་ནས་ཉམས་ལེན་བྱེད་དགོས། དེ་ཚོ་ཐམས་ཅད་མཐུན་རྐྱེན་རེད། ཡ། ད་དེ་རིང་དེ་ཐམས་ཅད་ཡར་བཤད་ཚར་རེད། གསུམ་དེ་བཤད་ཚར་ནས་ད་དེ་རིང་གི་གནས་སྐབས་སུ། འོ་ཡ། མཐུན་རྐྱེན་གཉིས་པ་དེ་གསུམ་པ་དེ་གང་རེད་ཟེར་ན། གསུམ་པ་བཞི་པ་དེ་གང་རེད་ཟེར་ན། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འོ་ཡ། དེ་འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདིར་བློས་བཏང་རྒྱལ་སྲས་ལག་ལེན་ཡིན་ཟེར། ད་འདི་ཚེ་འདིའི་བྱ་བཞག་དེ་སྙིང་པོ་མེད་པར་བསྟན་ནས་དེ་ནས། འོ་ཡ། དེ་ནས་ཆོས་སྒྲུབ་དགོས་རེད་ཟེར་བསྟན་དགོས་ཡོད། དེ་དུས་གང་ལ་ད་ནེ་པ་ལི་ནང་ལ་གང་གསུངས་བཞག་འདུག་ཟེར་ན། འོ་ཡ། लामो समयसम्म सङ्गत गरेका इष्टमित्र एकाएक छुटेर जान्छन्। दुःखले कमाएको धन सम्पत्ति पनि छुटेर जान्छन्। शरीर रूपी धर्मशालालाई पवन रूपी विज्ञानले छाडेर जान्छ। यस जिन्दगी भर नभए नपर्ने जिन पुत्र बोधिसत्वको आचरण हो। ཡ། ད་ནི་ང་རང་ཚོ་ནེ་པ་ལི་སྐད་ཐོག་ལ་དེ་འདྲ་ཞིག་ལབ་བཞག་འདུག་དེ་ཚོ་ཐམས་ཅད་ཡང་གོ་རྒྱུ་ཆེན་པོ་འདུག་ཡ། ད་བཞི་པ་དེ་གང་ཟེར་ན། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ་ལབ་རེད། ད་ཡུན་རིང་འགྲོགས་ན་དཔེར་ན་ཁྱོ་ག་སྐྱེ་དམན་འདྲ་བོ་ཡིན་ན་ཡུན་རིང་པོའི་བར་དུ་ལོ་50་60། འོ་ཡ། དེ་ནས་ཤི་ཤི་གོ་གོ་བར་དུ་མཉམ་ལ་བཟའ་ཚང་མཉམ་དུ་བསྡད་བསྡད་པ་ཡིན་ན་ཡང་ཉི་མ་གཅིག་ཁ་བྲལ་རྒྱུ་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ་ཟེར། འོ་ད་ཡུན་རིང་པོ་དེ་ནས་བཟའ་ཚང་བྱས་ནས་ཁྱོ་ག་སྐྱེ་དམན་བྱས་ནས་ཡུན་རིང་པོ་ཅིག་བསྡད། ལོ་80་90་གི་བར་དུ་མཉམ་དུ་དེ་ནས་བསྡད་རྒྱུ་བྱུང་བ་ཡིན་ན་ཡང་། ཉི་མ་གཅིག་ནི་ཁ་མ་བྲལ་ཐབས་ཀྱི་ཡོད་མ། ཡང་ན་ཁྱོ་ག་སྔོན་ལ་ཤི་སྐྱེ་དམན་ལྷབ་གཤམ་ལུས། ཡང་ན་སྐྱེ་དམན་སྔོན་ལ་ཤི་ཁྱོ་ག་གཤམ་ལུས་རྒྱུ་མ་གཏོགས། ངེད་གཉིས་མཛའ་བོ་ཡིན། ངེད་གཉིས་དཔེ་མི་གི་ཡག་པོ་ཡིན། ད་ངེད་གཉིས་ཁོ་ར་མིག་གི་ད་ལྟ་བར་དུ་འཁྲུག་པ་གཅིག་ག་རྒྱག་མིག་ཟི་མ་འཁྲུག་ཡང་བྱེད་མ་ཁ་རྡུང་གཅིག་ག་བྱེད་མ་མྱོང་ཟེར་མཁན་ཁྱོ་ག་སྐྱེ་དམན་ཡོད་ན་ཡང་ཉི་མ་གཅིག་གཡུག་ནས་འགྲོ་རྒྱུ་མ་གཏོགས་ཡོད་མ་རེད། ཡང་ན་ནི་ཁྱོ་ག་གིས་སྐྱེ་དམན་གཡུག་ནས་ཤི་འགྲོ་གི་རེད། ཡང་ན་སྐྱེ་དམན་གྱིས་ཁྱོ་ག་གཡུག་ནས་ཤི་འགྲོ་གི་རེད། ང་དེ་འདྲ་རེད། ད་དེ་འདྲ་ཅན་འཁྲུག་པ་ཤོར་ཀྱོག་དེ་འདྲ་གང་ཟེར་ཟེར་ན། དེ་འདྲ་ཤི་ནས་ཁ་བྲལ་ཀྱོག་མ་ཡིན་ན་གསོན་པའི་གནས་སྐབས་སུ་ཡང་འགྲིག་གི་མི་འདུག་བ། ཁྱོ་ག་སྐྱེ་དམན་ཨར་སྐབས་ལ་འཁྲུག་པ་ཤོར། དང་པོ་དཔེ་མི་ཡག་ཡག་བྱས་ནས་ཚུར་འགྲོ་ཁ་ཅིག་ཆང་ས་རྒྱག་ཁ་ཅིག་ང་རང་ཚོ་འོམ་ལོ་རོང་འདྲ་བོ་ཡིན་ན་ཡིན། དེ་ནས་ཡིན་གང་ཟེར་གན་ཇུང་བསྐོན་སྐྱེའུ་བསྐོན། དེ་ནས་ཡར་ཁ་རྒྱབ་ནང་སུ་འགའ་ཅིག་ད་ཕར་ཅང་མག་པ་ཚོ་ཡང་དེ་ནང་བཞིན་བྱས་ནས་གཉའ་བོ་13་ཡིན། གཉའ་བོ་ད་སྔར་སྔོན་མ་གཉའ་བོ་13་གཉའ་བོ་17་ཡོད་པ་རེད་ཟེར། ད་དེ་འདྲ་གི་ད་དེ་འདྲ་མེད་ན་གཉའ་བོ་བདུན། གཉའ་བོ་གསུམ། ད་ན་ནིང་གཞེས་ནིང་ཁྱེད་རང་ཚོ་ཡག་པ་གི་ཕ་གི་ནས་ཡུལ་ས་ནས་ཆང་ས་རྫིག་པོ་ཞིག་བརྒྱབ་འདུག་ཟེར། སྐད་གྲགས་ལ་སྤུ་རང་གི་མི་ཐམས་ཅད་མར་མགྲོན་པོ་བོས་ནས་བརྒྱབ་འདུག་ཟེར། ཨོ་ད་དེ་ལྟ་བུ་ཅིག་བྱས་པ་ཡིན་ན་ཡང་ཆང་ས་དེ་ན་ཡིན་རྟག་པ་བརྟན་པ་ཡོད་མ་རེད། འོ་ཡ་དེ་ཡིན་དེ་རྟག་པ་བརྟན་པ་ཅི་ལ་ཡོད་མ་རེད་ཟེར་ན་ཉི་མ་གཅིག་ཤི་འགྲོ་ནས་སོ་སོ་བྲལ་འགྲོ་གི་རེད། ཤི་མ་འགྲོ་ན་ཡང་དེ་ནི་དེ་ཡང་ན་ཁྱོ་ག་གི་སྐྱེ་དམན་ཡོད་པ་ཡང་ན་ཁྱོ་ག་ཡོང་ད་ང་རང་ཚོ་ཨོམ་ལོ་རོང་དེ་འདྲ་སྐྱེ་དམན་ཁྱོ་ག་ཡོད་ཁྱོ་ག་སྐྱེ་དམན་དེ་དེ་ཀུན་འཛག་ཏུ་འདུག་བ་གང་མང་ཚར་གྱི་འདུག་འོ་དེ་ཡིན་ན་ཁྱེད་ཀྱི་དེ་ནི་བཟའ་ཚང་ཡིན་ན་ཡང་རྟག་པ་བརྟན་པ་ཡོད་མ་རེད་གསུངས་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ་ཟེར། ཁྱོ་ག་སྐྱེ་དམན་ཡིན་ན་ཁ་བྲལ་འགྲོ་རེད། འོ་ཡ་ཤི་ནས་ཁ་བྲལ་མཁན་ཡོད་རེད། ཤི་ནས་ཁ་མ་བྲལ་ནས་དེ་ནི་དངོས་གནས་ཀྱི་མི་ཚེ་ནང་བསྡད་བསྡད་པའི་གནས་སྐབས་སུ་དེ་ནི་ཁོ་ར་ཕར་འོ་ཡ་ང་རང་ཚོ་དགྲ་འཁྲུག་པ་འདྲ་བོ་དང་མ་འདོད་པ་ལ་སོགས་པ་དེ་འདྲ་བྱུང་ནས་བཟའ་ཚང་ཁ་ཁ་བྲལ་འགྲོ་གི་འདུག་བ། དེ་ཡིན་དུས་གང་ལ་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ་ལབ་རེད། ཕ་མ་བུ་ཕྲུག་ཨར་སྐབས་ཡིན་ན་བྲལ་འགྲོ་གི་རེད། གྲོགས་བཟའ་ཟླ་ཨར་སྐབས་ན་བྲལ་འགྲོ་གི་རེད། རང་གི་ཡུལ་མི་ཁྱིམ་མཚེས་ཡིན་ན་ཡང་བྲལ་འགྲོ་གི་རེད། ཤི་ནས་བྲལ་འགྲོ་མཁན་འདྲ་བོ་སོང་ནས་ད་མདང་སང་ངེར་མི་སྐྱ་ཐམས་ཅད་ང་རང་ལུང་པ་མི་ཐམས་ཅད་བྲམ་ཟེ་ལ་སྤོས། བྲམ་ཟེ་ཐམས་ཅད་དེ་ནས་ནེ་པཱལ་གན་ཛ་སུར་ཁེལ་སྤོས། སུར་ཁེལ་སྤོར་མཁན་ཐམས་ཅད་དེ་ཀཊ་མན་ཌུ་ལ་སྤོས་ད་འབུལ་གི་འདུག་བ། འོ་དེ་ཚོ་ཐམས་ཅད་རང་གི་ཡུལ་མི་ཁྱིམ་མཚེས་ཡང་བྲལ་འགྲོ་བ། གྲོགས་མཛའ་བཤེས་ཡིན་ན་ཡང་བྲལ་འགྲོ་བ་རེད་ཟེར་ལབ་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ཟེར། ད་རྒྱུ་ནོར་ལོངས་སྤྱོད་ག་ཚོད་ཅིག་ཡོད་ན་ཡང་གཡུག་ནས་འགྲོ་རྒྱུ་མ་གཏོགས་ཁྱེར་རྒྱུ་གཅིག་ཀ་ཡོད་མ་རེད། ཁབ་ཀྱི་སྐུད་པ་ཙམ་གཅིག་གི་གོང་སར་འཛེགས་ནས་འགྲོ་རྒྱུ་ཅང་མ་རེད། རྒྱུ་ག་ཚོད་ཅིག་ཡོད་ན་འདྲ་དཀའ་ལས་ག་ཚོད་ཅིག་བརྒྱབ་ནས་རྒྱུ་ནོར་བསགས་པ་ཡིན་ན་ཡང་འོ་དེ་ཚོ་ཐམས་ཅད་ཡང་དེ་ནི་གཅིག་ག་དེ་ནི་ཁོ་ཉི་མ་གཅིག་དེ་ནི་ཁོ་ར་སྦྲུལ་གྱི་ནང་ལ་ཤུབས་སྦས་པ་ནང་བཞིན་གཅིག་གི་ཐམས་ཅད་ཅོ་རི་གཡུག་ནས་ཁོ་ར་ཁ་ཡི་ཟ་རྒྱུ་ཡིན་ན་ཟ་འདོད། ལུས་ཀྱི་གོས་ལོག་གོན་ཡིན་ན་གོན་འཕྲོ། ལས་ཀ་བྱེད་ཡིན་ན་ལས་ཀ་བྱེད་འཕྲོ། བོང་འགྲོ་བ་ཡིན་ན་ཅིག་ཡུར་མ་ཡུར་གི་ཡིན་ན་ཡང་ཅིག་ང་རང་ཚོ་ཡིན་ན་རྐང་བ་ཀེ་རི་ཀེ་རི་ཤི་འགྲོ་བ་དེ་ཉིན་མོ་དེ་བྱས་པ། ཕྲུ་གུ་ཡིན་ན་ཡང་ཅིག་ལས་ཀ་ག་རེ་བྱེད་གི་ཡིན་ན་ཞིང་བཏབ་ཤོར། ཐོང་བཙུགས་ཤོར་སྒང་ལ་ཡང་དེ་ནས་ཏོལ་ཏོལ་ལ་ཤི་འགྲོ། དེའི་ཉིན་མོ་དེ་ནི་ལས་ཀ་བྱས་ཚར་སོང་དང་ཚར་མ་སོང་། ཕྲུ་གུ་མགོ་ཐོན་དང་མི་ཐོན། བོང་མགོ་ཐོན་དང་མི་ཐོན། ཡ་དེ་འདྲ་གི་བསམ་བློ་བཏང་ཀྱང་མར་གྱི་ནང་ལ་སྤུ་བཏོན་པ་ནང་བཞིན་ཉི་མ་གཅིག་དེ་ནས་འགྲོ་རྒྱུ་མ་གཏོགས་ཡོད་མ་རེད། དེ་འབད་པས་བསྒྲུབས་པའི་ནོར་རྫས་ཤུལ་གྱི་ལུས་ཟེར། ད་ག་ཚོད་ཅིག་རྒྱུ་ཅིག་བསགས་བཞག་ཡོད་ན་ཡང་ཐམས་ཅད་གཡུག་ནས་འགྲོ་རྒྱུ་མ་གཏོགས་ཀྱི་དེ་ནས་རང་ལ་ཁྱེར་ནས་འགྲོ་རྒྱུ་སུ་གཅིག་ལ་བྱུང་བ་མ་རེད། ད་ང་རང་ཚོ་མདང་དེང་སང་ཀོ་བིད་ཀྱི་བསམ་བློ་བཏང་སྟངས་འདི། ཀོ་བིད་19གི་ནང་ལ་ང་རང་ཚོ་ད་ཕྱི་རྒྱལ་ལུང་པ་དང་མི་ཕྱུག་པོ་རྫིག་པོ་ག་འདྲས་ག་འདྲས་ཤི་སོང་། ང་ད་དེ་ཚོ་ད་ཕར་གཡུག་ཞོག་ད་ང་རང་ཚོ་རྒྱ་གར་ལུང་ལ་བསམ་བློ་བཏང་གི་ཡིན་ན་དེ་ནི་ཀར་རྒྱ་གར་གྱི་དེ་ནི་ཀར་པར་སུ་པྲིམ་ཀོར་གྱི་དེ་ནི་ནི་ཡ་དེས་ཐམས་ཅད་ཀོ་བིད་ཀྱི་ན་ཚར་ཤི་སོང་བ། བྱེད་ཐབས་གཅིག་ག་མ་གཏོགས་མི་དཔོན་པོ་ཆེ་པོ་ཐོབ་ཆེ་པོ་དེ་འདྲ་རེད་དེ་ཕན་ཐབས་གཅིག་ག་སྨན་ཊེབ་ལེ་ཊི་གཅིག་ག་ཟ་ལུགས་མ་བྱུང་ཟེར་དེ་འདྲ་ཤི་སོང་བ་རེད། དེ་ཡིན་དུས་གང་ཅག་སྙིང་པོ་ཅང་མི་འདུག་བ། ཨོ་ཡ་དེ་ཡིན་དུས་འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ཟེར། རྒྱུ་ག་ཚོད་ཡོད་ན་དཔེར་ན་ང་རང་ཚོ་ཀོ་བིད་19གི་ཨར་སྐད་བཤད་པ་ནི་མི་མང་པོ་ཅིག་དེ་ནི་ཀར་པར་ཨོ་ཡ་དེ་འདྲ་བྱས་ནས་ནད་ན་ཚ་གང་ཟེར་ཟེར་ན་ད་དེ་འདྲ་ཅིག་ཤི་འགྲོ་བ་ལ་སོགས་པ་ཡོད་རེད། ཨོ་ཡ་དེ་འདྲ་ཤི་འགྲོ་བའི་གནས་སྐབས་སུ་རྒྱུ་ནོར་ལོངས་སྤྱོད་ཐམས་ཅད་གཡུག་ནས་འགྲོ་རྒྱུ་མ་གཏོགས་སུ་ཅིག་ཀྱང་ད་ང་རང་ཚོ་བལ་ཡུལ་ལ་བསམ་བློ་ན་དེ་ཀོ་བིད་19གི་ནང་ནས་དཔེ་མི་རྫིག་པོ་རྫིག་པོ་དེ་འདྲ་ཤི་སོང་ཨ། ཨོ་ཡ་དེ་ཚོ་སྨན་ཟ་ལོང་མ་བྱུང་། ཨོ་ཡ་དེ་ནི་ཀར་པར་སྨན་ཁང་ལ་བསྡད་ལོང་མ་བྱུང་། ཀོ་བིད་ཀྱི་ན་ཚ་ན་ནས་ཕ་གི་ནས་གང་ཟེར་ཟེར་ན་ང་རང་ཚོ་འདི་ནང་ལ་བསྡད་ནས་ཀོ་རན་ཊིན་ཟེར་རོ། ད་དེ་ཚོ་ནང་ལ་བསྡད་ནས་དེ་གྲོད་པ་ལྟོགས། ཨོ་ཡ་དེ་རྒྱུ་མང་པོ་ཞིག་ཡོད་རེད། ཌོ་ལར་ཟེར་ན་ནི་མ་བྱུང་། པེ་ཤ་ཟེར་ན་གསེར་ཟེར་ན་ཡང་མ་བྱུང་། དངུལ་མུར་ན་ནི་མ་བྱུང་། ད་དེ་འདྲ་གི་ན་ཚ་སྡུག་པོ་ན་ནི་དེ་ཤི་འགྲོ་བའི་གནས་སྐབས་སུ་ཁང་པ་བིལ་ཌིང་ཆེན་པོ་དེ་འདྲ་ཧོ་ཊེལ་ཕའིབ་སི་ཊར་དེ་འདྲ་ལུས་ནས་ཤི་སོང་མཁན་བལ་ཡུལ་ལུང་པ་ལ་ཡང་དེ་འདྲ་མང་པོ་འདུག་བ། ཨོ་ཡ་དེ་ཚོ་ཐམས་ཅད་དེ་ནི་ཤི་རན་དུས་གང་ལ་ཆུ་ཚ་བོ་ཅིག་འཐུང་རྒྱུ་མ་རག་ནས་རྒྱུ་ནོར་ལོངས་སྤྱོད་ཟེར་སྙིང་པོ་ཞིག་ཡོད་མ་རེད། རྒྱུ་ག་ཚོད་བསགས་ན་ཡང་རང་གིས་བསགས་ནས་གཞན་གྱིས་ལོངས་སྤྱོད་རྒྱུ་འདྲ་ཅིག་མ་གཏོགས་མི་ཡོང་རེད། ད་ཅིག་ང་རང་ཚོ་ད་ང་རང་ལོངས་སྤྱོད་རྒྱུ་ངའི་ཕྲུ་གུ་བུ་ཕྲེང་གིས་ལོངས་སྤྱོད་རྒྱུ་བྱུང་ན་བསམ་ག་ཅིག་ཕྲུ་གུ་བུ་ཕྲེང་གིས་ལོངས་སྤྱོད་རྒྱུ་མི་འདུག་བར་སྐབས་ཅིག་ནས་དགྲ་གིས་དེ་ད་དང་ད་ཡུ་ཀེ་རེན་ལ་བསམ་བློ་གཏོང་དང་ཡུ་ཀེ་རེན་ལ་བསམ་བློ་གཏོང་དེ་འདྲ་གི་དེ་ནས་སྐོར་རྒྱུ་ཆེན་པོ་ཁང་པ་བིལ་ཌིང་ཆེན་པོ་ཁང་པ་དཔེ་མི་གི་ང་ཚོ་བལ་ཡུལ་ནང་བཞིན་ཚེ་ས་མ་རེད། དེ་འདྲ་ཧོང་ཀོང་ནང་བཞིན་རྫིག་པོ་འདུག་དེ་ཚོ་ཐམས་ཅད་བཅོམ་གཡུག་ནས་སྐྱེ་དམན་གཡུག་སྤུ་གུ་གཡུག་ཁང་པ་གཡུག་དེ་འདྲ་ཞིག་འགྲོ་དགོས་ཐུག་གི་འདུག་བ། དེ་དང་སང་ར་ཤི་ཡ་དང་ཁོ་ཚོ་དམག་རྒྱབ་དུས་སྒང་ལ་དངོས་གནས་ཀྱི་སྦྲུལ་གྱི་ཤུབས་པའི་མཁན་ནང་བཞིན་བྱས་ནས་འགྲོ་དགོས་རྒྱུ་དེ་འདྲ་ཆགས་ཏེ་འདུག་བ། ཨོ་དེ་ཡིན་དུས་སྒང་ལ་འབད་པས་བསྒྲུབས་པའི་ནོར་རྫས་ཤུལ་ལུས། ད་རང་གི་སྲོག་ལོངས་ཟེར་མཁན་རྩ་ཆེན་པོ་ཡིན་དུས་དེ་ཤི་རྒྱུ་ལ་འཇིགས་ཡོང་དུས་སྒང་ལ་རྒྱུ་ནོར་ལོངས་སྤྱོད་ཐམས་ཅད་གཡུག་ནས་ཁང་པ་གཡུག་ག་རི་གཡུག་ས་ཆ་གཡུག་ཐོབ་གོ་ས་ཐམས་ཅད་བླངས་ནས་དེ་ནས་ཟ་རྒྱུ་གཅིག་ག་མེད་པ་དེ་ནས་ཀར་པ་བིས་ཀུད་པ་པུ་རི་གཉིས་གསུམ་གྱི་ཨམ་ཅོག་ལ་ཆུ་དེ་ནས་ཀར་ཨོ་དེ་ནས་ང་རང་ཚོ་ཡིན་ན་མི་ནི་རལ་ཝ་ཊར་གཉིས་གསུམ་ཨམ་ཅོག་དེ་ཕྲུ་གུ་ཁྱེར་ཨ་མའི་ཁྲིད་ཨོ་དེ་འདྲ་བྲོས་འགྲོ་གི་འདུག་བ། ད་ང་ཚོ་དེ་འདྲ་རང་ད་ད་ལྟ་ཆགས་མ་སོང་བ། སྔར་ཉི་མ་བོད་ལ་ཡང་དེ་འདྲ་ཆགས་པ་རེད། ང་བོད་ཀྱི་མི་ཐམས་ཅད་ཡང་དེ་འདྲ་བྱས་ནས་དེ་བྲོས་དགོས་འདུག་ང་དེང་སང་ཡུ་ཀེ་རེན་མཐོང་དང་སྔོན་མ་བོད་ཀྱི་དེ་ནས་སྐྱིད་སྡུག་མྱངས་རྒྱུ་ཐམས་ཅད་ཡང་དྲན་གྱི་འདུག་ང་རང་ཚོ་ཕ་མ་ཚོ་དང་ང་རང་ཚོ་མི་ཚོ་ག་འདྲ་ཅིག་སྡུག་པོ་བྱུང་རེད། ང་རང་ཚོ་དེའི་དུས་ཟང་ང་ཟིང་འོང་དུས་གང་འོམ་ལོ་རང་མི་སྐྱ་དེ་བྲོས་ལག་བྲོས་ལག་བྱས་རེད་ཟེར་འདུག་དེ་ནས་གཤམ་ནས་བྲོས་ག་རང་མ་བྱུང་མ་གཏོགས་ད་དེ་འདྲ་གི་སང་བོད་ཀྱི་དམག་མི་ཐམས་ཅད་མར་བཀབ་འོང་གི་རེད་ཟེར་ནས་དེ་འདྲ་ཡང་དེ་དུས་གང་འཇིགས་སྐྲག་ཆེན་པོ་བྱུང་རེད་ཟེར། ཁྱེད་རང་ཚོ་མི་རྒན་དང་རྒན་དང་དྲན་པ་ཡོད་འགྲོ། ཨོ་ཡ་གི་ད་ཅི་སྤུ་རང་ཟས་ཚར་སོང་། རྒྱ་མི་སླེབས་ཚར་སོང་ཟེར་ད་མར་འོང་གི་རེད་ཟེར་ནས་འཇིགས་སྐྲག་གི་མང་པོ་ཅིག་ཨ་མྱེས་ས་ཏྭ་རིན་པོ་ཆེ་ཆ་ལ་མང་པོ་ཅིག་བྲོས་འདུག་བ། ཡང་རིགས་དང་ཡུལ་ཚོ་བདུན་དང་ང་ཡ་དེ་ནང་བཞིན་གྱི་ནི་ཁ་ར་ཁང་ཁུང་ཚང་ར་ཚོ་ལ་བྲོས་འགྲོ་མཁན་པ་ལགས་སེ་ཆ་ལ་བྲོས་འགྲོ་མཁན་ཟེར་མང་པོ་བྱུང་། དེ་འདྲ་གི་འཇིགས་སྐྲག་ཆེན་པོ་བྱུང་བ་བྱུང་སོང་བ་ཡིན་ན་ད་ཐབས་ཤེས་ཅིག་གང་རྒྱུ་ནོར་ལམ་ཚོད་གཡུག་ནས་མར་འགྲོ་རྒྱུ་མེད་རེད་བ། ན་ནིང་མའོ་བ་དི་སླེབས་འོང་དུས་གང་མི་མང་པོ་ཅིག་གྲོང་པ་གཡུག་ནས་སོང་བྲོས་དགོས་ཐུག་གི་རེད་བ། དེ་དུས་གཡུག་ཉུང་ངུ་ཟིན་དུས་ད་ལྟ་འདི་རུ་སླེབས་ཏེ་འདུག་བ། འོ་ད་དེ་ནང་བཞིན་རེད། དེ་ཡིན་དུས་གང་ལ་ད་དེ་འདྲའི་གཡུག་ནས་ཅིག་འགྲོ་དགོས་དུས་སུ་རྒྱུ་ནོར་ལོངས་སྤྱོད་ཡོད་ན་ཕན་པ་ཡོད་མ་རེད། འོ་ཡ་ས་ཞིང་ཁ་ཡོད་ན་ཕན་པ་ཡོད་མ་རེད། ཐམས་ཅད་གཡུག་ནས་ད་དེ་ལྟ་ང་རང་ཚོ་རྐྱེན་ངན་པ་གི་དབང་དུ་རེད་བ། རྐྱེན་གཉེན་པོའི་དབང་དུ་མ་བཏང་ནས་ང་རང་བསམ་བློ་བཏང་བ་ཡིན་ན་ཡང་ད་ལྟ་ང་རང་ཚོ་ཅི་ཅི་ག་དེ་འདྲའི་དགྲ་ཇག་པ་མ་བྱུང་ན་ཉི་མ་གཅིག་སྟོབས་དེ་ཤི་འགྲོ་གི་རེད། ཤི་འགྲོ་བའི་ཉེན་ཁ་ཚོ་ཨ་ན་སྐྱེ་དམན་ཡུལ་ལུས་འགྲོ་ཨ་ན་ཁྱོ་ག་ལུས་ཨ་ན་བུ་ཕྲུག་ལུས་འགྲོ་གི་རེད། ངའི་ཕྲུ་གུ་ཆུང་ཆུང་ཡིན་མགོ་མ་འཐེན་ཟེར་ང་བསྡད་ས་ཡོད་མ་རེད། ད་ང་རང་ཚོ་སེམས་ལ་དེ་འདྲ་བསམ་ནས་དེ་དེ་ལ་ཆགས་དེ་ག་ཅིག་གཤམ་ནས་འདྲེ་ལངས་རྒྱུ་མ་གཏོགས་ད་མི་ཡོང་རོགས། འོ་ཡ་ད་དེ་ཚོ་ཐམས་ཅད་ཡང་ནས་འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་གསུངས་རེད། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ང་རང་ལུས་དེ་དཔེ་རྩ་ཆེན་པོ་རེད་བ། ད་གང་མ་ཚད་རྩ་ཆེ་བོ། ལུས་དེ་ལྟོགས་འགྲོ་ལུས་དེ་འཁྱག་འགྲོ་བསམ་ནས་ད་ང་རང་ཚོ་དེ་རྒྱུ་ནོར་ལོངས་སྤྱོད་བསགས་རྒྱུ་ཐམས་ཅད་དེ་རེད། ང་ལ་སྤུ་གུ་དགོས་འདུག་ང་ལ་མནའ་མ་དགོས་འདུག་ང་ལ་མནའ་དགོས་འདུག་ད་འདྲ་མི་འདྲ་ཟེར་རྒྱུ་ཐམས་ཅད་འདི་ལུས་དོན་དག་ལ་དགོས་དགོས་རེད་བ། ལུས་དེ་རྩ་ཆེ་ཤོས་རེད་དེ་ལུས་དེ་ཡང་ཉི་མ་གཡུག་གི་འགྲོ་རྒྱུ་མེད་རེད་ལབ་རེད། རྣམ་ཤེས་སྟོང་པོ་གཅིག་པོ་འགྲོ་རྒྱུ་མེད། ལུས་དེ་ཁྱེར་ནས་འགྲོ་ས་ག་བ་ག་ཡོད་མ་རེད། དཔེར་ན་ཁང་པ་ཞིག་ཡོད་ན་མགྲོན་ཁང་ཟེར་ན་ང་རང་ཧོ་ཊེལ་འདྲ་བོ་དང་རྡ་རམ་ས་ལ་འདྲ་བོ་ཅིག་ཡོད་ན་དེ་རིང་དགོང་དག་ཉལ་སང་ཉིན་དེ་གཡུག་ཕུད་འགྲོ་རེད། ཕྱིར་འཐེན་ཅིག་བྱེད་གི་མ། དཔེར་ན་ཁྱེད་རང་ཚོ་འདིར་ང་ལ་གྲ་སྒྲིག་དཔེ་ཡག་པོ་བྱས། ཁྱེད་ཡག་པ་ཡོད་ཀྱི་ཐུགས་རྗེ་ཆེ། བསྡད་ས་སྐྱིད་པོ་ཞིག་བཟོས་བཞག་འདུག་དེ་ནས་ལྷག་པར་དུ་ཡང་ཐོག་ཁ་ལ་གསང་སྤྱོད་བཟོས་བཞག་འདུག་ད་ང་འདི་སང་ཉིན་འདི་ཐོག་ཁ་ཡར་མར་བབས་དགོས་དཀའ་ལས་ཡོང་གི་འདུག་དེ་ཡིན་དུས་ཁྱེད་ཚོ་ཐམས་ཅད་བསྡད་ས་ཡག་པོ་སྐྱིད་པོ་ཞིག་བཟོས་བཞག་འདུག་ཉི་མ་བདུན་གཅིག་གཉིས་བསྡད་ན་འགྲིག་ཤོར་འདུག་དེ་ཡིན་ན་ཡང་ཕན་པ་ཡོད་མ། ད་ང་གནངས་ཉིན་དེ་ང་འདི་ནས་ཡར་གནངས་ཉིན་གཞེས་ཉིན་ཡར་དེ་ནས་ཨོ་ཡ། གང་ཟེར་ཟེར་ན། ཡ་གི་ནས་འདམ་སྐྱིད་ལ་འགྲོ་དགོས་རེད་བ། དེ་འདམ་སྐྱིད་ལ་ཁང་པ་སྐྱིད་པོ་ཟེར་བསྡད་ས་ག་འདྲས་ཡོད་ན་འདི་འདྲ་བོ་དེ་ཅང་མེད་འགྲོ་དེ། ཡག་པོ་ཡོད་ན་འདྲ་སྡུག་ཅག་ཡོད་ན་ཉི་མ་གཅིག་དེ་ཡང་ང་ལ་ཁ་ལ་འགྲོ་བཞག་དགོས་རེད་བ། ཨོ་ད་དེ་ནས་ད་དགོན་པ་ལ་ང་ལོ་20་30་བསྡད་རེད། ད་ལོ་20་30་བསྡད་ནས་གང་དེ་ཉི་མ་གཡུག་འགྲོ་རྒྱུ་མ་གཏོགས་ཅི་ག་ཡོད་མ་རེད། དེ་ཡིན་དུས་གང་ལ་དཔེ་དེ་ན་མགྲོན་ཁང་གི་ཁང་པ་དེ་རྣམ་ཤེས་ཀྱི་དེ་གང་གང་ཟེར་མགྲོན་པོ་མགྲོན་ཁང་དེ་མི་ཡི་གཡུག་ག་ནང་བཞིན་གཅིག་གི་ང་རང་ཚོའི་ལུས་འདི་ཡང་མགྲོན་ཁང་འདྲ་བོ་ཅིག་རེད་ཟེར། ལུས་འདི་རྣམ་པར་ཤེས་པ་དེ་གི་གཡུག་འགྲོ་རྒྱུ་རེད་ལ། དེའི་ཉིན་མོ་གཅིག་སྐར་གཅིག་ཕན་ཐོགས་པ་མ་རེད། རྒྱུ་འོད་ཟེར་ན་ཕན་པའི་འཁོར་སློབ་མ་སྟོང་ཕྲག་མང་པོའི་བླ་མ་ཡིན་ཟེར་ན་གྲྭ་པ་གཅིག་ཁྲིད་ལོང་ཡོད་མ་རེད། རྒྱལ་པོ་ཆེན་པོ་ཞེ་པོ་གང་ཡིན་དེར་དམག་མི་སྟོང་ཕྲག་མང་པོ་གི་མཐའ་བསྐོར་དེ་ཡོད་ན་དམག་མི་གཅིག་གཡོག་པོ་ཁྱེར་ནས་འགྲོ་ས་ཡོད་མ་རེད། ཨོ་ད་དེ་ཡིན་དུས་ང་རང་ཚོ་བསམ་བློ་ད་ལྟ་ནས་བཏང་དགོས་རེད་མ་གཏོགས་གི་བསམ་བློ་ད་ལྟ་ནས་མ་བཏང་ཤི་རན་དུས་གང་བསམ་བློ་ཅིག་བཏང་ཟེར་དུས་གང་དེ་དེ་ཉིན་མོ་བཏང་ཐུབ་མཁན་མ་རེད་དེ། བསམ་བློ་བཏང་ན་ཡང་བུ་དང་ཆུང་མ་ཁང་པ་དང་ས་ཆ་ལ་ཁྲིད་ནས་དེ་བར་སྐབས་ཅིག་འདྲེ་ལངས་འདུག་ཟེར་རྒྱུ་ཅིག་མ་གཏོགས་མི་ཡོང་རེད། ཨོ་དེ་ཡིན་དུས་གང་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར་རོ་ཟེར། ད་འདྲེ་ལངས་འདུག་ཟེར་རྒྱུ་དེ་ང་རང་ཚོ་བོད་ལས་ཀྱང་ད་ལྟ་མོན་ལ་མང་བ་འདུག་བ། ད་ང་ཨ་ས་ལ་བྱང་བ་ཤང་ར་དང་མ་གི་ནས་གཅིག་གཅིག་དེ་མོན་བ་གི་སྡིངས་ཀྱི་མང་པོ་ཅིག་སྐྱེ་དམན་སྨྱོ་འགྲོ་འདུག་ཁྱོ་ག་ཤི་འདུག་འདྲེ་ལངས་འདུག་ཟེར་དེ་འདྲ་རྫོགས་ཏུ་ཡོང་གི་འདུག་ཨོ་ད་དེ་ཟེར་མཁན་དེ་ཚོ་ཐམས་ཅད་བདེན་བདེན་པ་རེད། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ང་རང་ཚོ་ལུས་དེ་མགྲོན་ཁང་འདྲ་བོ་ཅིག་རེད། དེ་ནས་དེ་ནང་ལ་བསྡད་མཁན་དེ་རྣམ་ཤེས་ལྟ་བུ་ཅིག་རེད། རྣམ་ཤེས་དེ་འགྲོ་ཟེར་ན་ལུས་དེ་མ་ལ་ལྷུང་འགྲོ། ལུས་ལྷུང་ཚར་ཕར་ཆོད་དེ་ནས་ཤི་སོང་ར། དེ་རུལ་གི་རེད། དེ་ནས་ཨ་ན་མེ་ལ་སྲེག་གི་རེད། ཨ་ན་ཆུ་ལ་བསྐུར་གི་རེད། ཨ་ན་བྱ་གཏོར་བཏང་གི་རེད། ཡང་ན་ས་འོག་ལ་སྦས་འགྲོ། ད་དེ་འདྲ་མ་གཏོགས་ཅི་ག་ཡོད་མ་རེད། དེ་ཡིན་དུས་གང་ལ་སྙིང་པོ་ཅི་ག་ཡོད་མ་རེད་གསུངས། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་ཟེར། ཚེ་འདིའི་བྱ་བཞག་ང་དགྲ་བཏུལ་རྒྱུ། གཉེན་སྐྱོང་རྒྱུ། ཨོ་ཡ་དེ་རྒྱུ་ནོར་ལོངས་སྤྱོད་བསགས་རྒྱུ། ཨོ་དེ་འདྲ་ལ་བསམ་བློ་མང་པོ་བཏང་ནས་མི་ཚེ་དེ་ང་རང་ཚོ་ཡིན་ན་མགོ་འཁོར་བསྡད་པ་ཡིན་ན་ནི། ཨོ་ད་ནི་རྩ་བ་ཉིད་ནས་དེ་ནི་དམ་པའི་ཆོས་སྒྲུབ་པའི་གི་དེ་ནི་ངུ་མ་རེད། དེ་ཡིན་དུས་ང་རང་ཚོ་ཚེ་འདི་ཡི་བྱ་བཞག་ཐམས་ཅད་བློས་བཏང་ནས་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་དང་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན། ཨོ་ཡ་དེ་ནི་བྱང་ཆུབ་སེམས་དེ་རང་གི་རྒྱུད་ལ་བླངས་ནས། ད་ལག་ལེན་ཟེར་མཁན་དེ་བྱང་ཆུབ་སེམས་ལག་བསྟར་བཏང་ཟེར་རེད། བྱང་ཆུབ་སེམས་ཟེར་མཁན་དེ་ད་དེ་ནི་མ་གི་ནི་དང་པོ་འདི་མཐུན་རྐྱེན་གྱི་དེ་ཚོགས་དགོས་ཡོད་རེད། མཐུན་རྐྱེན་དེ་ཚོགས་སོང་ཕར་ཆོད། ཨོ་དེ་ནི་བྱང་ཆུབ་སེམས་ཀྱི་རིན་པོ་དེ་རང་གི་རྒྱུད་ལ་རང་བཞིན་དེ་སྐྱེ་བར། དཔེར་ན་ང་རང་ཞིང་ཁ་ཡག་པོ་བཏབ། ཞིང་ཁ་ཡག་པོ་དེ་ནི་ཁོ་ར་པར་ལག་བསྟར་ཡག་པོ་བྱས། ལུད་བརྒྱབ། དེ་ནི་ཁོ་ར་རྡོ་སལ་ཆུ་བཅུས་པར་བརྒྱབ་ཡག་པོ་བྱས། དེ་ནི་དེ་ལ་ཞིང་ཁ་ཞིག་བཏབ། དེ་ལ་ཞིང་ཁ་དེ་སྔོ་ཀྲོང་ཀྲོང་ཡག་པོ་ལྗང་པ་ཡག་པོ་ཞིག་སྐྱེ་ཡོང་གི་རེད་བ། དཔེ་དེའི་ནང་བཞིན་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བར་བྱེད་པ་ལ་དང་པོ་འདི་ནང་བཞིན་གྱི་མཐུན་རྐྱེན་བརྒྱད་དེ་འཛོམས་དགོས་རེད་མ་གཏོགས། མཐུན་རྐྱེན་བརྒྱད་དེ་མ་འཛོམས་ན་དེ་བྱང་ཆུབ་ཀྱི་སེམས་ཡང་དག་པ་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད་གསུངས་པ། དེ་ཡིན་དུས་གང་ལྟར་མཐུན་རྐྱེན་གང་འཛོམས་དགོས་རེད་ཟེར་ན། ཚེ་འདི་ཡི་བྱ་བཞག་ལ་མགོ་འཁོར་ནས་ནམ་ཡིན་ན་དགྲ་བཏུལ་རྒྱུ། གཉེན་སྐྱོང་། ཚོང་རྒྱག་རྒྱུ། ཞིང་རྒྱག་དེ་འདྲ་ཁ་ཡང་མགོ་འཁོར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 ་འོང་དུས་གང་ཆོས་རྩ་ནས་སྒྲུབ་མ་ཐུབ། བྱང་ཆུབ་ཀྱི་སེམས་རྩ་ནས་སྒོམ་མ་ཐུབ། ངོ་ཡ་དེ་འདྲ་བྱས་ནས་དེ་ང་རང་ཚོ་ཐམས་ཅད་འདི་འགྲོ་རེད་གསུངས་རེད། ཨོ་ཡ་དེ་ཡིན་དུས་གང་མགོ་འཁོར་འགྲོ་གི་རེད། དེ་ཡིན་དུས་ཚེ་འདི་ཡི་བྱ་བཞག་ཐམས་ཅད་བློས་བཏང་ནས་དེ་ནི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་གི་ལག་ལེན་བྱང་ཆུབ་ཀྱི་སེམས་དེ་སྒོམ་དགོས་རེད་གསུངས་རེད། ད་དེའི་ཕྱིར། ད་འགལ་རྐྱེན་སྤོང་དགོས་པ་དང་། ད་འགལ་རྐྱེན་སྤང་དགོས་པ། བྱང་ཆུབ་ཀྱི་སེམས་མཐུན་རྐྱེན་ཚང་དགོས་རེད། འགལ་རྐྱེན་སྤང་། ད་འདི་མཐུན་རྐྱེན་སྒྲུབ་རྒྱུ་དང་འགལ་རྐྱེན་སྤང་རྒྱུ་གཉིས་ཀྱི་སྒོ་ནས་ད་འདི་རུ་དེ་ནས་བཤད་ནས་ད་འདི་དེ་འདྲ་བཤད་འགྲོ། ད་རང་རྒྱས་པ་རྒྱས་པ་བཤད་ན་མང་པོ་བཤད་རྒྱུ་རེད་དེ། ད་དེ་འདྲ་དེ་འདྲ་བྱས་ནས་ཡིན་གྱི་རེད། དེ་ནས་ད་དངོས་གནས་ཀྱི་རྒྱས་རྒྱས་ཅན་བཤད་བཞག་ན་འདི་ཚིག་ཤོ་ལོ་ཀ་གཅིག་ལ་ཡང་ཞག་པོ་རེ་རེ་བཤད་ན་འགྲོ་རྒྱུ་རེད། ཚིག་ཤོ་ལོ་ཀ་37་ལ་ཞག་པོ་37་ཟླ་གཅིག་དང་ཉི་མ་བདུན་བཤད་ན་ཡང་ད་རུང་ཡང་བཤད་ཚར་རྒྱུ་མེད་མཁན་འདྲ་བོ་དེ་འདྲ་རེད། གང་ཟེར་དཔེ་མི་གི་བརྗོད་བྱ་རྩ་ཆེན་པོ་བྱིན་རླབས་ཆེན་པོ་དེ་འདྲ་ཡིན་དུས་གང་ལ། ད་ང་རང་ཞེ་པོ་བཤད་མི་ཤེས་རེད་མ་གཏོགས་བཤད་ཤེས་མཁན་བྱས་ན་རྒྱལ་སྲས་ལག་ལེན་ཁོ་རང་དར་གང་ཅིག་མ་བཤད་བཞག་ན་ཡང་འགྲིག་རྒྱུ་འདྲ་བོ་རེད། ད་དེ་ཡིན་དུས་གང་ད་མཐུན་རྐྱེན་ཟེར་ད་འགལ་རྐྱེན་གང་དང་བྲལ་དགོས་རེད་ཟེར་ན་ལ། འགལ་རྐྱེན་ཟེར་དེ་བྱང་ཆུབ་སེམས་ཀྱི་བར་ཆད་བྱེད་མཁན། ང་རང་ཟེར་ན་འགལ་རྐྱེན་ཟེར་ན་བར་ཆད་བྱེད་མཁན། ནེ་པཱལ་སྐད་བྱས་ན་ཨབ་རོད་བྱེད་མཁན་དེ་གང་སྤང་དགོས་རེད་ཟེར་ན། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་གསུངས་པ་རེད། འོ་ཡ་ཐོས་བསམ་སྒོམ་པའི་བྱ་བ་ཉམས་གྱུར་པ། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད་ཡ། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་ཟེར་ད་མི་མ་རབས། འོ་ཡ། མི་མ་རབས་དགེ་མེད་སྡིག་མེད་དེ་འདྲའི་སྐོར་པ་དགེ་བ་མི་སྒྲུབ་པའི་སྡིག་པ་འབའ་ཞིག་སྒྲུབ་སྟེ་ཞེ་སྡང་ཆེན་པོ་ང་རྒྱལ་ཆེན་པོ་ཕྲག་དོག་ཆེན་པོ་རྐུ་རྫུན་ཁྲམ་གསུམ་གྱི་དེ་འདྲའི་སྐོར་རྒྱུད་བསྡམས་བསྡད་མཁན་དེ་འདྲའི་མི་ཅིག་ཆ་ལ་འགྲོགས་ན་ཟེར། འགྲོགས་ན་ཟེར་མཉམ་དུ་སོང་བ་རེད། འགྲོགས་པ་བྱས་ན་ནེ་པཱལ་སྐད་ཆ་ཡིན་ན་སང་གད་ཟེར། ད་དེ་འདྲ་ཅིག་ལ་སང་གད་བྱས་བསྡད་ན་ལབ་རེད། མི་སྡུག་ཅག་མ་རབས། ཨོ་དེ་འདྲ་སང་གད་དུག་གསུམ་འཕེལ་གྱུར་ཅིང་ཟེར། ད་དུག་གསུམ་ཟེར་མཁན་དེ་དུག་དེ་མི་བསད་ཀྱི་རེད་བ། ང་རང་ཚོ་མི་གཅིག་ལ་དེ་ནས་དུག་ཟོས་པ་ཡིན་ན་དེ་མི་དེ་ཤི་འགྲོ་གི་རེད་བ། ཨོ་དཔེར་ན་ཤི་འདི་དུག་གསུམ་ཟེར་བའི་རྒྱུ་མཚན་ཅན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་གྲོགས་གཅོད་པར་བྱེད་པ་ལ་དེ་ནས་བྱེད་ལས་དེ་ལྟ་བུ་ཡང་དེ་ལ་དུག་ཟེར་སྦྱར་བ་རེད། ད་དུག་ཟེར་མཁན་དེ་གང་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ལ་དུག་གསུམ་ཟེར་བ་རེད། འོ་ཡ་དེ་ཡིན་དུས་གང་ལ་འགྲོགས་ན་དུག་གསུམ་འཕེལ་གྱུར་ཅིང་ཟེར། གྲོགས་པོ་ངན་པ། ད་ཆང་འཐུང་མཁན་རྐུན་མ་རྒྱག་མཁན་ཚོང་ཁང་སྡུག་ཅག་དེ་འདྲ་རྒྱག་མཁན། ད་དེ་ནང་བཞིན་གྱི་མ་རབས་དཀོན་མཆོག་གསུམ་ལ་ལོག་ལྟ་བྱེད་མཁན། འོ་ཡ་དེ་ལྟ་བུའི་གི་མི་མ་རབས་ནང་བསྡད་ན་དེ་དང་འགྲོགས་ན་ནི་དུག་གསུམ་དེ་ཟེར། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་དེ་ཤུགས་ཆེན་པོ་འཕེལ་ཡོང་གི་རེད་ལབ་རེད། དེ་ནི་འཕེལ་ཡོང་དུས་གང་ལ་ང་རང་ཚོ་ཐམས་ཅད་ཀྱི་རང་རྒྱུད་མེད་པ་བཟོ་གི་རེད་ཟེར། ཐོས་བསམ་སྒོམ་པའི་བྱ་བ་ཉམས་གྱུར་པ་ཟེར། ད་ང་རང་ཚོ་དཔེར་ན་བྱང་ཆུབ་སེམས་སྒོམ་པ་ཡིན་ན་ཡང་དང་པོ་ཐོས་པ་དགོས་རེད་བ། ཐོས་པ་དགོས་རེད། བྱང་ཆུབ་སེམས་སྒོམ་སྟངས་ག་འདྲས་སྒོམ་དགོས་རེད། ཨོ་ཡ་བྱང་ཆུབ་སེམས་ཀྱི་དེ་ནས་དེ་ཐོས་པ་བྱས་ནས་དང་པོ་ཧ་གོ་དགོས་རེད། ཧ་གོ་བ་ཙམ་ཞིག་དེ་སེམས་ལ་སྒྲོ་འདོགས་བཅད་པའི་གི་བསམ་པ་དགོས་རེད། དེ་ནས་བསམ་པ་ཡག་པོ་བྱུང་ན་དེ་ལ་དེ་ལ་རྒྱུན་བསྐྱངས་པའི་སྒོམ་པ་དགོས་རེད། དེ་ཐོས་བསམ་སྒོམ་གསུམ་ཟེར་མཁན་དེ་ནང་བཞིན་དགོས་རེད། ད་དུང་བྱང་ཆུབ་ཀྱི་སེམས་ཟེར་ག་འདྲ་རེད་ཟེར་དང་པོ་ཧ་གོ་དགོས་རེད་མ་གཏོགས་བྱང་ཆུབ་ཀྱི་སེམས་འདི་ཡིན་ཟེར་ཧ་མ་གོ་ན་སྒོམ་རྒྱུ་ཅིག་ཡོད་མ་རེད་བ། དེ་ཡིན་དུས་གང་དང་པོ་དེ་ནས་བྱང་ཆུབ་ཀྱི་སེམས་ལ་ཐོས་པ་བྱས། འོ་ཡ་བར་དུ་བསམ་པ་བྱས། ཐ་མ་སྒོམ་པ་བྱས་པའི་གི་བྱ་བ་ཐམས་ཅད་ཡང་གྲོགས་ངན་པ་དང་མཉམ་དུ་འགྲོགས་པ་ཡིན་ན་བྱང་ཆུབ་སེམས་ཀྱི་ཐོས་བསམ་སྒོམ་གསུམ་ཐམས་ཅད་ཡང་ཉམས་འགྱུར་གྱི་རེད་ཟེར། ཉམས་འགྱུར་ཟེར་ན་མར་མར་བྲིས་ནས་དེ་ནས་ཁོ་མར་མེད་པ་ཆགས་འཕྲོ་བརླག་འགྲོ་རེད་གསུངས། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི་ཟེར། ད་བྱམས་དང་སྙིང་རྗེ་ཟེར་མཁན་དེ་བྱམས་པ་ཟེར་མཁན་དེ་ཡིད་འོང་གི་བྱམས་པ་ཟེར་རེད། འོ་ཡ་དེ་ཡིན་དུས་གང་ལ་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་ཟེར་རེད། ད་བྱམས་དང་སྙིང་རྗེ་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་རང་ཚོ་ཡིན་ན་ཞིང་ཁ་བཏབ་རྒྱུ་གི་དེ་ནས་གཙོ་བོ་དེ་དེ་ནས་ཆུ་དགོས་རེད་བ། འོ་ཡ། ཆུ་ཅིག་མ་བྱུང་ཡའི་ཕན་ཆོད་དེ་ནས་ས་དེ་རླན་མི་ཡོང་རེད། ས་དེ་རླན་མ་བྱུང་ན་དེ་ནས་འབྲས་བུ་ཡག་པོ་སྐྱེ་ཐུབ་ཀྱི་མ་རེད་བ། བྱམས་སྙིང་རྗེ་ཟེར་མཁན་དེ་དེ་ནས་ཀ་ར་པ་རླན་འདྲ་བོ་རེད། འོ་ཡ་དེ་འདི་རླན། ཆུ་དང་དེ་འདྲ་གི་རླན་གྱི་བར་དུ་དེ་ནས་མྱུ་གུ་དེ་ཡར་སྐྱེ་གི་རེད་བ། འོ་ཡ་དེ་ནས་ཡིད་འོང་གི་བྱམས་པ་ཟེར་རེད། འོ་ཡ་དེ་ཡིན་དུས་གང་ལ་བྱམས་པ་དེ་དང་སེམས་ཅན་ཐམས་ཅད་ལ་དེ་ནས་ཀ་ར་པ་ར། བདེ་བ་ལྡན་འདོད་ཀྱི་བྱམས་པ་དང་། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་ཟེར། ད་དེ་གཉིས་དེ་ཡག་པོ་རྒྱུད་ལ་ཡོད་ན། བྱམས་དང་སྙིང་རྗེ་གཉིས་དེ་ཡོད་ན་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་བཞིན་ཤུགས་ཀྱིས་དེ་སྐྱེ་ཡོང་བ་རེད། དཔེར་ན་ས་དེ་ཡག་པོ་འབོལ་པོ་བྱས་ཆུ་ཡག་པོ་ཡོད་ཕན་ཆོད་དེ་ནས་མྱུ་གུ་དེ་སྐྱེ་ཡོང་གི་འདུག་བ། ནས་བཏབ་ན་ནས་ཁྱེད་ཚོ་འདི་འདྲ་ཀོ་རོ་བཏབ་གི་རེད། དེ་ཁྱེད་ཚོ་འདི་འདྲ་ཀོ་རོ་ན་ཀོ་རོ་སྐྱེ་ཡོང་གི་འདུག་བ། འོ་ཡ་ཅི་བཏབ་ན་སྐྱེ་གི་རེད། དེ་ཡིན་དུས་གང་ལ་ཆུ་ཡི་གི་རླན་དེ་དང་། འོ་ཡ་དེ་གཉིས་དེ་མ་ལྡན་ན་ཉི་མའི་གི་དྲོད་གཉིས་དེ་མ་ལྡན་ན་དེ་ནས་སོས་ཀ་ཡིན་ན་ཡང་ང་རང་ཚོ་ཡིན་ན་དེ་སྐྱེ་ཐུབ་ཀྱི་མ་རེད་བ། དེ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བར་བྱེད་པ་ལ་བྱམས་དང་སྙིང་རྗེ་ཞིག་དགོས་པ་རེད། སེམས་ཅན་ཐམས་ཅད་དེ། ཡ་དེ་ནས་ང་རང་ཚོ་ཡིན་ན་སེམས་ཅན་ཐམས་ཅད་དེ་ནས་ཀ་ར་པ་ར་སེམས་ཅན་ལ་བྱམས་པ། འདི་ཚོ་སྡུག་བསྔལ་མ་བྱུང་ན་འདི་ཚོ་ཐམས་ཅད་བདེ་བ་དང་ལྡན་ན་སྙམ་པའི་གི་བྱམས་པ། འོ་ཡ་དེ་ནས་སྙིང་རྗེ་ཟེར་དེ་གང་སྙིང་རྗེ་ད་ལྟ་འདིར་ནད་ན་སྡུག་བསྔལ་ཡོད་ན་འདྲ། ལྷག་པར་དུ་དམྱལ་བ་ཚ་གྲང་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་དུད་འགྲོ་བཀོལ་སྤྱོད་ཀྱི་སྡུག་བསྔལ་ལ་སོགས་པ་དང་། མི་ལ་ཡིན་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ་དེ་ཚོ་ཐམས་ཅད་དང་སྙིང་རྗེའི་སྡུག་བསྔལ་དེ་དག་ལས་བྲལ་ན་སྙམ་པའི་གི་སྙིང་རྗེ། ད་བྱམས་དང་སྙིང་རྗེ་གཉིས་དེ་ལྡན་སོང་ཕན་ཆོད་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ད་སྐྱེ་ཆོག་ཆོག་རེད་དོ། ང་རང་ཚོ་ཡིན་ན་ས་ཡ་དང་ཆུ། ང་རང་ཚོ་དང་པོ་དེ་ནས་ས་ལ་ཆུ་དེ་དེ་ནས་དེ་ལ་ཡང་སོས་ཀའི་གི་དྲོད་དེ་ཟེར། ད་དེང་སང་དྲོད་ཡག་པོ་ད་རྩྭ་དང་ཡར་འབུས་ཡོང་གི་འདུག་བ། ཨོ་ཡ་ད་ཆུ་མེད་ན་ཡང་འབུས་རྒྱུ་མེད། ལོ་གཅིག་ང་ཚོ་རྩྭ་འདི་རང་གི་ལོ་གཅིག་རྩྭ་ནི་ང་རང་ཚོ་གི་དེ་ནས་ཆར་པ་མ་བརྒྱབ་ནས་དེ་ནས་ཟླ་བ་ལྔ་པ་དྲུག་པ་ལ་ད་རུང་ཡང་དེ་ནས་སེ་བུ་རི་བསྡད་སོང་བ། འོ་དེ་ཟེར་གི་དེ་ཚ་བོ་གཅིག་ག་གི་གོ་ཆོད་གི་མ་རེད། ཆུ་གཅིག་པུ་གི་གོ་ཆོད་གི་མ་རེད། ཆུ་གཅིག་པུ་ཡོད་ན་ཕན་ཐོགས་མ་རེད། ཆུ་དང་དྲོད་གཉིས་ཀར་དེ་འཛོམས་དགོས་འདུག་བ། དེ་ནས་དགུན་ཁ་ཆ་ཁ་མང་པོ་བརྒྱབ་ན་རྩྭ་སྐྱེ་གི་མི་འདུག་བ། ཤིང་སྐྱེ་གི་མི་འདུག་བ། རྒྱུ་མཚན་ཅི་རེད་ཟེར་དེ་གཉིས་ཀ་དེ་འཛོམས་དགོས་རེད། དཔེ་དེ་ནང་བཞིན་བྱམས་དང་སྙིང་རྗེ་གཉིས་དེ་འཛོམས་སོང་ན། བྱམས་ཟེར་མཁན་དེ་རང་གི་བུ་ཕྲུག་རང་གི་ཕ་མ་རང་གི་ས་ཕྱོགས་ཟེར་བོ་ལ་བྱམས་པོ་ཟེར་བྱམས་པ་ཟེར་མ་རེད། རིས་སུ་མ་ཆད་པའི་སེམས་ཅན་ཐམས་ཅད་ལ་བྱམས་པ་ཟེར་དགོས་རེད། སྙིང་རྗེ་དེ་ཚོ་བདེ་བ་དང་ལྡན་ན་སྙམ་རྒྱུ་གི་བྱམས་པ། ཨོ་ཡ་དེ་ནས་བདེ་བ་དང་དེ་དངོས་གནས་ཚེ་འདི་ཡ་དེ་ནས་དོན་ཕུན་སུམ་ཚོགས་པ། ཨོ་ཡ་ཞིང་ཁ་ལའོ་ཚོང་ཡག་པོ། ཨོ་ཡ་ནད་ན་ཚ་མེད་པ། ཨོ་ཡ་དེ་འདྲ་འོང་ན་བསམ་གྱི་བྱམས་པ་དང་། ཨོ་ཡ་དེ་འདྲ་མནར་བསྡད་མཁན་གྱི་སེམས་ཅན་སྡུག་བསྔལ་གྱིས་མནར་ཏེ་ནད་ནུ་ཚ་གིས་མནར་བ་ཡིན་ན་རྒྱུ་མེད་པའི་གིས་མནར་བསྡད་ཡོད་ན་འདྲ། ཐོབ་མ་ཐོབ་པའི་གིས་མནར་བསྡད་ཡོད་ན། མདོར་ན་འགྲོ་བ་རིགས་དྲུག་གི་སེམས་ཅན་དེ་ག་འདྲ་ན་དེ་མནར་སྐྱོང་ཐམས་ཅད་དེ་སྡུག་བསྔལ་དང་བྲལ་ན་སྙམ་པའི་གི་དངོས་གནས་འདི་སྡུག་བསྔལ་དང་བྲལ་རོགས་བྱས་ན་བསམ་རྒྱུ་གི་དེ་ལ་སྙིང་རྗེ་ཟེར། ཨོ་ཡ་ད་བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པ་ཟེར། ད་བྱང་ཆུབ་སེམས་ཀྱི་རྩ་བ་དེ་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་བྱམས་པ་དང་སྙིང་རྗེ་གཉིས་ལ་ཐུག་དགོས་རེད། བྱམས་པ་དང་སྙིང་རྗེ་གཉིས་ཡོད་ན་ད་བྱང་ཆུབ་ཀྱི་སེམས་དེ་རིམ་པ་བཞིན་དུ་སྐྱེ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་གང་ལ་བྱམས་དང་སྙིང་རྗེ་གཉིས་དེ་སུ་གིས་མེད་པ་བཟོ་གི་རེད་ཟེར་ན་གྲོགས་ངན་པ་ལ་བརྟེན་ན་དེ་མེད་པར་འགྲོ་གི་རེད་ལ། གྲོགས་ངན་པ་ཟེར་ད་མི་མ་རབས། རྐུན་མ་རྒྱག་མཁན། ཆང་འཐུང་མཁན། གྲོགས་པོ་ངན་པ། ཨོ་ཡ་དེ་མི་དགེ་བ་བཅུ་མཚམས་མེད་ལྔ་བ་ཁྱི་ར་རྒྱག་མཁན་ད་ཁྱེད་ཚོ་དེང་སང་ད་ལ་ཁ་ཡ་ག་ཚོ་ལ་ཁྱི་ར་རྒྱག་མཁན་ཧ་ལམ་མི་འདུག་ཟེར་འདྲ་དེ་ཡག་པོ་ཞེ་དྲག་རེད། ཨོ་ཡ་ཁྱི་ར་རྒྱག་རྒྱུ་དེ་དཔེ་མི་གི་སྡུག་ཅག་རེད། ཨོ་ད་ཁྱི་ར་རྒྱབ་ད་ལ་སོགས་སྡུག་ཅག་ཟེར་མཁན་དེ་མགོ་ལ་ལྕགས་ཀྱི་རྭ་ཅོ་སྐྱེས་ཏེ་རྐུབ་ལ་ལྕགས་ཀྱི་རྔ་བ་སྐྱེས་ཏེ་ཨོ་མ་རེད། ལས་ཀ་བྱེད་རྒྱུ་གི་བྱེད་སྟངས་ཀྱི་སྒོ་ནས་དེ་ནི་མི་ལ་མ་རབས་ཟེར་སྡིག་ཅན་ཟེར་བ་རེད། དེ་ཡིན་དུས་གང་ལ་ཨོ་ཡ་དེ་ནས་ཁྱི་ར་རྒྱག་རྒྱུ་ལ་སོགས་པ་དང་ཤོ་སྦག་རྒྱག་རྒྱུ་ལ་སོགས་པ་དང་ཆང་ཨ་རག་འཐུང་རྒྱུ་ལ་སོགས་པ་དང་དགྲ་འཁྲུག་པ་མང་པོ་བྱེད་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་མ་རབས་ཀྱི་སྤྱོད་པ་རེད། ཨོ་ཡ་དེ་ལྷག་པར་དུ་དང་ཐོག་ཆང་ཨ་རག་མང་པོ་དང་ཤིག་རེ་བི་རེ་འཐུང་གི་འདུག་རང་གི་ལུས་ཚོད་འཕྲོ་བརླག་དང་། ནང་དུ་ཚོ་མ་སྐྱིད་པ་སོགས་སྐྱེ་དམན་ཐམས་ཅད་བརྡུང་། ཨོ་ཡ་རབ་རྩེ་བཏང་ནས་དེ་དེ་འདྲ་བྱས་ནས་གྲི་བཙུགས་རེ་བྱས་རྡོ་རྒྱག་རེ་བྱས་དེ་དུས་ཀ་རང་དང་མ་སྐྱིད་རོགས་དང་མ་སྐྱིད་པ་བཟོ་གི་འདུག་བ། ཨོ་ཡ་དེ་དེ་ཡིན་དུས་གང་དེ་ཚོ་ཐམས་ཅད་ཀྱི་དེ་ནས་དེ་ཚོ་ལ་གྲོགས་པོ་ངན་པ་ཟེར། དེ་གྲོགས་པོ་ངན་པ་དང་འགྲོགས་པ་ཡིན་ན་དེ་ཐོས་བསམ་སྒོམ་གསུམ་ཉམས་འགྲོ་རེད་ལབ་རེད། བྱམས་སྙིང་རྗེ་ཐམས་ཅད་མེད་མཁན་ཆགས་འགྲོ་རེད་ལབ། དེ་བྱམས་དང་སྙིང་རྗེ་ཐམས་ཅད་མེད་པར་ཆགས་ན་བྱང་ཆུབ་སེམས་སྒོམ་རྒྱུ་གི་དེ་ནི་ང་རང་ཚོའི་རྩ་བ་འདྲ་བ་ཡིན་ན་དེ་མེད་པ་ཆགས་འགྲོ་རེད། རྩ་བ་ཡིན་ན་ཆད་འགྲོ་བ། དེ་ཡིན་དུས་གང་དུས་དང་རྣམ་པ་ཀུན་ཏུ་གྲོགས་ངན་པ། ཨོ་ཡ་དེ་ནི་དཀོན་མཆོག་ལ་ཁ་བཏང་མཁན་དང་ལས་རྒྱུ་འབྲས་ལ་ཁ་བཏང་མཁན་འདྲ་བོ། དེ་ནང་བཞིན་ཆང་ཨ་རག་འཐུང་མཁན་རྐུན་མ་རྒྱག་མཁན་རྫུན་རྒྱག་མཁན་ལྷག་པར་དུ་རྫུན་མང་པོ་རྒྱག་དེ་རྫུན་རྒྱག་ཐམས་ཅད་དེ་གནས་བདག་རྒྱག་མང་པོ་རྒྱག་གི་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་ལུང་པ་ལ་གནས་བདག་རེ་རེ་ཡོད་ཀྱི་རེད་བ། གནས་བདག་རེ་རེ་ཚད་ཀྱི་མ་རེད། ད་པར་ཊི་10་འདུག་གནས་བདག་10་ཡོད་ཀྱི་རེད། ཡག་པ་ལ་ཡང་དེ་ལ་ཁ་དམ་གྱི་ལ་ཡང་དེ་ནང་བཞིན་ཡོད་ཀྱི་རེད། ཨོ་ཡ་དེ་འདྲས་རྒྱག་མཁན་གྱི་རྫུན་རྒྱག་མཁན་དང་ཁྲམ་པ་བྱེད་མཁན་དེ་མ་རབས་དེ་ལ་གྲོགས་ངན་པ་ཟེར་རེད། གྲོགས་ངན་པ་ཟེར་མཁན་དེ་གཞན་དག་ཅིག་དེ་འདྲས་མགོ་ལ་ལྕགས་ཀྱི་རྭ་ཅོ་སྐྱེ་རྒྱུ་དང་རྐུབ་ལ་ལྕགས་ཀྱི་ཟངས་ཀྱི་རྔ་མ་སྐྱེ་རྒྱུ་དང་། ལག་པ་དང་དེ་ནས་མཛུབ་གུ་དེ་ཚོ་ལ་ཟངས་ཀྱི་སྡེར་མོ་སྐྱེ་རྒྱུ་ཅག་འོ་མ་རེད། ཨོ་གྲོགས་ངན་པ་ཟེར་མཁན་དེ་ཚོ་ལ་ཟེར་བ། དེ་ཡིན་དུས་གང་ལ་གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། གྲོགས་ངན་པ་དེ་ཕར་སྤངས་བཞག་ན་དེ་གྲོགས་བཟང་པོ་ཅིག་ཚུར་ལ། དེ་གྲོགས་ངན་པ་དེ་སྤངས་སོང་སྤངས་ཆོག་དེ་ནི་ང་རང་ཚོ་རྒྱུད་ལ་བྱམས་དང་སྙིང་རྗེ་ཐམས་ཅད་རང་བཞིན་ཤུགས་ཀྱིས་སྐྱེ་ཡོང་བ་རེད། ཨོ་ཡ་དེ་ནས་ཐོས་བསམ་སྒོམ་གསུམ་གྱི་བྱ་བ་ལ་ཡང་རང་བཞིན་གྱིས་འགྲུབ་འོང་བ་རེད། ཨོ་ཡ་དེ་ཡིན་དུས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཐམས་ཅད་ཡང་དེ་རང་བཞིན་གྱིས་ག་ལེ་ག་ལེ་དཔེར་ན་ནམ་མཁའ་ལ་རླུང་རྒྱབ་མཁན་ཡིན་ན་སྤྲིན་པ་ག་ལེ་དྭངས་འགྲོ་བ་ནང་བཞིན་ཅིག་གི་གྲོགས་ངན་པ་དེ་སྤངས་སོང་བ་ཡིན་ན། ཡོན་ཏན་ཡོན་ཏན་ཤུགས་ཀྱིས་ལྡན་ཡོང་གི་རེད་གསུངས་རེད། ཡ་གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་མཐུན་རྐྱེན་གཅིག་ཙམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་པར་བྱེད་པ་ལ་བྱང་ཆུབ་ཀྱི་སེམས་ཀྱི་འགོ་གྲོགས་ངན་པ་དེ་སྤང་དགོས་རེད་གསུངས་རེད། ཡ་དེ་བྱས། ད་ཡ་ད་བྱང་ཆུབ་སེམས་ཀྱི་འབྱུང་གནས་ཟེར། ད་ང་བྱང་ཆུབ་སེམས་དེ་སྒོམ་དགོས་ཡོད་རེད་བ། བྱང་ཆུབ་སེམས་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ད་བྱང་ཆུབ་སྨོན་པ་བྱང་ད་ལྟ་བཤད་ཀྱི་འདུག་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་སེམས་སྒོམ་པར་བྱ་བ་ལ། ཡ་དེའི་གི་དེ་ནས་སྨོན་འཇུག་གི་དེ་ནས་སྡོམ་པ་དེ་གང་སྨོན་འཇུག་གི་དེ་ནས་བྱང་ཆུབ་སེམས་ཀྱི་དེ་ནས་སེམས་རྒྱུད་ལ་རང་ལ་ག་འདྲ་སྐྱེ་བར་དེ་སྐྱེ་བའི་གི་ཐབས་དེ་ནི་དགེ་བའི་བཤེས་གཉེན་དགོས་རེད་ལ། དགེ་བའི་བཤེས་གཉེན་བསྟེན་པ་ལབ་རེད། བྱང་ཆུབ་སེམས་ཀྱི་འབྱུང་གནས། ཡ་དེ་ནས་དེ་ནས་གི་ར། ཨོ་ཡ་བཤེས་གཉེན་བསྟེན་པ། དེ་བསྟེན་པ་ནི་ད་འདི་གྲོགས་རེད། མཐུན་རྐྱེན་གྱི་གྲོགས་རེད། ང་རང་ཚོ་ཡིན་ན་ཡང་ཞིང་ཁ་ཡག་པོ་ཅིག་བཏབ་པར་བྱ་བ་ལ་ནས་དགོས་འདུག་བ། དང་པོ་ཉི་ཤུ་ས་བོན་ཅིག་མ་བྱུང་ན་ནས་ཆུ་འཛོམས་དྲོད་འཛོམས་ན་ཡང་ཞིང་ཁ་སྐྱེ་གི་མ་རེད་བ། དེ་ལ་སྐྱེ་དུས་གང་དང་པོ་ནས་ཀྱི་ས་བོན་ཡག་པོ་དགོས་འདུག་བ། ས་སྔོན་དེ་ཡག་པོ་དགོས་རེད། ཁྱེད་རང་ས་སྔོན་དེ་ཆར་པ་ཆུ་བོ་དེ་ལ་བརྒྱབ་ན་ཡ་དེ་ནི་ལྗང་པ་དེ་ཡ་ཁྱག་ཁ་ཁྱོག་ཁ་དུ་མེད། ས་སྔོན་ཡག་པོ་བྱས་ཏེ་དེ་ནི་ཁོ་རང་ཚོ་ཡིན་ན་ས་སྔོན་ཐམས་ཅད་ཚགས། ཆགས་སྲིད་ལ་ཚགས་དེ་སྤོར་དེ་ནི་སྐམ་དེ་ནི་དེ་ཚོ་ཐམས་ཅད་ཆུ་ལ་བཀྲུས། ཨོ་དེ་འདྲ་ཅིག་སྒམ་ནང་བཞག་ནས་དེ་ནས་བྱེད་ཀྱི་འདུག་དེ་ཁྱེད་ཚོ་དེ་འདྲ་བྱེད་ཀྱི་ཡོད་ཀྱི་རེད་ཡ། ད་ཁྱེད་ཚོ་ལག་ཡག་པ་ཚོ་ཐམས་ཅད་ཞིང་ཁ་བཏབ་ནས་ལོ་བརྒྱ་ཕྲག་མང་པོ་ལོ་སྟོང་ཕྲག་སོང་ཡོད་ཀྱི་རེད། ད་མེད་ཡོད་པའི་ཐམས་ཅད་ཀྱི་བསླབ་བྱ་ཡོད་ཀྱི་རེད། དཔེར་ན་ས་སྔོན་ཡག་པོ་ས་སྔོན་དེ་ཡག་པོ་བྱུང་ན་མྱུ་གུ་དེ་ཡག་པོ་སྐྱེ་གི་རེད་བ། དཔེ་དེ་ནང་བཞིན་གཅིག་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྒོམ་པར་བྱ་བ་ལ་དེའི་གི་འབྱུང་གནས་དེ་གང་རེད་ཟེར་ན། དཔེར་ན་ང་རང་ཚོ་གི་དེ་ནས་ག་རེ་བར་ནས་ཀྱི་འབྱུང་གནས་དེ་གང་ཟེར་ན། མྱུ་གུ་ཡི་འབྱུང་གནས་དེ་ནས་ཀྱི་ས་བོན་ཡིན་པ་བཞིན་དུ་ང་རང་ཚོ་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེད་བྱེད་ཀྱི་རྒྱུ་དེ་གང་རེད་ཟེར་ན་དགེ་བའི་བཤེས་གཉེན་རེད་ལ། དགེ་བའི་བཤེས་གཉེན་ཟེར་རང་གི་རྩ་བའི་བླ་མ། ཆོས་བསླབ་མཁན་སྡིག་པ་སྤང་སྟངས་བསླབ་མཁན་དགེ་བ་གཏོང་སྟངས་སྒྲུབ་མཁན་བྱང་ཆུབ་སེམས་ཀྱི་ངོ་བོ་ཤེས་མཁན་དེ་བླ་མ་ཅིག་དགོས་རེད་གསུངས་རེད། གང་ཞིག་བསྟེན་ན་ཉེས་པ་ཟད་གྱུར་ཅིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། ཟེར་བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་ཟེར་གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད་ཡ། ད་ནེ་པ་ལི་གི་ཚོགས་གཅིག་ལབ་གི་ཡིན་ན། ད་དྲུག་པ། ཨོ་རེད། ད་གང་ལྟར་འགྲོ་ངེས་ད་ཡིག་དེ་མ་འདོན་ཡིན་ས་རེད། མ་འདོན་སོང་ངས་ནེ་པ་ལི་མ་འདོན་ཡིན་ས་རེད། ཨོ། ད་ད་གིན་ནེ་པ་ལི་འདོན་རྒྱུ་བརྗོད་སོང་འདུག་ཡ། ད་དེ་བརྗེད་ན་སྐྱོན་མེད། ད་བདུན་པ་ལོག་འགྲོ་བ་ད་གིན་དེ་བརྗེད་ཚར་འདུག་ཨོ་ཡ་དེ་ཡིན་དུས་གང་ལ། जसको सेवन गर्दा सेवन गर्दा पाप क्षीण भएर जान्छ। क्षीण ཟེར་ན་རྩ་ནས་རང་མེད་པ་ཆགས། ལམ་སང་ལམ་སང་བྲལ། ཨོ་शुक्ल पक्षको चन्द्रमा झैँ गुण बढेर आउँछ। उत्तम कल्याण मित्रलाई आफ्ना शरीरभन्दा पनि प्यारो गरी राख्ने जिन पुत्र बोधिसत्वको आचरण हो। ཡ་ད་དེ་རེད། ཡ་ད་དེ་ལ་འགྲེལ་བ་རྒྱག་དགོས་མི་འདུག་ཐམས་ཅད་གོ་བདེ་གི་རེད། མོའུ་འགལ་ནི་གང་མཁས་པ་ཡོད་རེད། འགྲེལ་བ་ནི་བོད་སྐད་ཐོག་ལ་བརྒྱབ་བཞག་ན་ཨོ་འདི་དེ་འདྲ་རེད་འདུག་བ་ཟེར་ཁྱེད་རང་ཚོ་གོ་འགྲོ་གི་རེད་བ། ཡ་གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་ཟེར། ད་གང་ཞིག་ཟེར་མཁན་དེ་འདི་སྤྱི་སྒྲ་བྱེ་བྲག་ཏུ་དབང་བསྒྱུར་སོང་། གང་ཞིག་ཟེར་མཁན་དེ་ཡ་བྱང་ཆུབ་སེམས་དཔའི་གི་དགེ་བའི་བཤེས་གཉེན་ནི་ཟེར་རེད། ད་དགེ་བའི་བཤེས་གཉེན་ཡ་དེ་འདྲ་ཅིག་ལ་བསྟེན་ན་ལབ་རེད། ཉེས་པ་ཟད་འགྱུར་ཞིང་། བྱང་ཆུབ་སེམས་དཔའ་རྣམས་ལ་བསྟེན་ན་ ཁོ་དེ་ཉེས་པ་ཐམས་ཅད་ཟད་འགྲོ་རེད་བ། དེ་ཡིན་དུས་ཁོང་ལ་བལྟས་པ་ཁོང་གི་བྱང་ཆུབ་སེམས་དཔའ་རྣམས་ཀྱི་ལུས་ཀྱི་སྤྱོད་པ་སྤྱོད་སྟངས། ངག་གི་དེ་ནས་སྐད་ཆ་བཤད་སྟངས། ཡིད་ཀྱི་དེ་ནས་བསམ་བློ་གི་འཁྱེར་ཕྱོགས་དེ་ཚོ་ཐམས་ཅད་དཔེ་བལྟས་བཞག་ཡིན་ན། དེ་ནི་རང་བཞིན་གྱིས་དེ་ནི་ཁོ་རང་ཉེས་པ་ཟད་ནས་ཡོན་ཏན་འཕེལ་འོང་བ་རེད། སྔོན་མ་ང་མཁན་པོ་ཟླ་ཟེར་རིན་པོ་ཆེ་དེ་གསུངས་སོང་། མཁན་པོ་ཆོས་རྒྱལ་སྐུ་མདུན་བཏང་རེད། ང་དང་པོ་མཁན་པོ་ཆོས་རྒྱལ་སྐུ་མདུན་སླེབས་རྒྱུ་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་ཁྱོད་རྒྱུགས་ཤོག་མཁན་པོ་ཆོས་རྒྱལ་དེ་གཅིག་འབྱོར་ཤོག་བླ་མ་བསམ་གྱིས་མི་ཁྱབ་རེད། ད་ཁྱོད་རང་མཁན་པོ་ཆོས་རྒྱལ་སྐུ་མདུན་མཇལ་ན་ཆོས་ཅིག་ཞུ་དགོས་མ་རེད། ཁོང་གི་དབུ་ནས་ཞབས་ཏུ་བར་དུ་ཡག་པོ་ཅིག་ལྟོས་ནས་ཤོག་དང་། དེ་ནས་ཁྱོད་རང་ཆོས་འགྲིག་བསྡད་པ་རེད་གསུངས། དེ་ཅི་ཟེར་མཁན་ད་ང་རང་ཚོ་ཅིག་གོ་རྒྱུ་ཅང་མི་འདུག་བ། དེ་ང་སོང་བ་རེད། མཁན་པོ་ཆོས་རྒྱལ་རིན་པོ་ཆེ་གཅིག་མཇལ་དུས་སྒང་ལ་དངོས་གནས་ལུས་ཀྱི་ན་བཟའ། ཁང་པ་གི་བཞུགས་ས། དེ་ནས་ཁོང་རང་གི་ཅིག་སྐད་ཆ་གསུང་སྟངས། ཁོང་ཚང་གི་བཞུགས་ལུགས། འཚོ་བ་བཞེས་སྟངས་ཅིག་ལྟ་དུས་ཨ་ཙི་བསམ་རྒྱུ་འདྲ་ཅིག་དངོས་གནས་ཀྱི་ད་མི་ལ་རས་པ་དངོས་སུ་བཞུགས་ཏེ་འདུག་ཨ་བསམ་གྱི། ཆོས་ཅིག་བྱས་ན་དེ་ནང་བཞིན་བྱེད་དགོས་འདུག་ཨ་བསམ་རྒྱུ་འདྲ་ཅིག་བློ་ལ་དཔེ་སྐྱེས་སོང་། ཡིན་ན་ད་ངས་ད་ཁྱེད་སྒྲུབ་མ་སོང་ཡ། ཁྱོད་དེ་འདྲ་བལྟས་ནས་ང་ཞེ་པོ་ཅིག་ད་ངས་དཔེ་མི་ལ་རས་པ་ནང་བཞིན་ཅིག་ཞབས་གྲལ་དང་མི་ལ་རས་པ་ནང་བཞིན་གྱི་སྒྲུབ་པ་ཅིག་བྱས་བཞག་ཟེར་ན་སྐྱག་རྫུན་རེད་དེ། ཡིན་ན་ཡང་སེམས་ནང་དཔེ་ཐུན་མོང་དད་པ་ཐུན་མོང་མ་ཡིན་པ་སྐྱེས་ནས་དངོས་གནས་ཀྱི་ཆོས་རྣམ་པར་དག་པ་ཅིག་སྒྲུབ་པ་ཡིན་ན་དེ་ནང་བཞིན་ཅིག་སྒྲུབ་རྒྱུ་རེད་འདུག་ཨ་བསམ་རྒྱུ་ཅིག་ང་དངོས་གནས་སེམས་སྐྱེས་སོང་། མནའ་བསྐྱལ་ན་འགྲིག་ས་ཡོད། ང་ཡང་དེ་འདྲའི་གི་སེམས་ལ་སྐྱེས་སོང་། ཨོ་དེ་ཟེར་མཁན་དགེ་བའི་བཤེས་གཉེན་ཟེར་མཁན་དེ་ཆོས་མ་གསུངས་ན་ཡང་ཁོང་གི་བྱེད་ལུགས་འགྲོ་ལུགས་གསུང་ལུགས་བསམ་སྟངས་བྱེད་དེ་ཚོ་ལ་བསམ་བློ་བཏང་བཞག་ན་ཡང་དེ་ཆོས་རྣམ་པར་དག་ད་མདང་ས་བླ་མ་ཐམས་ཅད་ང་ནང་བཞིན་འཇིག་རྟེན་ཆོས་བརྒྱད་མིང་དང་སྟོབས་དང་སྙན་གྲགས་དང་དེ་ནས་དེ་འདྲའི་གི་དེ་ནས་ཐོབ་དང་དེ་ཚོ་ལ་འགྲན་བསྡད་མཁན། ད་ང་རང་ཡང་དེ་ནང་བཞིན་རེད། ད་ང་རང་ཚོ་བླ་མ་བྱ་བ་ཟེར་ལྟོས་དང་ལོ་གསུམ་ཟླ་གསུམ་བསྡད་བསྡད་མཁན་མང་པོ་འདུག་ལོ་གསུམ་བཞི་ལྔ་བསྡད་བསྡད་མཁན་འདུག་སྟེ། ཡིན་ན་ཆགས་པ་རྩ་བྲལ་མི་འདུག་བ། ད་རོགས་ངའི་སྤུན་ཀྱག་ངའི་སྤུན་ཀྱག་ངའི་ཕ་གཞིས་ངའི་ཕ་ཁང་ཟེར་ནས་བླ་མ་ཚོ་བ་དེ་འདྲ་བསྡད་འདུག་ཨ་ནེ་ཚོ་བ་དེ་འདྲ་བསམ་བསྡད་བསྡད་འདུག་བ། དེ་ག་བ་ཡོང་གི་རེད། དེ་ལོ་གསུམ་གཉིས་གསུམ་བསྡད་ན་ཡང་ཅང་ཕན་པ་ཆེ་བོ་མ་བྱུང་བ་རེད། ཆོས་ཟེར་མཁན་དེ་སེམས་རྒྱུད་དང་འབྲེལ་བ་ཅིག་དགོས་པ་རེད། སེམས་རྒྱུད་དང་འབྲེལ་སོང་ན་ཆོས་ཡང་དག་པ་རེད། འོ་ཡ་སེམས་དེ་འབྲེལ་དེ་འདྲའི་གི་དེ་ནས། དགེ་བའི་བཤེས་གཉེན་ཆེན་པོ་དེ་ནི་ཀར་པར་དངོས་གནས་ཀྱི་ང་རང་ཚོ་མཁན་པོ་ཆོས་སྐྱབས་རིན་པོ་ཆེ་འདྲ་བོ་དང་མཁན་པོ་ཟླ་ཟེར་རིན་པོ་ཆེ་འདྲ་བོ་དང་དངོས་གནས་ཀྱི་གཞི་ཚུལ་ཁྲིམས་རྣམ་པར་དག་པ་ཡིན་པ། དངོས་གནས་ཀྱི་བྱ་བྲལ་ཡིན་པ། མཁས་པ་ཡིན་པ། མཁས་པ་དང་བཙུན་པ་བཟང་བ། ཨོ་ཡ་དེ་འདྲ་གི་ཡོན་ཏན་ལྡན་བསྡད་མཁན་གྱི་དེ་འདྲ་དང་དེ་འཆད་རྩོད་རྩོམ་གསུམ་གྱི་ཡོན་ཏན་ལྡན་པ། ཨོ་ཡ་དེ་ཡིན་ན་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ལྡན་བསྡད་པ། ཨོ་ཡ་དངོས་གནས་ཀྱི་དེ་ནི་ག་རེ་མཁས་པའི་ཡོན་ཏན་དགུ་དང་ལྡན་བསྡད་མཁན་དེ་ལྟ་བུའི་གི་འཆད་རྩོད་རྩོམ་གསུམ་ཐོས་བསམ་སྒོམ་གསུམ་མཁས་བཙུན་བཟང་གསུམ་ཟེར་མཁས་པའི་ཡོན་ཏན་བདུན་དང་དགུ་དང་ལྡན་བསྡད་མཁན་དེ་འདྲའི་བླ་མ་དེ་འདྲ་ང་རང་བཀྲ་ལ་ཆེན་པོ་དེ་ལ་མཇལ་རྒྱུ་བྱུང་རེད། ད་མཇལ་རྒྱུ་བྱུང་རེད་དེ་ད་ང་རང་ལ་ཅག་ཡོན་ཏན་མེད་དུས་ཀ་ཁྱེད་ཀྱིས་ངོ་ཚ་རོགས་རེད་དེ། ཁྱོད་དེ་འདྲ་བླ་མ་ཆེ་བོ་ཡག་པོ་བྱུང་ན་དེ་ཁྱོད་ཅིག་འདི་འདྲ་ཅིག་ཁྱོད་དེ་འདྲ་ཅིག་འཁྱམས་བསྡད་རྒྱུ་ཅི་རེད་ཟེར་ང་ལ་ལབ་བྱུང་ན་ང་ངོ་ཚ་བོ་རོགས་ང་ལན་རྒྱག་རྒྱུ་མི་འདུག་ཡིན་ན་ཡང་དེ་ནས་དངོས་གནས་ཀྱི་དགེ་བའི་བཤེས་གཉེན་ཟེར་མཁན་དེ་བསྟེན་དགོས་པ་ཅིག་དང་། དགེ་བའི་བཤེས་གཉེན་ཟེར་མཁན་དེ་ཡང་དག་པ་ཅིག་ལ་བལྟས་ན་རང་ལ་ཡང་རང་བཞིན་གྱི་ཡོན་ཏན་འཆར་འོང་བ་ཅིག་ང་ཚོ་ཧ་གོ་བ་རེད། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་ཟེར། ད་ཚེ་འདི་ཡི་བྱ་བཞག་དགྲ་འདུལ་གཉེན་སྐྱོང་ལ་སོགས་པ་དང་འཇིག་རྟེན་ཚེ་འདི་ཡི་བྱ་བ་ད་སྙིང་པོ་རྩ་ནས་མེད་མཁན་གྱི། ཡ་ཚར་རྒྱུ་རྩ་ནས་མེད་དེ་མཁན་སྙིང་པོ་རྩ་ནས་མེད་དེ་མཁན། ཚར་རྒྱུ་མེད་པ་ཚར་ན་ཡང་དེ་ནས་ཅིག་གི་ཅིག་དེ་སྙིང་པོ་རྩ་ནས་མེད་དེ་བ་དོན་མི་འགྲུབ་པ་འགྲུབ་ན་ཡང་སྙིང་པོ་མེད་དེ་བ། ཨོ་ཡ་དེ་ནས་ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི་ཟེར། ད་དགེ་བའི་བཤེས་གཉེན་དེ་ལྟ་བུ་བླ་མ་དགེ་བའི་བཤེས་གཉེན་ཅིག་ཡག་པོ་བསྟེན་པ་ཡིན་ན་དེ་ཁོང་ལ་བརྟེན་ནས་ཁོང་གི་ཆོས་གསུང་ཆོས་ཐམས་ཅད་རང་གི་སེམས་ལ་བཞག་རང་གི་སེམས་རྒྱུད་དུ་འདུལ། ཨོ་ཡ་ཚེ་འདི་ཡི་དེ་ནས་ག་རེ་ང་རང་ཚོ་ཆོས་ཡག་པོ་སྒྲུབ། ཨོ་ཡ་ཕྱི་མ་དེ་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མངོན་དུ་བྱེད་རྒྱུ་གི་ཡོན་ཏན་དེ་ནས་འཕེལ་འགྲོ་གི་རེད་ཟེར། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི་ཟེར། ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ཐམས་ཅད་གོང་ནས་གོང་དུ་དེ་ལྷག་པར་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཐམས་ཅད་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་གོང་ནས་འཕེལ་བ་དང་། ཨོ་ཡ་དེ་མ་སྐྱེས་པ་སྐྱེས་པར་དང་སྐྱེས་པ་མི་ཉམས་པ་དང་མི་ཉམས་པ་གོང་དུ་འཕེལ་བ་ལ་སོགས་པའི་གི་ཡོན་ཏན་ཐམས་ཅད་བྱང་ཆུབ་ཀྱི་སེམས་ཐམས་ཅད་དེ་ལྟ་བུ་ཡར་འཕེལ་རྒྱུ་རེད་གསུངས་རེད། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་ཟེར། ད་དེའི་ནང་བཞིན་གྱི་དེ་ནས་དགེ་བའི་བཤེས་གཉེན་རྩ་ཆེན་པོ་ཅིག་རང་ལ་རྙེད་པ་ཡིན་ན། རང་ལ་ཐོབ་པ་ཡིན་ན་དེའི་དགེ་བའི་བཤེས་གཉེན་དེ་རང་གིས་བདག་པོ་ཡག་པོ་རྒྱག་དགོས་རེད་ཟེར་ལབ་པ་རེད་ད། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་རང་གི་ལུས་བདག་པོ་ག་ཚོད་རྒྱག་རེད། ང་ན་འགྲོ། ང་ཚ་འགྲོ། ང་ལྟོགས་འགྲོ། ང་འཁྱག་འགྲོ། ཨོ་ཁང་པ་ཡག་པོ་དགོས་འདྲ། ག་རི་ཡག་པོ་དགོས་འདྲ། ཨོ་ཡ་དེ་ནས་ཀར་ཟས་ཞིམ་པོ་དགོས་འདྲ། ང་ཚོ་གཟུགས་པོ་དེ་དཔེ་གཅེས་འཛིན་བྱེད་དགོས་རེད་བ། གཟུགས་པོ་དེ་ལ་དཔེ་མི་གི་བདག་པོ་བྱེད་དགོས་རེད་བ། ཨོ་དེ་ནང་བཞིན་གྱི་ལ་ད་སུ་ལུས་པོ་ཡག་པོ་ད་ཅི་རེད་ཡ། མི་ཁ་ཤས་ཚེ་རིང་ན་ལོ་60་70་ཐུབ། 60་70་ཅིག་མ་ཐུབ་ཀྱི་མ་རེད། དེ་ཡིན་དུས་གང་ད་ཡ་70་80་ཐུབ་པ་བྱེད་ཤོག་དེ་ད་ལོ་80་གང་ལ་གྱུར། ང་འདྲ་བ་ཡིན་ན་ད་ལོ་60་ཐེབས་འདྲ་འདུག་ད་ཀ་ལ་གསུམ་བཏང་ན་གང་ཀ་ལ་གཉིས་རྫོགས་ས་རེད། ཨོ་ཡ་དེ་ཁྱེད་རང་ཚོ་ཐམས་ཅད་ཁ་ཤས་ནི་ང་ལས་འདིར་ལོ་ཆེ་བ་མང་པོ་འདུག་ཁ་ཤས་ང་ལས་ལོ་ཆུང་བ་ད་བར་ཤ་རེད། ང་ཚོ་དེ་ཡིན་དུས་གང་མི་ཚེ་གཅིག་ག་ཚོད་ལོ་70་80་ཅིག་རེད། ལོ་70་80་ཟེར་མཁན་དེ་སྐར་མ་ཁ་ཤས་རེད། རྨི་ལམ་ནང་བཞིན་ཅིག་རྫོགས་ས་འགྲོ་རེད། དེ་ཡིན་དུས་གང་ཅང་ཚེ་རིང་ན་ཡང་ཅིག་བག་ཆགས་ཞེ་པོ་ཅིག་ཡོད་མ་རེད། ཆོས་མ་སྒྲུབ་བྱས་ནས་ཚེ་རིང་པོ་ཅིག་བསྡད་བསྡད་ན་ཡང་ཚེ་རིང་པོ་ཅིག་རེད་མ་གཏོགས་ཅག་ཁྱི་དང་ཕག་པ་གླང་པོ་ལ་སོགས་པ་གི་ལོ་རྒས་པོ་ཁོ་རང་ཚོ་ཡང་ལོ་40་50་དེ་ཐུབ་བསྡད་མཁན་དེ་རེད་བ་རེད་དེ། ཅག་དགེ་མེད་སྡིག་མེད་ད་དེ་འདྲ་ཅིག་གི་མི་ཚེ་བསྐྱལ་བསྡད་ན་ཅག་ཕན་པ་སང་ཅག་ཡོད་མ་རེད། དེ་ཡིན་དུས་གང་ལ་རང་གི་ལུས་དེ་དེ་ནས་ཀར་པར་ལས་ཀྱང་ཟེར་ད། དེ་འདྲ་ཅིག་གི་དེ་ནས་ང་རང་ཚོ་ལུས་དེ་རྩ་ཆེ་ཤོས་རེད་དེ། རང་གི་ལུས་ལས་ཀྱང་དེ་ནས་གཅེས་པར་འཛིན་རྒྱུ་དགེ་བའི་བཤེས་གཉེན་དེ་བཙལ་དགོས་རེད་ལབ་རེད། དངོས་གནས་དེ་ནི་རང་གི་ལུས་ཅིག་ག་ལོ་60 70ཐོབ་པ་ཡིན་ན་ཡང་ཆོས་ཡག་པོ་ཅིག་སྒྲུབ། ཡག་པོ་ཅིག་ང་རང་ཚོ་བྱེད་རྒྱུ་བྱུང་སོང་ན་དེ་ཕན་པ་ཆེན་པོ་རེད་བ། མི་ལུས་ཐོབ་པའི་གི་ཕན་པ། མི་ལུས་དོན་དང་ལྡན་པར། ཨོ་ཡ། ད་རེས་དལ་ཅན་དོན་ཡོད་མ་བྱས་ན། ཕྱིས་ནས་དམ་ཆོས་སྒྲུབ་པའི་རྟེན་མི་རྙེད་ཟེར། ཨོ་ཡ། ཀུན་མཁྱེན་འཇིགས་མེད་གླིང་པས་གསུངས་འདུག་ད་རེས་དོན་མི་ལུས་རིན་པོ་ཆེ་ཐོབ་པ་དང་དོན་ཡོད་པ་ཆོས་སྒྲུབ་དགོས་རེད། ཨོ་ཡ། ད་ཆོས་སྒྲུབ་པར་བྱེད་པ་ལ་དགེ་བའི་བཤེས་གཉེན་ལ་རག་ལས་དེ་རེད། དགེ་བའི་བཤེས་གཉེན་མེད་ན་ཆོས་སྒྲུབ་སྟངས་ཤེས་ཀྱི་མ་རེད། དེ་ཡིན་དུས་གང་ལ་དགེ་བའི་བཤེས་གཉེན་དམ་པ་དང་ནི་རང་གི་ལུས་བས་ཀྱང་གཅེས་པར་འཛིན་དགོས་རེད་ཟེར། ད་རང་གི་ལུས་དེ་དཔེ་རྩ་ཆེ་ཤོས་རེད་བ། ལྟོགས་འགྲོ་ཟ་ང་འཁྱག་འགྲོ་གཅིག་བྱེད་འོང་མི་ང་ལ་གཅིག་འདུག་བྱེད་མི་ང་གཅིག་ང་འགྲིག་གི་མ་རེད་བསམ་དེ་ཡོད་ར། ད་དེ་རང་གི་ལུས་ལས་ཀྱང་དགེ་བའི་བཤེས་གཉེན་དེ་ནི་ཁོ་ར་བ་བྱང་ཆུབ་ཀྱི་སེམས་བསྟེན་མཁན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་སྒྲུབ་པར་བསྟེན་པའི་གི་ལམ་སྟོན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་དེ་ནི་ཁོ་ང་རང་ཚོ་གི་སྟོན་བྱེད་ཀྱི་དེ་ནི་སྟོན་པར་བྱེད་པའི་གི་དེ་ནི་དགེ་བའི་བཤེས་གཉེན་དམ་ནི་རང་གི་ལུས་ལས་ཟེར། ད་རང་གི་ལུས་དེ་དྲག་ཤོས་རེད་དེ། རང་གི་ལུས་ཀྱང་གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་འདི་དེ་ཡིན་དུས་གང་ལ་དེ་བླ་མ་དེ་ལྟ་བུའི་གི་དགེ་བའི་བཤེས་གཉེན་བསྟེན་དགོས་རེད་ཟེར། དེ་མདོ་སྡུད་པ་ན་བླ་མ་མཁས་པ་དག་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་ཐམས་ཅད་དེར་འབྱུང་ཟེར། མདོ་སྡུད་པ་ན་དེ་གསུངས་འདུག་བ། དེ་བླ་མ་མཁས་པ་རྣམས་ལ་བསྟེན་དགོས་རེད་ཟེར། བླ་མ་མཁས་པ་ཟེར་མཁན་ནི་ཅི་ཟེར་ན་བྱང་ཆུབ་སེམས། མཁས་པ་དོན་གྱི་མཁས་པ་ཟེར་མཁན་སྟོང་ཉིད་དང་སྙིང་རྗེ་མཁས་པ་དེ་ལ་མཁས་པ་རེད། སྤྱིར་བཏང་ང་རང་ཚོ་ཉི་མ་བཀའ་ཐང་ནང་ང་ཚོ་ད་བཀའ་ཐང་དུ་གྲྭ་པ་དེ་མང་པོ་འདོན་གི་རེད། ཡ་དེ་ནི་ལེགས་པའི་སྐར་མ་ལ་མི་གཡོ་ཅི་ཟེར། ཚིག་ལ་མཁས་ན་མཁས་པ་མ་ཡིན་ཏེ། མི་གཡོ་དོན་ལ་མཁས་ན་མཁས་པ་ཡིན་ཟེར། མཁས་པ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་བ། སྟོང་ཉིད་སྙིང་རྗེ་གི་དོན་རྟོགས་ཐུབ་མཁན། ལྷག་པར་དུ་བྱང་ཆུབ་ཀྱི་སེམས་དང་གཉིས་སུ་མེད་པའི་གི་དེ་ནི་བློ་དང་ལྡན་བསྡད་མཁན་དེ་ལ་མཁས་པ་ཟེར་རེད། འོ་ད་དེ་ལྟ་བུའི་གི་མཁས་པ་ལ་བསྟེན་ན་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གོང་ནས་གོང་དུ་འཕེལ་འགྲོ་རྒྱུ་དེ་ལྟ་བུའི་ཡོན་ཏན་ཡོད་པ་རེད། དེ་ཡིན་དུས་གང་དེ་ལྟ་བུའི་གི་དགེ་བའི་བཤེས་གཉེན་རང་གི་རྩ་བའི་བླ་མ་ཚོ་གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཟེར། འདི་བླ་མའི་དོན་དག་ལ་གཅེས་པར་འཛིན་ཟེར་མ་རེད། རང་གི་དོན་ལ་གཅེས་པར་འཛིན། ཁྱེད་ཡང་གོ་བ་བྱེད། ཡ་བླ་མ་ཁོ་རང་གཅེས་པར་འཛིན། ད་ག་བླ་མ་ཁོ་ལ་ཡང་ཉི་མ་རྡོ་རིང་མོ་ས་ཡང་འབུལ་བ་དགོས་པ་ཡིན་ས་རེད། ཁོ་ལ་གཅིག་གཅིག་བྱེད་དགོས་པ་ཟེར་སྐྱོར་དགོས་པ་ཟེར་དེ་འདྲ་ཟེར་མ་རེད། རང་གི་དོན་ལ་དགེ་བའི་བཤེས་གཉེན་དེ་དེ་ནི་གཅེས་པར་འཛིན་དགོས་རེད་གསུངས་རེད། ཡ། ད་དཔེ་དེ་རིང་ད་ལྟ་འདིར་དོན་དག་ཆེན་པོ་ཞེ་པོ་ཅིག་མགོ་ལ་སླེབས་ཏེ་འདུག་ད་འདི་ཐེག་པ་གསུམ་གྱི་ལམ་གྱི་མིང་དུ་སྐྱབས་སུ་འགྲོ་བ་ཟེར་གི། ད་དེ་ཟེར་སྐྱབས་འགྲོ་སླེབས། ད་འདི་སྐྱབས་འགྲོ་དེ་དཔེ་མི་གི་གལ་ཆེན་པོ་ཅིག་རེད། ཡ། སྐྱབས་འགྲོ་རེད། མ་རེད་དོ། ཡང་ངས་འདི་བླ་ལོག་རྒྱག་རྒྱུ་ནོར་སོང་ཡིན་ཟེར། རེད་རེད་རེད། ཡ་དེར་ད་འགྲིག་འདི་འགྲིག་འདི་སུ་དང་འདི་བདུན་པ་རེད་དེ། ད་མོན་ད་འདི་གཉིས་གཅིག་བསྡུར་རོགས་འདུག་ངས་གཅིག་བརྗེད་འགྲོ་འདུག་ད། ཡ་ད་བདུན་པ་ལ་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་ཐེག་པ་གསུམ་གྱི་ལམ་གྱི་རྨང་རྡོ་ཟེར་ན་རྨང་ཟེར། རྨང་ང་རང་ཚོ་ཁང་པ་ལ་འོ་གི་རྨང་ཡག་པོ་དགོས་རེད་བ། རྨང་ཡག་པོ་ཅིག་མ་བྱུང་ཁང་པ་དེ་འགྱེལ་འགྲོ་གི་རེད་བ། ག་ཚོད་མཛེས་པོ་ཡག་པོ་བརྒྱབ་ན་དེ་ཁང་པ་དེ་འགྱེལ་འགྲོ་གི་རེད། ཅེས་ད་ང་རང་དང་འཕྲུལ་ལས་ཀྱིན་ད་ས་འགུལ་རྒྱག་གི་རེད་བ། བྱས་སོང་། ཨོ་ས་འགུལ་ཤུགས་ཆེ་བོ་བརྒྱབ་སོང་ད། ད་རུང་ཡང་ཞབས་ནས་ཡང་ཚུར་ཚུར་གཅིག་རྒྱབ་གི་ཅོར་བྱས་སོང་། ད་ང་ཅི་ཡིན་ན་ས་འགུལ་འདི་ད་ང་རང་ཚོ་ཅུང་མ་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཁང་པ་ཡིན་ན་སྐྲ་བོ་འདྲ་རྒྱོབ་མ་གཏོགས་གི་ད་ང་རང་ཚོ་འདི་ལུང་པ་ལ་ས་འགུལ་ཤུགས་ཆེན་པོ་རྒྱག་རྒྱུ་གི་དེ་ནས་ཉེན་ཁ་འདུག་ཟེར་འདུག་བ། ཁོ་ཚན་རིག་པ་ཚོ་གི་ན་ནིང་ཉེ་ལ་བལ་ཡུལ་ཚོ་ལ་ས་འགུལ་རྒྱག་རྒྱུ་ཉེན་ཁ་འདུག་ཟེར། ས་འགུལ་ཆེ་དྲགས་ཟེར་རྒྱབ་སོང་། མི་10000་ཤི་སོང་། ཨོ་ཡ་ད་ང་རང་ཚོ་འདི་ལུང་པ་ཡ་ལ་ས་འགུལ་རྒྱག་རྒྱུ་གི་ཉེན་ཁ་ཆེན་པོ་ཡོད་རེད། ལོ་400་གི་བར། 300་ནས་400་གི་བར་ལ་ས་འགུལ་རྒྱག་མ་མྱོང་རེད་ཟེར། ཨོ་དེ་འདི་འོས་མེད་གི་འོས་ལུང་པ་ལ་ས་འགུལ་མི་རྒྱག་ད། ངའི་མིང་ལ་དྲན་པ་མི་འདུག་ཟེར། མིང་ག་ཚོད་རེད། ལོ་150་ངེས་ཡིན་རེད། དེ་སྔོན་ལ་མི་ཅན་ཡིན་མ་རེད། ཡིན་དེ་ལོ་300་400་བར་དུ་ལ་ས་འགུལ་རྒྱག་འོང་མ་རེད། ད་ས་འགུལ་ཆེན་པོ་རྒྱག་རྒྱུ་ཉེན་ཁ་འདུག་ཁང་པ་སོགས་སྐྲ་བོ་བཟོས། ཨོ་ང་རང་ཚོ་ས་མིན་འདི་ད་ལྕགས་རྒྱག་མ་ཐུབ་ན་སྐས་ཤིང་ཡག་པོ་རྒྱོབ། ཀ་ཙི་ཡག་པོ་བཙུགས། ཀ་བ་ཡག་པོ་བརྟན་པོ། གདུང་མ་ཚོ་ཐམས་ཅད་ཡང་ཅིག་མགོ་ཐུག་བཟོས་མ་བཞག་ནས་བ་ཅུང་མ་ཅིག་གདུང་མ་ཚོ་ཕ་ར་གནས་རིང་པོ་ཡོད་པ་དེ་འདྲ་བཟོས། ཨོ་ཡ་དེ་བྱུང་སོང་བྱུང་ན་ང་རང་ཚོ་སྔར་ཉི་མ་མེད་ས་ལ་ཅིག་ཁྱི་ཤི་དང་ཨེ་མེད་ཨེ་བི་ས་ཅག་ཨ་མ་ཏི་མེད་ས་མ་ཏི་ཁོ་ཚོ་རེད་དོ། ཀ་ཚོ་སྦྲང་རྒྱུག་རྒྱག་ནས་མ་གི་དེ་ར་ནི་སོར་ཡ་གི་ཚོམ་གི་བར་དུ་ཀ་གཅིག་ནང་ཡ་དེ་ཀ་མིག་སང་པོ་ད་དེ་ཚོ་དཔེ་ས་འགུལ་ཡག་པོ་རེད་འདུག་ཟེར། ཨོ་ཡ་དེ་ནི་ཀ་ཁང་པ་མི་འགྱེལ་བ་ཕན་ཐོགས་ཟེར། ང་རང་ཚོ་སྔར་ཉི་མ་མེད་ཨེ་བི་སོར་ཁྱི་ཤི་བཏང་རྒྱུ་ཞིག་མི་འདུག་བ། ད་དེ་ཚོ་ང་རང་ཚོ་མི་ཤེས་ཤེས་ཀྱི་ཐམས་ཤེས་རེད་འདུག་བ། ལའུ་ད་མེར་སྐྱེ་ཤིང་ཟེར་ཀོབ་ཏོ་རྒྱ་འདི་ལ་མཛོ་ཁ་བཙུགས་གི་དེ་ལ་ཡ་དེ་དེ་ལ་བ་ལང་འདྲ་བཏགས་བེའུ་འདྲ་བཏགས་ཟེར་ག་ཟེར་ང་ཚོ། ཨོ་ཡ་དེ་ལ་ཡ་འདི་སྐྱེ་ཤིང་སྐྱེ་ཤིང་ཟེར་རེད་ད། ཨོ་ཡ་དེ་སྐྱེ་ཤིང་དེ་ཡག་པོ་བརྒྱབ་ད་སྐྱེ་ཤིང་ཕྱི་ལ་མ་ཐོན་ན་མཛེས་པོ་མེད་ན་ནང་ལ་སྐྱེ་ཤིང་བརྒྱབ་ནས་དེ་ཚོ་ཡག་པོ་བཟོ་རྒྱུ་དང་། ལྷག་པར་དུ་ཡང་དེ་ནས་སྐྱེ་ཤིང་ལ་འདི་གང་ཟེར་སྐྱེ་ཤིང་ཟེར་ད་འདི་ལ་རྒྱག་རྒྱུ་དེ་ནི་ཅི་ཟེར། ཧབ་ཤིང་ཧབ་ཤིང་ཧོ་ཧབ་ཤིང་། ང་ཅི་ཟེར་སྐྱེ་ཤིང་དེ་རང་འདི་ཡར་ག་སྐྱེ་ཤིང་དེ་ཡག་པོ་བརྒྱབ་ནས་སྐྱེ་ཤིང་དེ་དཔེར་ན་ཚོགས་ནས་ཐོག་ས་གཅིག་ནང་ཡོད་ན་ཕི་ཊི་གསུམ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 ་ཟེར་དེ་འདྲ་ཨར་ག་སྐྱེ་ཤིང་བརྒྱབ། སྐྱེ་ཤིང་གི་ལ་ཧབ་ཤིང་ངས་ལབ་ཀྱི་ནོར་རེད་དེ། ད་ང་མ་ངོ་མ་ད་དཔེ་ཤེས་ཡོད་ད་ནོར་རེད། ཧབ་ཤིང་ཟེར་གྱི་བྱུང་བ་ཧབ་ཤིང་དེ་ལྐུགས་རྟགས་ཟེར་གྱི་བྱུང་བ་དེ་ད་དེ་ཡང་དགའ་ཡིན་ས་རེད། དེ་འདྲ་མ་བྱུང་ན་ནང་ལ་སྐྱེ་ཤིང་བརྒྱབ་ན་ཡག་པོ་བྱས་ན་ང་ཚོ་ཁང་པ་རྡོ་དང་ས་གི་བརྩིགས་ན་ཡང་ཅི་ཅི་ག་སྐྱོན་ས་མ་རེད། འོ་དེ་དེ་ཡིན་དུས་གང་དེ་ཚོ་ཐམས་ཅད་ཁང་པ་གསར་པ་རྒྱག་མཁན་ཚོ་དེ་འདྲ་བཟོས། རྙིང་པ་གོ་བསྡུར་དེ་འདྲ་ནས་ཤིག་རིང་གི་ནང་དེ་ཧབ་ཤིང་རྒྱག་རྒྱུ་འདྲ་བོ་དང་སྐེ་ཤིང་རྒྱག་རྒྱུ་འདྲ་བོ་འཆར་གཞི་བྱེད། དེ་ནས་ཅིག་གླ་ཁ་ན་བསགས་དང་བཅའ་མི་འགྲིག་གི་རྒྱབ་ན་ཡག་པོ་རེད། དེ་གླ་མ་ཁ་ན་ང་དེ་ནས་གདམས་པ་གདམས་པ་ཡག་པོ་ཞུ། ཨོ་ཡ་དེ་འདྲ་བྱེད་དགོས་རེད། དེ་མ་བྱེད་པ་ཚོ་ཉི་མ་གཅིག་ས་འགུལ་རྒྱབ་མགོ་ཐབས་ཀྱི་ལ་ད་ལས་དེ་འཇར་དེ་བསད་བཞག་གི་རེད། ཨོ་ད་དེ་ཡིན་དུས་དེ་ཡིན་ན་ང་རང་ཚོ་མི་ལུས་རིན་པོ་ཆེ་དེ་རྩ་ཆེན་པོ་ཡིན་དུས་གང་ལ། དེ་ནས་ཚེ་རིང་དགོས་རེད། དེ་ལྷག་པར་དུ་ཡང་ཅིག་དྭངས་གཙང་ཕྲུ་གུ་བུ་ཕྲུག་རང་གི་ཕ་མ་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ཡང་གསོ་སྐྱོང་བྱེད་དགོས་རེད། ལྟ་རྟོག་བྱེད་དགོས་རེད། ཨོ་ཡ་དེ་འདྲ་གི་དེ་ནས་རྐྱེན་ངན་པ་གི་ཤི་བ་བྱུང་སོང་ན་ཡག་པོ་མ་རེད། དེ་དུས་ཁང་པ་ཚོ་ཡིན་ན་ཡང་ཀྲ་ཀྲ་འདྲ་ཡག་ཡག་འདྲ་རྒྱོབ། ཨོ་ཡ་དེ་ནས་ཆེན་པོ་དེ་ཚ་བོ་མ་བྱུང་ན་ཡོད་དེ་གིན་དེ་སྐྲ་བོ་འདྲ་རྒྱབ་ན་ཡག་རེད། ཨོ་དེ་འདི་ང་མདང་དགོང་མཚན་ལ་འདི་ཤུགས་ཆེན་པོ་ཞིག་བརྒྱབ་སོང་བསམ། དེ་རྗེས་རེ་གཅིག་བརྒྱབ་སོང་། དེ་ནས་ད་ད་རུང་ཤུགས་ཆེན་པོ་བརྒྱབ་ན་ཕི་ཐག་ཐོན་གི་ཡིན་ན་བསམ་གི་རེད་བྱུང་སྟེ། ངས་དེ་གྲྭ་བ་བརྒྱབ་ན་ཅིག་གཉིད་ཤོར་སྡོད་ན་གང་ཡིན་ནམ། སྔ་བོ་ཅིག་ཡིན་ས་ཡོད་ཅིག་འཇམ་ཐིང་ཐིང་འདྲ་ཞིག་འདུག་ཨོ་ཡ་ད་དེ་འདྲ་རེད། དེ་ཡིན་དུས་གང་ད་ཁྱེད་རང་ཚོ་ཐམས་ཅད་ཡིན་ན་ས་འགུལ་དེ་ཡང་ང་རང་ཚོ་མདང་ཁར་ཉིན་ངེད་ལ་ས་འགུལ་རྒྱག་རྒྱུ་ཉེན་ཁ་ཡོད་རེད། དེ་ད་ས་འགུལ་གྱི་སྣ་འདྲེན་འདྲ་བོ་རེད། ད་རུང་ས་འགུལ་དེ་འདྲ་རྒྱག་སྲིད་མདོག་ཁ་བོ་རེད། ཤུགས་ཆེན་པོ་རྒྱག་སྲིད་ན་མདང་དགོང་ད་ཡེག་ཊར་5་ཟེར་ནས་5་ཟེར་ད་ཡིན་ས་རེད་པ་བསམ་ཚུལ་གྱི་འདུག་ད་ཡེག་ཊར་7་8་བརྒྱབ་པ་འདྲ་དེ་ནས་ཧ་ལམ་ང་ལ་ཁང་པ་ཏོག་ཏོག་ཅིག་མེད་ལོ་ཞིག་འགྲོ་རེད་ད། ཨོ་ཡ་དེ་རེད། དེ་དེ་ཡིན་དུས་གང་ད་ང་རང་ཚོ་ཁང་པ་ཐམས་ཅད་སེར་པོ་ས་སེར་པོ་རྒྱབ་ཤར་བ་ཡིན་འདུག་ད་དུས་གང་ཡེག་ཊར་8་ཙམ་ལབ་ན་འབབ་ཏུ་དེ་གི་ཟེར་བ་རང་ལ་ཁ་ས་མ་རེད་བསམ་སོང་། ཡ་དེ་ཅི། ཡ། དེ་ཡིན་དུས་གང་ལ། དེ་འདྲ་མར་འགྲོ་ན་རྒན་འཁོགས་སུ་རྒྱལ་གི་འདི་ནས་མར་བུད་སོང་འགྲིག་རོ། རྐང་པ་ནི་ག་ར་ཀོ་རེ་འདུག་སྟེ་ཡང་ན་ཡ་གི་གོམ་ཆོག་སྤྲེའུ་ཆོག་ཡ་ད་དེ་འདྲ་རེད། དེ་དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་དེ་ནས་དེ་ཚོ་ལ་ཡང་གཟབ་གཟབ་བྱེད་དགོས། ད་ཆོས་བཤད་དུས་གང་ད་ལྟ་དེ་མ་རེད། ད་ད་རིང་ང་ཚོ་འདིར་དཔེ་གཟབ་གཟབ་ཅིག་སླེབས་སོང་། ད་གང་ལ་ཟེར་ན་འདི་བདུན་པ་དེ་ལ། ཡ་ཨ་ཕ་ཡི་སེ་པ་ནི་སེ་སང་སར་རུ་པི་ཀ་ར་གར་ཀོ་བན་དན་པ་རེ་ཀོ། ལའིང་ཀིག་དེབ་ཏ་ལེ་ཀས་ལའི་བ་ཙའུ་ན་སག་ཆ་ཟེར། ཏེ་སའི་ལེ་ཇས་མ་ས་རན་གར་ད་ཛུ་ཀི་ནུ་པར་དེ་ན། ད་ཛུ་ཀི་ནུ་པར་དེ་ན། ཏི་རི་རཏྣ་ཀོ་ཟེར་དཀོན་མཆོག་གསུམ་ཟེར་བ། ཏི་རི་རཏྣ་ཀོ་ས་རན་པར་ནེ་ཇིན་པུ་ཏར་ཀོ་ཨ་ཙ་རན་ཧོ་ཟེར། ད་དེ་ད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 ེ་ད་དེའི་འགྲེལ་བ་ཤེས་དགོས་རེད། ཁྱེད་རང་ཚོ་ཐམས་ཅད་ཡག་པོ་ཉན་ན། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། ད་འཇིག་རྟེན་གྱི་ལྷ་ཟེར་ན་གང་ཟེར་བ་ཟེར་བ་ཅོ། ད་ང་རང་ཚོ་སྐད་ཆ་ཆེན་པོ་བཤད་ན་རཱམ་འདྲ་བོ་སི་ཏཱ་འདྲ་བོ་དང་། ཨོ་ཡ་སི་ཝ་ཟེར་མཁན་འདྲ་བོ་ཕྱི་རོལ་མུ་སྟེགས་པའི་ལྷ་ཐམས་ཅད་ཡང་ལྷ་སྟོབས་ཆེན་པོ་དག་རེད་དེ་འཇིག་རྟེན་གྱི་ལྷ་རེད། ཅི་ཅི་ག་ཁོ་རང་འཁོར་བ་ལ་འཁྱམས་བསྡད་པ་རེད། ཁོས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅག་ང་རང་ཚོ་ལ་སྟེར་ཐུབ་རྒྱུ་མེད་རེད། དེའི་ནང་བཞིན་གྱི་ད་དེང་སང་གང་ཟེར་འདུག་ཟེར་ན་འདི་ཟེར་གྱི་འདུག་བ། ཨོ་ཡ་དེ་ནས་ཀྲིས་ཅན་གྱི་དེ་ནས་ཁོ་ར་ཡེ་ཤུ་གི་མ་ཤི་ཀ་ཟེར་མཁན་འདྲ་བོ་དང་། ཨོ་ཡ་མུ་སུལ་མཱན་གྱི་ལྷ་དེ་ནས་ང་རང་ཚོ་ཡིན་ན་ཨ་ལ་ཟེར་མཁན་འདྲ་བོ་དང་ད་དེ་འདྲ་འདུག་བ། ཨོ་ཡ་དེ་ནས་ང་རང་ཚོ་དེ་ཚོ་ཐམས་ཅད་ཁོ་རང་ཁོ་རང་འཁོར་བའི་གི་བཙོན་རའི་ནང་བཅིངས་བསྡད་ཡོད། དེ་ཡིན་དུས་ཁོ་རང་འཁོར་བ་ལ་བཅིངས་དུས་ང་རང་ཐར་པ་ཐམས་ཅད་ཀྱི་གོ་འཕང་རིན་པོ་ཆེ་སྐྱེལ་ཐུབ་ཀྱི་མ་རེད། ཨ་ཡ་ད་དེང་སང་ང་རང་ཚོ་ཅིག་བོན་པོ་ཟེར་མཁན་ཅིག་འདུག་བ། ད་བོན་པོ་དེ་བོན་པོ་ལ་མང་པོ་ཡོད། འཆར་བོན་འགྱུར་བོན་རྡོལ་བོན་ཟེར་མཁན་མང་པོ་ཡོད། ད་དེ་འདྲ་མང་པོ་བཤད་བསྡད་ན་དེ་རིང་ཡང་དེ་རིང་ལྷག་འགྲོ་རེད། ད་དེ་འདྲ་བཤད་མ་ཤེས་ཆ་མི་འདུག་སྟེ། མདོར་ན་བོན་པོ་ཚོ་ཐམས་ཅད་ཁོང་ཚོ་ནང་པ་སངས་རྒྱས་མ་ཡིན། སྟོན་པ་བཅོམ་ལྡན་འདས་སྐྱབས་སུ་ཁས་ལེན་གྱི་མེད་ཟེར་གྱི་འདུག་བ། དེ་ང་ཚོ་ཁས་མ་ལེན་ཟེར་ལབ་མ་ཁོ་རང་ཚོ་ཁས་ལེན་གྱི་མེད་ལབ། དེ་སྟོན་པ་བཅོམ་ལྡན་འདས་སྐྱབས་ཡང་དག་ཏུ་ཁས་མ་བླངས་པ་ནང་པ་སངས་རྒྱས་ཆགས་ཀྱི་མ་རེད། དེ་དེའི་ནང་བཞིན་དེའི་ནང་བཞིན་གྱི་སྟོན་པ་བཅོམ་ལྡན་འདས་ཁས་མི་ལེན་པའི་གི་ཆོས། ཨོ་ཡ་བོན་པོ་ཡིན་ན་འདྲ། སི་ཝ་ཡིན་ན་འདྲ། རཱམ་ཡིན་ན་འདྲ། ཡེ་ཤུ་མ་ཤི་ཀ་ཡིན་ན་འདྲ། ཨ་ལ་ཡིན་ན་འདྲ། དེ་ཚོ་འཇིག་རྟེན་གྱི་ལྷ་ཟེར། ད་ང་རང་ཚོ་ནང་པ་སངས་རྒྱས་གོ་སྟངས་བྱས་ན་འཇིག་རྟེན་པའི་ལྷ་རེད། དེ་ལ་སྐྱབས་སུ་སོང་བ་ཡིན་ན་ཐར་པ་ཐོབ་ཀྱི་མ་རེད་ལབ་རེད། ཐར་པ་ཐོབ་ཐུབ་ཀྱི་མ་རེད་ལབ་རེད། ཐར་པ་ཐོབ་ཐུབ་ཀྱི་མ་རེད། ཐར་པ་མ་ཐོབ་པ་ཡིན་ན་གང་མིན། འཇིག་རྟེན་ལ་ག་ཁ་ཚ་རྒྱུ་ཕྱུག་པོ་ག་ཚོད་ཡིན་ན་སྙིང་པོ་མི་འདུག་བ། ཐོབ་ག་ཚོད་ཆེ་ན་སྙིང་པོ་མི་འདུག་བ། ཨང་ཆེན་པོ་ག་ཚོད་ཡིན་ན་སྙིང་པོ་མི་འདུག་བ། ཨ་ཡ་དེ་ན་ལྷ་ཡུལ་ལ་སྐྱེས་སོང་བས་ཡང་ལོ་500་600་1000་རེ་རེ་ཚོ་ལྷ་ཡུལ་དེ་ཡང་ལྷ་ཡུལ་ནས་མར་བ་ཡང་དམྱལ་བ་ལྷུང་ཡང་ཡི་དྭགས་ལ་སྐྱེས། བསམ་གྱིས་མི་ཁྱབ་པའི་སྡུག་བསྔལ་མྱོང་གི་རེད་བ། དེ་སྙིང་པོ་མེད་ལབ་རེད། ད་དེ་ཡིན་དུས་གང་ལ་དངོས་གནས་ཀྱི་གཏན་གྱི་བདེ་བ་ཆེན་པོ་ཅིག་མ་ཐོབ་པའི་བར་དུ་ཅག་ཕན་ཐོགས་ཡོད་མ་རེད། དེ་དེ་ཡིན་དུས་ཁྱེད་རང་ཚོ་ཡུལ་གྱི་གཞི་བདག་ཟེར་མཁན་ཞིག་འདུག་བ། ད་ང་རང་ཚོ་ཡུལ་ལྷ་ཡུལ་གྱི་ལྷ་ཟེར་མཁན་ཚོ་ཐམས་ཅད་འཇིག་རྟེན་གྱི་ལྷ་རེད། ཁྱེད་རང་ཚོ་ཡག་པ་གི་ལྷ་ཡིན་ན་རེད། འདམ་གྱི་ལྷ་ཡོད་ས་མ་རེད། ད་ནི་ལ་ཁ་ཚོ་ལ་ལྷ་ཡོད་ན་མེད་ན་ཅི་ཤེས། དེ་ཡིན་དུས་གང་ལ་ང་རང་ཚོ་ལྷ་ལྷ་ལྷ་ཟེར་མཁན་དེ་ར་འདུག་བ། ཡུལ་གྱི་ལྷ་ཟེར་ན་དེ་ཚོ་འཇིག་རྟེན་གྱི་ལྷ་རེད། འཇིག་རྟེན་གྱི་ལྷ་གིས་དེ་ཕན་ཐོགས་ཐུབ་ཀྱི་མ་རེད་དེ། འདི་ཁྱེད་རང་ཚོ་ཡག་པ་གི་དོན་དག་ལ་སྲུང་སྐྱོབ་མ་རེད་ཨ། སྔར་སྔོན་མ་ལོ་དེ་ནས་བརྒྱ་ཕྲག་དགུ་ཡི་སྔོན་ལ་ལོ་900་སྔོན་ལ་སྲུང་སྐྱོབ་དེ་རེད། དེ་དེ་ཚོའི་སྒང་ང་རང་ཚོ་མིག་འབྱེད་པ་ནང་བཞིན་རེད་བ། དེ་ཡིན་དུས་ད་ང་རང་ཚོ་འདིར་བསམ་བློ་བཏང་ག་ཡིན་ན་འཇིག་རྟེན་གྱི་ལྷ་ལ་དཔེ་དད་པ་ཆེན་པོ་བྱེད་ཀྱི་ཡོད་རེད། དེ་ཡིན་དུས་གང་ད་གང་ཡིན་ན་མི་ཤེས། སྔོན་མ་ནས་ང་རང་ཚོ་འདིར་ལུང་པ་ལ་མང་པོ་ཅིག་བླ་མ་མང་པོ་ཅིག་ཕེབས་ཡོད་རེད། དཔེར་ན་སྔོན་གུ་རུ་རིན་པོ་ཆེ་ཕེབས་པ་རེད། རྗེ་བཙུན་མི་ལ་རིན་པོ་ཆེ་ཕེབས་པ་རེད། དེ་ནང་བཞིན་ཅིག་གི་དངོས་གནས་ཀྱི་གཙང་སྨྱོན་ཕེབས་ཡོད་ས་འདུག་ དེ་ནས་ང་རང་ཚོ་ཞབས་དཀར་ཚོགས་དྲུག་རང་གྲོལ་འོམ་ལོ་རོང་ལ་ཕེབས་འདུག་དེ་ནང་བཞིན་གཅིག་གིས་དེ་རྫུ་འཕྲུལ་གྱི་སྐྱབས་མགོན་སྦྱིན་པ་ནོར་བུ་ཕེབས་ནས་འདི་ཚོ་ཆོས་གསུང་ཁྱེད་ལ་ཡག་པ་ཐམས་ཅད་ལ་ཕེབས་འདུག་ད་སྐྱབས་མགོན་སྦྱིན་པ་ནོར་བུ་ཡ་མཚན་གདན་ཞུ་མཁན་དེ་ཉིན་པ་རེད་འདུག་ཉིན་ཡུལ་ཚོ་ཞུས་ཀྱི་གདན་ཞུས། དེ་ནས་ཁོ་ར་རི་གླིང་ལ་ཕེབས་ཆོས་གསུང་། དེ་ནས་ལ་ཡག་པ་ལ་ཕེབས། ལ་ཡག་པ་ལ་ཆོས་གསུང་། ལ་ཡག་པ་ལ་ཡང་དེ་ད་འདི་ལོ་300་སྔོན་རེད་ད། ཨོ་ཡ་དེ་འདི་ལ་ཡག་པ་ཕེབས་འདུག་དེ་ནས་ཡར་ཅིག་ཟེར་དུས་གང་ལ་ནི་ལྕགས་རག་ལ་ཕེབས་འདུག་ཡང་ལྕགས་རག་ལ་ཕེབས་ནས་ཆོས་གསུང་གི་རེད། ཁང་ཁུང་དང་ཟངས་རག་སྐད་ཆ་མི་འདུག་དེ་ནས་ཁབ་ཏུག་ལ་ས་ཡི་མུ་ཟུར་ཕེབས་འདུག་གང་དུམ་བུར་ཕེབས་འདུག་ཡང་སྐར་ཡར་ལོང་ཚོ་གདན་མ་ཞུས་ཡིན་ན་གང་ཡིན་ན་གང་བྱེད། ཨོ་ད་དེ་ན་དེ་ནས་ཡང་རིགས་ལྷོ་བྱང་ངོས་ལུང་ངོས་ལ་ཕེབས་ནས་དེ་འདྲའི་གི་ཆོས་རྒྱ་ཆེན་པོ་གསུངས། ད་དེ་དུས་གང་ལ་ཡང་འོ་རང་མི་ཐམས་ཅད་ཆོས་ཐོབ་འོས་ཀྱི་རེད། བླ་མ་ཞལ་མཇལ་འོས་ཀྱི་རེད། ཟངས་རག་དང་ཁང་ཁུང་དང་དེ་ཚོ་ཐམས་ཅད་ལམ་ཁ་ལ་ཁྱེར་ཏེ་མ་མཇལ་སུ་འགྱོ་རྒྱུ་མ་རེད། འོ་དེ་འདྲའི་གི་བླ་མ་ཆེན་པོ་དང་མཇལ་ང་ཚོ་དེ་འདྲ་བྱུང་རེད་དེ། ཡིན་ན་ཡང་ཅིག་སྟབས་མ་བདེ་བ་ཅིག་ལ་དེ་དུས་གང་སོང་ཡང་སྐྱབས་མགོན་སྦྱིན་པ་ནོར་བུ་གིས་དེ་ནས་འོམ་ལོ་རོང་ཐམས་ཅད་དམར་མཆོད་སྤང་དགོས་རེད་ཟེར། ཁྱེད་ད་ངས་ལབ་ཡོང་མ་རེད། ཁྱེད་རང་དེབ་ཀློག་ཆོག་ཆོག་འདུག་འོ་དེ་ནང་དེ་དམར་མཆོད་སྤང་དགོས་རེད། ཁྱེད་ཚོ་དེ་དམར་མཆོད་བྱེད་རྒྱུ་ཡོད་མ་རེད་ཟེར་དེ་ཉིན་ལ་བཀའ་མང་པོ་གནང་འདུག་ཁྱེད་ཚོ་ལ་ཡག་པ་ལ་བཀའ་མང་པོ་གནང་འདུག་དེ་དམར་མཆོད་དེ་བྱེད་པ་ཅིག་དེ་ནས་ང་རང་ཚོ་ནང་པ་སངས་རྒྱས་ཀྱི་གྲས་ནས་དེ་བུད་འགྲོ་གི་རེད། འོ་ཡ་སྡིག་པ་ཅིག་ནང་ལ་ཡང་དེ་དམར་མཆོད་བྱེད་རྒྱུ་ལས་སྡིག་པ་ཆགས་ཡོད་མ་རེད། ཁྱེད་ཚོ་དེ་བྱེད་རྒྱུ་མེད་རེད་ཟེར་ནས་སྐྱབས་མགོན་སྦྱིན་པ་གིས་བཀའ་མང་པོ་གནང་། དེ་ནས་དེ་ཡང་དེའི་དུས་ཚོད་ཅིག་ལ་དམར་མཆོད་ཐམས་ཅད་བཀག་ཡིན་ས་རེད། ཕལ་ཆེར་འདི་ང་ཚོ་ལ་ཡག་པ་དམར་མཆོད་ཚོ་བཀག་ཡོད་ཀྱི་རེད་བ། ཡང་གཤམ་ནས་ཤོར་སོང་ཡིན་ན་ག་འདྲ་བྱས་སོང་ད་ཧ་མ་གོ་རེད། དེ་ཡིན་དུས་གང་ཉིན་དང་དེ་ཚོ་ཐམས་ཅད་ལ་ཡང་དེ་དམར་མཆོད་མང་པོ་བཀག་དེ་དུས་ཀྱི་ང་རང་ཚོ་འདི་ས་ཆོས་ལུགས་ཚོ་ལ་དམར་མཆོད་མང་པོ་དེ་ཚོ་བཀག་ནས་དེ་འདྲ་གནང་ཡོད་ས་རེད། ཨོ་ཡ་ད་དེ་དུས་གང་ལ་ད་ང་ཚོ་དེ་ཚོ་མེད་ཚོ་གི་དེ་ནས་དེའི་དུས་ལ་ཡང་དམར་མཆོད་ཁོ་ར་མ་བཀག་ཡིན་ན་ཡང་དེའི་ཐོག་ལ་བཀག་ནས་ཡང་བཀའ་དང་འགལ་སོང་ཡིན་ན་ད་གང་ཡིན་ན་མིན་ན་ཡང་ང་རང་ཚོ་ད་འདིར་ཡག་པ་ཚོ་ལ་ནི་དམར་མཆོད་བྱེད་དགོས་ཡོད་རེད། དེ་ཡིན་དུས་གང་ལ་ད་དམར་མཆོད་བྱེད་གི་ད་ད་ལོ་ནི་དམར་མཆོད་བཀག་གི་ཡིན་ཟེར་དཔེ་ཡག་པོ་རེད། དེ་ཡག་པ་དམར་མཆོད་བྱེད་ཀྱི་འདུག་ཟེར་སྐད་གྲགས་ཆེ་བོ་རེད་མ་གཏོགས་དམར་མཆོད་བྱེད་མཁན་ཐམས་ཅད་རེད་འདུག་བ། ཁྱེད་རང་ཚོ་ཡུལ་ལ་ལྷ་གསོལ་དགོས་མེད་རེད་མ་གཏོགས་ལ་ཁ་ཚོ་ཡིན་ན་ཡང་དགུང་ར་ལ་འགྲོ་དགོས་རེད་ཟེར་མཁན་འདྲ་བོ་དང་རམ་པ་ལ་ཟེར་འགྲོ་དགོས་ཟེར་འདུག་བ། ཁྱེད་ཚོ་ཉིན་པ་ཚོ་ཡིན་དམ་གྱི་ཚོ་ཡིན་ན་འཁྲུག་པ་ཤོར་བ་ཅིག་ང་པ་དགུང་ར་འགྲོ་གི་མ་གི་ཅི་ཚོ་དེ་གང་ར་རམ་པ་ལ་འགྲོ་གི་ཡིན་ཟེར་ནས་དེ་ནས་ཁོ་ར་ཤོར་ཤོར་རེད་ཟེར། ཁང་ཁུང་ཚོ་ད་ན་ནིང་ཞིག་ནས་བར་དུ་འགྲོ་དགོས་རེད། ངོ་ཡ་དེ་ཡིན་དུས་ཁང་ཁུང་དང་ཁ་ལེ་སོ་ད་ད་ལྟ་ག་ལེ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 ་བྱས་ནས་ད་དམར་མཆོད་དེ་བཀག་པ་རེད། དམར་མཆོད་དེ་བཀག་ནས་ཡག་པོ་ཞེ་དྲག་རེད། ཡུལ་ལ་དམར་མཆོད་མེད་ན་ཡང་ཡུལ་གཞན་དག་གཞན་དག་ལ་སོང་དམར་མཆོད་བྱས་ན་གཅིག་པ་གཅིག་སང་རེད་བ། དེ་གཅིག་གཅིག་གཉིས་ཁྱད་པར་གང་ཡོད་རེད། སྐྱབས་འགྲོ་གི་བསླབ་བྱ་དང་འགལ་འགྲོ་རེད། སྐྱབས་འགྲོ་དང་བསླབ་བྱ་དང་འགལ་སོང་ན་མ་ཎི་བཏོན་པ་ཕན་ཡོན་ཡོད་མ་རེད། ལོ་གསུམ་བཏོན་པའི་ཕན་ཡོན་ཡོད་མ་རེད། མདང་སང་ང་རང་ཚོ་བླ་མ་ཆེ་བ་དེ་ཡག་པོ་རང་མི་འདུག་ན་ནིང་ཕྱི་ནས་ངས་འདི་ཁ་ལེ་ཁང་ཁུང་གི་བླ་མ་ལ་འཁྲུག་པ་འགའ་ཅིན་བརྒྱབ་ཡིན། ཁྱོད་ཕ་གི་མོན་ལ་གནོད་དེ་ཟེར་གི་གཅིག་གཅིག་གནོད་དེ་ཟེར་གི་དེ་ཡང་དམར་མཆོད་བསྟེན་གྱི་མ་རེད་ཟེར་བྱས། ཡང་དམར་མཆོད་བསྟེན་གྱི་མ་རེད། ཡང་གནོད་དེ་ནི་མོན་ལ་ཅིག་གནོད་དེ་ཟེར་དེ་དེ་འདྲ་ཁྱེད་སྙེ་མ་ཕང་ཐག་བསྟན་ཨ་དེ་འདྲ་ཡང་ཁོ་མ་གི་ར་ཅིག་ཁྱེར་ཡང་མ་གི་དུག་ལུག་ཅིག་ཁྱེར་བླ་མ་ཁོ་རང་ཚོ་དམར་མཆོད་ཆེ་ཁ་དམར་མཆོད་ཆེ་ཁ་མ་དམར་མཆོད་པུ་ར་ཁོ་རང་ཚོ་བླ་མ་ཁོ་རང་ཚོ་ཐོབ་དགོས་རེད། ངས་ལབ་ཡིན། དེ་ལབ་པ་དེ་ཀུན་བཟང་བླ་མའི་ཞལ་ལུང་དང་མཐུན་པ་ཅིག་རེད་འདུག་མ་གཏོགས་མ་མཐུན་པ་ཅིག་རེད་མི་འདུག་ཨ། ཨོ་ཡ་དེ་ཉིན་ཚོ་ལ་ཡང་དེ་འདྲ་རེད། ད་འདི་རུ་ཉིན་པ་དེ་མི་མི་འདུག་སྟེ། ཉིན་པ་མེད་ན་འདི་སྔ་དྲོ་དེ་ནང་མཐོང་འགྲོ་གོ་འགྲོ་རེད། ཉིན་པ་ཚོ་ལ་ཡང་ཁོ་རང་ཚོ་ཡུལ་ལ་དམར་མཆོད་བྱེད་མཁན་དེ་འོ་ས་མ་རེད་དེ། རམ་པ་ལ་འགྲོ་མཁན་འདྲ་བོ་དང་དེ་འདྲ་མང་པོ་འོ་ས་རེད་པ། ཨོ་ཡ་ན་ཁ་སང་ད་ཆོས་པ་ཅིག་ག་དེ་རུ་རམ་པ་ལ་སོང་ནས་དམར་མཆོད་བྱེད་པའི་སྐད་ཆ་བཤད་ཀྱི་འདུག་ཨོ་ད་དེ་འདྲ་གི་ཞབས་འདྲེན་དེ་འདྲ་ཡོད་རེད། དེ་ཚོ་ཐམས་ཅད་ནང་པ་སངས་རྒྱས་ཀྱི་བསྟན་པའི་གི་དགྲ་ལ་ཕུད་འགྲོ་རེད། ད་ད་ལན་ང་རང་ཚོ་ང་ནམ་རྒྱུན་ངས་ཁྱེད་ཚོ་ལ་ད་དེ་རིང་སྐད་ཆ་ང་རང་སེམས་ལ་བསམ་ཕྱོགས་དེ་ངས་ཁྱེད་ལབ་པ་རེད་བ། ཁྱེད་ཀྱ་ཐམས་ཅད་སེམས་ཕམ་པོ་དང་མ་བྱེད་དེ། ནམ་རྒྱུན་ང་ཚོ་ཡག་པ་སླེབས་ན་ཡང་སྦྱིན་བདག་དང་ང་རང་ཚོ་ཐམས་ཅད་གང་མ་ཚད་སྦྱིན་བདག་རེད་དེ། ཁྱེད་ཚོ་དམར་མཆོད་བསྟེན་དུས་དེ་གང་ཅི་སེམས་པ་དེ་ལ་སླེབས་དུས་གང་ལ་ཅིག་སྦྱིན་བདག་ཡིན་སྣང་གི་སྣང་བ་འདྲ་མི་ཤེས་འདྲ་བོ་དེ་ཅིག་མོན་ཡུལ་འདྲ་བོ་སླེབས་དུས་ཀྱི་སྣང་བ་ཤར་གི་འདུག་ད་དེ་རིང་ངས་སྐད་ཆ་དེ་དྲང་པོ་དེ་རིང་བཤད་པ་ཡིན། དེ་ཡིན་དུས་ད་ཁྱེད་རང་ཚོ་དེ་རིང་དམར་མཆོད་བཀག་གི་ཡོད་རེད། གང་མ་ཚད་ཡག་པོ་རེད་བ། དེ་ལབ་མ་དེ་མ་ལབ་ན་ངས་འདིའི་མིད་པ་ནང་ལ་མིད་ནི་བོར་བཞག་ཡོད་རྩ་ནས་རང་། ཁྱེད་ཚོ་འདི་རུ་སླེབས་ན་ཁྱེད་ཚོ་ཡག་པོ་བྱེད་ཀྱི་འདུག་ང་ལ་ཡག་པོ་བྱེད་ཀྱི་འདུག་བསུ་མ་བྱེད་སྐྱེལ་མ་བྱེད་ཀྱི་འདུག་དེ་ཡིན་ན་ཡང་ངའི་སེམས་འདི་ལ་ཅིག་སྦྱིན་བདག་དེ་ཡང་ཅིག་ཚང་པོ་མེད་བསྡད་མཁན་འདྲ་བོ་ཅིག་དང་། སེམས་པ་དེ་ལ་ཅིག་མོན་ཡུལ་ལ་སླེབས་བསྡད་ཀྱི་སྣང་བ་རང་དངོས་གནས་ཤར་གྱི་འདུག་ད་དེ་ང་དེ་རིང་མ་གཏོགས་མི་ནག་གཅིག་ལ་སེམས་མ་ཡོང་། ལབ་ཕན་ཆོད་ཁྱེད་ཡག་པ་ཐམས་ཅད་ཚིག་པ་ཟ་འགྲོ་གི་རེད་བ། ཨོ་ཡ་སེམས་ཕམ་འགྲོ་གི་རེད་བ། དེ་དེ་ཡིན་དུས་གང་ལྟར་དེ་འདྲ་ད་ད་རིང་ང་དཔེ་དགའ་བོ་བྱུང་། ཁྱེད་ཚོ་ཐམས་ཅད་ད་དམར་མཆོད་བཀག་གི་ཡིན་ཟེར་ཏེ་ཁྱེད་ཚོ་དེ་ལབ་པ་རེད། གང་མ་ཚད་ཀྱི་ཡག་པོ་རེད། ཨོ་དམར་མཆོད་དེ་བཀག་བཞག་ཕན་ཆོད་ང་རང་ཚོ་ཐམས་ཅད་ལུང་པ་ལ་བཀྲ་ཤིས་པ། མ་འོངས་པའི་གི་དུས་སུ་ང་རང་ཚོ་བུ་རྒྱུད་བུ་རྒྱུད་ཀྱི་ཚ་བོ་ཚ་རྒྱུད་ཀྱི་ཐོག་ལ་ངན་སོང་ལ་མི་འགྲོ་བ། ཨོ་ཡ་བྱམས་པའི་གི་དེ་ནི་ཆོས་ཀྱི་དེ་ནི་སྐྱབས་འོག་ཏུ་ཆུད་པ་དེ་འདྲ་གི་ཕན་ཡོན་ཆེན་པོ་ཡོད་རེད། དེ་དེ་ཡིན་དུས་གང་ལ་ཁྱེད་རང་ཚོ་ཁྱེད་ཐམས་ཅད་གང་མ་ཚད་ཡག་པོ་རེད། ང་རང་ཚོ་ང་སང་ཉིན་ད་འདི་རུ་དེ་ནི་འདུ་འདྲ་རྒྱབ་འདྲ་བྱེད་ཀྱི་རེད། དེ་བྱས་ན་ཡང་དེ་ནི་ཡག་པོ་ཞེ་དྲག་རེད། ཐམས་ཅད་ཡང་དེ་ནི་ང་རང་ཚོ་འདི་ནང་བཞིན་གྱི་ཆོས་ཀྱི་དེ་ནི་རྩ་བ་ཆེན་པོ་ཅིག་ང་རང་ཚོ་ཡག་པ་ཡུལ་ལ་ཆོས་ཀྱི་དེ་ནི་མ་རྩ་འདྲ་བོ་ཡིན་ན་ཆོས་ཀྱི་རྐང་འདྲ་བོ་ཡིན་ན་ཚུགས་འདྲ་བོ་ཆགས་འགྲོ་རེད། དེ་དེའི་ནང་བཞིན་གྱི་དེ་འདྲ་མ་ཡིན་ཁྱེད་རང་གཏམ་རྒྱུད་དང་ལ་ཁ་ཚོ་དང་ཟའུ་དུང་ཚོ་ལ་བསམ་བློ་ཡག་པོ་གཏོང་མ་གཏོགས་ཁྱེད་རང་ཚོ་གླ་མི་བསྟེན་བས་གླ་མི་བསྟེན་ཟེར་དུས་གང་ལ་མ་འོང་ན་ར་འདྲ་ལུག་འདྲ་ཁྱེར་ནས་འགྲོ་མཁན་དེ་འདྲ་ཡོད་ས་རེད། ད་མང་པོ་ད་ཡོད་ཀྱི་མ་རེད། རེ་རེ་གཉིས་རེ་ཡོད་ས་རེད། དེ་ཚོ་ཐམས་ཅད་དཔེ་མེད་ཀྱི་དེ་ནི་ང་རང་ཚོ་ཨོ་ཡ་དེ་ནི་ཆོས་ལོག་པ་སོང་ལོག་ལྟ་ཆགས་ཀླ་ཀློ་གི་ཆོས་འདྲ་བོ་ཆགས་འགྲོ། དེ་ཚོ་ཐམས་ཅད་གཟབ་གཟབ་བྱེད། དེ་ང་རང་ཚོ་ཡིན་ན་ཡང་ད་བསམ་བློ་ཡག་པོ་ཅིག་བཏང་དགོས་རེད་མ་གཏོགས་གི་ངའི་མའི་ཕ་མའི་ཐོག་ལ་ཨ་འདྲ་བྱེད་དགོས་འདུག་ང་ཚོ་དེ་འདྲ་བྱེད་གི་ཟེར་ཞུ་ཡོད་མ་རེད། དེ་ལབ་དུས་ཀྱི་ཕ་མ་ཐོག་ལ་ཡག་པོ་བྱས་བཞག་གི་ན་དེ་ང་ཚོ་དང་དུ་ལེན་དགོས་རེད། ཕ་མའི་གི་ཐོག་ལ་ཡག་པོ་མ་བྱས་པ་ཅིག་ནོར་བ་བྱས་དེ་ན་དེ་ལ་བཅོས་བསྒྱུར་བྱེད་དགོས་རེད། དེ་ཡིན་དུས་གང་ལ་སྤྱིར་དེ་ནི་སྡིག་པ་ལ་ཡོན་ཏན་མེད་དེ་བཅོས་དེ་ནི་ཁོ་རང་བཤགས་ན་དག་རྒྱུ་ཡོད་པ་སྡིག་པའི་ཡོན་ཏན་རེད་ཟེར་ལབ་པ་རེད། དེ་ཡིན་དུས་སྡིག་པ་ཟེར་མཁན་དེ་ཡོན་ཏན་ཡོད་མ་རེད་དེ། ཡིན་ན་ཡང་བཤགས་པ་བྱས་འོ་ཡ་ཕྱིན་ཆད་སྡོམ་སེམས་བྱས་ན་སྡིག་པ་ལ་ཡང་ཡོན་ཏན་ཡོད་རེད་ཟེར་ནས་ཀུན་བཟང་བླ་མའི་ཞལ་ལུང་གསུངས་འདུག་བ། འོ་ཡ་དེ་དེ་ཡིན་དུས་ག་ཁྱེད་རང་ཚོ་ཐམས་ཅད་བསམ་བློ་དེ་འདྲ་བཏང་ནས་གང་མང་ཙམ་ཡག་པོ་རེད། འོ་ཡ་འདི་དེ་འདི་རུ་དེ་ནས་ད་རྒྱལ་སྲས་ལག་ལེན་དེ་ཁྱེད་ཡག་པ་དང་ལ་ཁ་ཡག་པ་ཐོག་ལ་གསུང་ཆོག་མ་རེད་བ། སྔར་ཉི་མ་ལོ་སྟོང་ཕྲག་གཅིག་གི་སྔོན་ལ་གསུང་ཆོག་རེད་བ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་ལབ་རེད། འོ་ད་དེ་ཡིན་དུས་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་དགོས་ཡོད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཡོད་ན་ནི། འཇིག་རྟེན་གྱི་ལྷ་ཡིས་སྐྱོབ་ཐུབ་ཀྱི་མ་རེད་ལབ་རེད། དབང་ཕྱུག་དང་། རམ་དང་། ཡ་དེ་ནས་སྲིད་པ་དང་། འོ་ད་དེ་ནང་བཞིན་ཅིག་གི་དེ་ནས་ང་རང་ཚོ་གི་གང་ཟེར་ཟེར་ན་དེ་ནས་ཡེ་ཤུ་དང་། འོ་ཡ་དེ་འདི་གང་ལ་ཨ་ལ་ལ་སོགས་པའི་གི་དེ་ནས་ང་རང་ཚོ་འཁོར་བའི་གནས་སུ་སྐྱོབ་ཐུབ་ཀྱི་མ་རེད། འཇིག་རྟེན་གྱི་ལྷ་ཡིས་གི་དེ་ནས་འཁོར་བའི་གི་བཙོན་ར་དེ་ལ་སྐྱོབ་ཐུབ་ཀྱི་མ་རེད་ཟེར། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི་ཟེར། ད་རྒྱུ་མཚན་དེ་གང་གི་ཕྱིར་ན་ཟེར། ད་སྐྱབས་སུ་ང་ཚོ་སངས་རྒྱས་བཅོམ་ལྡན་འདས་དང་སངས་རྒྱས་ཀྱི་སྐུ་གསུང་ཐུགས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་གང་ཕྱིར་འགྲོ་དགོས་རེད་ཟེར་ན། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བ་ཟེར། སངས་རྒྱས་ལ་སྐྱབས་སོང་ཙང་བསླུ་དགོས་ཚེ་བསླུ་བ་ཙམ་ཡོད་མ་རེད། ང་རང་ཚོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་རེད། གཏན་གྱི་བདེ་བ་ཆེན་པོ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཀྱི་རེད། དེ་ནི་སངས་རྒྱས་ཀྱི་བཀའ་ནི་བསླུ་བ་ཡོད་མ་རེད་ཟེར། ཀུན་དགའ་བོའི་མདོ་ནང་ཅེས་གསུངས་ས། ནམ་མཁའ་ས་གཞིར་འགྱུར་ཡང་བྲལ། ས་གཞི་ནམ་མཁར་འགྱུར་ཡང་བྲལ། དེ་བཞིན་གཤེགས་པའི་གསུང་བ་ལ། ནམ་ཡང་འགྱུར་བ་མི་ཐུབ་དོ་ཟེར། ད་དུས་སྡུག་པོ་ནམ་མཁའ་དེ་ནི་ས་གཞི་འགྱུར་བའི་དུས་ཡང་ཡོང་སྲིད་ཀྱི་རེད་ལབ་རེད། ས་གཞི་དེ་ནམ་མཁའ་འགྱུར་བའི་དུས་ཡང་ཡོང་སྲིད་ཀྱི་རེད། ཡིན་ན་ཡང་དེ་བཞིན་གཤེགས་པའི་གི་གསུང་བ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བ་ལ་བསླུ་བ་རྩ་ནས་ཡོད་མ་རེད། འགྱུར་བ་རྩ་ནས་ཡོད་མ་རེད། དེ་དངོས་གནས་བདེན་པ་བདེན་རྐྱང་རེད་ཟེར་གསུངས་པ་རེད། ངོ་དེ་ཟེར་མཁན་ནང་བཞིན་ཅིག་གིས་ང་རང་ཚོ་དཀོན་མཆོག་གསུམ་དང་སྐྱབས་ཡང་དག་ཏུ་སོང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་བླང་བ་ཡིན་ན། འོ་ཡ་དེ་ང་རང་ཚོ་དེ་ནས་འཁོར་བའི་གི་བཙོན་ར་དེ་ལ་ཐར་ནས། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་ཐུབ་པ་དེ་འདྲ་རེད། དེ་ཡིན་དུས་གང་དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཟེར། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། དཀོན་པ་མཆོག་ཏུ་གྱུར། ད་འདི་ལ་བཤད་མཁན་ནི་དཔེ་མང་པོ་བཤད་རྒྱུ་རེད་ད། དེ་དཀོན་མཆོག་ལ་ཡང་། ཡ་དེ་ནས་རྒྱུ་ཡི་སྐྱབས་འགྲོ་དང་འབྲས་བུའི་སྐྱབས་འགྲོ་ཟེར་མཁན་འདྲ་བོ། ཕྱི་ཡི་སྐྱབས་འགྲོ་དང་ནང་གི་སྐྱབས་འགྲོ། གསང་བའི་སྐྱབས་འགྲོ་ཟེར་མཁན་འདྲ་བོ། འོ་ཡ་དེ་ནས་སྐྱབས་འགྲོ་གི་ངོ་བོ་དང་ངེས་ཚིག་དབྱེ་བ་ལ་སོགས་པ་བཤད་མཁན་ནི་དཔེ་མང་པོ། ང་རང་ཚོ་སྡོམ་གསུམ་དཔག་བསམ་ཉེ་བ་ཚོ་དང་། འོ་ཡ་དེ་ནས་ང་རང་ཚོ་མཁན་པོ་ཀུན་དཔལ་གྱི་སྤྱོད་འཇུག་སོགས་ལ་བལྟས་ནས། དེ་འདྲ་བཤད་མཁན་ནི་དཔེ་མི་གི་རྒྱ་ཆེན་པོ། ད་དེ་འདྲ་མང་པོ་མང་པོ་བཤད་བསྡད་ན། དུས་ཚོད་མང་པོ་ཅིག་འགྲོ་བཞག་གི་རེད། ང་ཡང་གཟུགས་པོ་དེ་བདེ་བོ་ཅིག་མི་འདུག་དྭངས་སང་དཔེ་གཟུགས་པོ་བདེ་བོ་མེད་མཁན། ཁ་ལག་ཅན་ཞེ་པོ་ཅིག་ཁམས་མི་འགྲོ་བསྡད་མཁན་འདྲ་བོ་དང་། གཟུགས་པོ་དེ་ཐང་ཆེན་པོ་དཔེ་འདུག་ད་ཁྱེད་ཚོ་འདི་ན་དེ་སྣུམ་རིལ་རིལ་འདྲ་བྱས་ང་མཐོང་གི་བ་རེད་དེ། གཟུགས་པོ་ཁོ་རང་ད་བདེ་བོ་རྩ་ནས་མི་འདུག་དེ་ཡིན་དུས་གང་ལ་བདེ་བོ་མི་འདུག་མང་པོ་མང་པོ་བཤད་བསྡད་ན། ང་རང་གཟུགས་པོ་ཐང་ཆད་དེ་འདྲ་ཆགས་འགྲོ་ས་རེད། དེ་ཡིན་དུས་གང་ལ་ད་ཁྱེད་རང་ཚོ་འདིར་གང་ཟེར་ན། ད་སྐྱབས་འགྲོ་དེ་བསྡུས་བསྡུས་བཤད་པ་ཡིན་ན། སྐྱབས་འགྲོ་ཟེར་མཁན་དེ་དཔེར་ན་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་པར་བྱ་བ་ལ་དང་པོ་སྐྱབས་འགྲོ་གི་གཞི་མེད་ན། སྡོམ་པ་ལེན་ས་ཡོད་མ་རེད། སྡོམ་པ་ཀུན་ལ་ཡོད་མོད་ཀྱི། སྐྱབས་སུ་མ་སོང་བ་ལ་མེད། སྐྱབས་འགྲོ་ཡང་དག་པ་ཅིག་རྒྱུད་ལ་སྐྱེས་ན། དཀོན་མཆོག་གསུམ་ལ་སྐྱབས་ཡང་དག་ཏུ་ཁས་བླངས་ཚར་བ་ཅིག་དེ་ཚོ་ཐམས་ཅད་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་སྐྱབས་འོག་ཏུ་ཆུད་པ་རེད། སྡོམ་པའང་ཡོད་རེད། ང་རང་ཚོ་ཡིན་ན་དགེ་བསྙེན་གྱི་སྡོམ་པ་ཟེར་མཁན་དེ། དེ་ཐམས་ཅད་ལ་ཐོབ་རྒྱུ་དེ་འདྲ་རེད། དེ་ཡིན་དུས་གང་ལ་སྐྱབས་འགྲོ་ཡང་དག་པ་ཅིག་མེད་ན་སྡོམ་པ་ཐོབ་རྒྱུ་མ་རེད། དགེ་སློང་གི་སྡོམ་པ་ད་ཕར་ཞོག་དགེ་ཚུལ་དང་དགེ་བསྙེན་གྱི་སྡོམ་པ་ཡང་། ཨོ་ཡ་དེ་ནི་སྐྱབས་འགྲོ་ཡང་དག་པ་ཅིག་མ་སོང་ན་ཐོབ་རྒྱུ་མ་རེད། དེ་ཡིན་དུས་གང་ལ་དང་པོ་སྐྱབས་ཡང་དག་ཏུ་འཛིན་པ། དཀོན་མཆོག་གསུམ་དེ་སྐྱབས་ཡང་དག་ཏུ་འཛིན་དགོས་རེད། ད་དེ་ཡིན་དུས་ད་སྐྱབས་འགྲོ་དེ་ལ་ཕྱི་ཡི་སྐྱབས་འགྲོ། ནང་གི་སྐྱབས་འགྲོ། གསང་བའི་སྐྱབས་འགྲོ། སྐྱབས་འགྲོ་གི་ཚོགས་ཞིང་ཟེར་མཁན་འདྲ་བོ་དང་། སྐྱབས་འགྲོ་གི་དེ་ནི་མང་པོ་ཅིག་བཤད་བསྡད་ན་ནི། ད་དུས་ཚོད་ཀྱི་ཚད་ཚང་རྒྱུ་ཐིག་དེ་རིང་སྐྱབས་འགྲོ་ཁོ་རང་ནང་ལ་དུས་ཚོད་ཐམས་ཅད་རྫོགས་འགྲོ་བ་རེད། ད་ང་རང་ཚོ་བསྡུས་བསྡུས་ཅིག་བཤད་པ་ཡིན་ན། དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་དང་པོ་དེ་ནི་ང་རང་ཚོ། ཨོ་ཡ་དེ་ཡིན་དུས་གང་ན་མོ་བུདྡྷ་ཡ། ད་ང་རང་ཚོ་སྐྱབས་འགྲོ་གི་སྡོམ་པ་ནང་ལ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་། ད་ང་རང་མིང་བཤད་ན། བདག་མིང་པདྨ་རིག་འཛིན་ཞེས་བྱ་བ། དུས་ད་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ། ཨོ་ཡ་དེ་ནས་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར། ད་ང་དེ་ཤི་ཤི་བར་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་གི་ཡིན་ཟེར། དེའི་རྗེས་ནས་དེ་ནས་འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ་ཟེར། ད་ཆོས་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ལབ་རེད། ཨོ་ཡ་དེ་ཡིན་དུས་གང་ལ་ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ལབ་རེད། བདག་དུས་ད་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ། ཨོ་ཡ་དེ་ནས་སྐྱབས་སུ་འཛིན་པའི་དགེ་བསྙེན། བདག་དུས་དེ་ནས་བཟུང་སྐྱབས་སུ་འཛིན་པའི་དགེ་བསྙེན་དུ། ཇི་སྲིད་འཚོ་བའི་བར་དུ་སྐྱབས་སུ་འཛིན་པའི་དགེ་བསྙེན་དུ་ཁས་བླང་བར་བྱའོ་ཟེར་ལབ། ད་དེ་ལབ་དུས་གང་ལ་ད་ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ཡང་དག་སོང་བ་རེད་བ། ད་དེ་ང་རང་ཚོ་འཇིག་རྟེན་པ་ཚོ་ཡིན་ད་དངོས་གནས་དྭངས་གཙང་སྐྲ་ཕུད་བྱེད་མཁན་ཚོ་གིས་དེ་འདོན་དགོས་བ་རེད་བ། ད་དྭངས་གཙང་ཅིག་ལས་ལ་བཅོས་ཅིག་ཚེ་གཟུངས་འདྲ་བོ་འདོན་དེ་སྐྲ་བྱེད་དགོས་རེད། དེ་བྱུང་གསུམ་བྱས་ན་དངོས་གནས་ཀྱི་དེ་ནས་སྐྱབས་འགྲོ་གི་ཁྱབ། ད་ང་རང་ཚོ་ཡང་དེ་ནས་ད་དཀོན་མཆོག་གསུམ་སྐྱབས་སུ་ཡང་དག་འགྲོ་བ་ཁ་རྐྱང་རེད་བ། འོ་ཡ་བཛྲ་གུ་རུ་འདོན་མཁན་དང་མ་ཎི་འདོན་མཁན་དང་ཡིན་དུས་སྐྱབས་གསུམ་ཡང་དག་འགྲོ་དེ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་སྐྱབས་སུ་ཡང་དག་པ་སོང་ན་ད་ང་རང་ཚོ་ནང་པ་སངས་རྒྱས་པ་མཚན་ཉིད་པ་ཆགས་ཏེ། ད་དེ་མ་ཡིན་པའི་གི་ཡུལ་ལྷ་ལ་སྐྱབས་སུ་འགྲོ་མཁན་འདྲ་བོ་དང་། བླ་ལ་སྐྱབས་སུ་འགྲོ་མཁན་འདྲ་བོ་དང་། ཕྱི་རོལ་མུ་སྟེགས་པའི་ལྷ་ལ་སྐྱབས་སུ་འགྲོ་དང་། བོན་སྟོན་པ་གཡུང་དྲུང་ལ་སོགས་པ་སྐྱབས་སུ་འགྲོ་བ་ཡིན་ན་ནང་པ་སངས་རྒྱས་ཀྱི་སྐྱབས་འགྲོ་མ་རེད། དེ་ཡིན་དུས་ནང་པ་སངས་རྒྱས་ཀྱི་ཁུངས་ལ་ཆུད་ཀྱི་མ་རེད། འོ་དེ་ཡིན་དུས་གང་ལ་ཁྱེད་རང་ཚོ་འདི་ཡག་པ་ནང་ནས་ཡང་ཅིག་ཁ་ཤས་ཁ་ཤས་སྤྲུལ་སྐུ་རེ་རེ་བོན་པོ་ལ་བཏང་དེ་འདྲ་བྱས་བཞག་ཡོད་ས་རེད། ད་གང་ཡིན་ན་ཡང་ཁྱེད་རང་བསམ་བློ་ཡག་པོ་གཏོང་མ་གཏོགས་ཀྱི་ལས་ཀ་འདི་དེ་ནང་པ་སངས་རྒྱས་པ་ཡིན་ཟེར་གི་ཟེར་གི་ལ་དེ་ནི་བོན་པོ་གི་ཆོས་བྱེད་བསྡད་པ་ནི་ནང་པ་སངས་རྒྱས་ཆགས་ཀྱི་མ་རེད། ང་དེ་ཡིན་དུས་གང་དེ་ངས་ཁྱེད་ཚང་མ་ཁྱེད་རང་ཚོ་ཕན་ཐོགས་དོན་ང་ལ་ག་གི་ཁྱད་པར་ཅང་མི་འདུག་ཁྱེད་རང་མུ་སུལ་མན་འཛུལ་སོང་ན་ཅང་ཁྱད་པར་ཅང་མི་འདུག་ཁྱེད་རང་ཚོ་དམར་མཆོད་མ་བྱས་བསྡད་བསྡད་ན་ཁྱད་པར་ཅང་མི་འདུག་ཡིན་ན་ཡང་ཁྱེད་རང་ཚོ་ལ་སེམས་པ་དཀར་པོའི་སྐད་ཆ་བཤད་པ་ཡིན་ན་ད་དེ་ན་དམར་མཆོད་བྱེད་རྒྱུ་ལ་སོགས་པ་དང་དེ་ནང་བཞིན་གྱི་འཇིག་རྟེན་གྱི་ལྷ་ལ་སྐྱབས་སུ་འགྲོ་རྒྱུ་དེ་རང་གི་ཐར་པའི་གི་དེ་ནི་སྐོར་པ་དཀྲོག་རྩ་བཅད་མཁན་འདྲ་བོ་རེད། དེ་ཡིན་དུས་གང་ལ་དེ་ལྟ་བུ་དེ་བྱེད་རྒྱུ་མེད་རེད། ད་སྐྱབས་སུ་འགྲོ་བ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་སྟངས་ག་འདྲས་དགོས་རེད་ཟེར་ན། ད་ང་རང་ཚོ་འདི་ཟེར་རེད། སྐྱབས་སུ་འགྲོ་སྟངས་དེ་ལ་སྟོན་པ་བཅོམ་ལྡན་འདས་ལ་དེ་ནས་ག་རེ་སངས་རྒྱས་ལ་ལམ་སྟོན་པའི་གི་འདུ་ཤེས་ཟེར་འདུ་ཤེས་གསུམ་གྱི་སྒོ་ནས། ཨོ་ཡ་ཆོས་དཀོན་མཆོག་ལ་ལམ་གྱི་འདུ་ཤེས་ཟེར་ང་རང་ཚོ་གང་གོམ་པ་རྒྱོབ་ས་ལམ་གྱི་འདུ་ཤེས། དགེ་འདུན་དཀོན་མཆོག་ལ་གྲོགས་ཀྱི་འདུ་ཤེས་ཟེར་འདུ་ཤེས་གསུམ་གྱི་སྒོ་ནས་སྐྱབས་འགྲོ་བསྟེན་རྒྱུ། ད་འཇིག་རྟེན་པ་གཅིག་གིས་དེ་ཧ་གོ་དགོས་རྒྱུ་དེ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ལམ་མ་བསྟན་པ་ཡིན་ན་ང་ཚོ་དགེ་བ་སྒྲུབ་སྟངས་སྡིག་པ་སྤོང་སྟངས་ཧ་གོ་གི་མ་རེད་བ། དགེ་བ་སྒྲུབ་སྟངས་སྡིག་པ་སྤོང་རྒྱུ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་བསྟན་ནས། ཨོ་ཡ་དེ་ཡིན་དུས་འདི་ནི་སྡུག་བསྔལ་བདེན་པ་རེད། འདི་ནི་ཀུན་འབྱུང་བདེན་པ་རེད། འདི་ནི་ལམ་གྱི་བདེན་པ་རེད། འདི་ནི་འགོག་པའི་བདེན་པ་རེད་ཟེར་ནས། བདེན་པ་བཞི་གསུངས་དུས་གང་ལ་དེ་སྡུག་བསྔལ་སྤང་སྟངས་ཀྱི་སྡུག་བསྔལ་རྒྱུ་དང་བཅས་པ་སྤང་སྟངས། རྒྱུ་འབྲས་གཉིས་ཀར་སྤང་སྟངས། དེ་ནས་འགོག་བདེན། རྒྱུ་དང་འབྲས་བུ་གཉིས་ཀྱི་ཐོབ་ཐང་དེ་སངས་རྒྱས་བཅོམ་ལྡན་འདས་གསུངས་པ་རེད། ད་དེའི་ཐབས་མང་པོ་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་རྒྱུ་ལ་སོགས་པ་དང་། སྐྱབས་འགྲོ་འདོན་རྒྱུ་ལ་སོགས་པ་དང་། བཛྲ་གུ་རུ་འབུམ་བརྒྱ་བགྲང་རྒྱུ་ལ་སོགས་པ་དང་། མ་ཎི་འབུམ་བརྒྱ་བགྲང་རྒྱུ་ལ་སོགས་པ་དང་། ད་ཕྱག་འཚལ་རྒྱུ་སྐོར་ར་རྒྱག་རྒྱུ་མཆོད་པ་ཕུལ་རྒྱུ་ལ་སོགས་ཐབས་མང་པོ་ཞིག་གསུངས་པ་རེད། དེ་དོན་དག་དེ་གང་རེད་ཟེར་བ་ཅིན་ང་རང་ཚོ་ཐམས་ཅད་ཀྱི་དེ་ནི་ག་རེ་བ་ད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མངོན་དུ་བྱེད་པའི་གི་ཐབས་རེད་བ། ཨོ་ཡ་དེ་རེད། དེ་ཡིན་དུས་གང་ལ་ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདི་དང་འདི་ལྟ་བུ་རེད་ཟེར་མ་གསུངས་པ་ཡིན་ན་ང་རང་ཚོ་དེ་ནི་ཆོས་སྒྲུབ་ཤེས་ཀྱི་མ་རེད་བ། ཨོ་ཡ་དེ་ཡིན་དུས་གང་ལ་ང་རང་ཚོ་ད་ལྟ་ཁ་ཤས་ཡང་དུས་གུ་རུ་རིན་པོ་ཆེ་དེ་སངས་རྒྱས་བཅོམ་ལྡན་འདས་ལས་རྩ་ཆེ་ཡིན་མདོག་གུ་རུ་རིན་པོ་ཆེ་སངས་རྒྱས་བཅོམ་ལྡན་འདས་ལས་རྩ་ཆེ་ཡོང་དོན་གང་ཡོང་རེད། ཡོད་མ་རེད། པདྨ་བཀའ་ཐང་ཁོ་རང་གསུངས་འདུག་བསྟན་པ་གཅིག་ལ་སྟོན་པ་གཉིས་མི་འབྱུང་ཟེར། བསྟན་པ་གཅིག་ལ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་ལ་སྟོན་པ་གཉིས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་དང་འདྲ་བ་ཅིག་རེད་ཟེར་ན་ད་འགྲིག་རེད། དེ་ཡིན་དུས་གང་ལ་ང་རྒྱལ་བ་གཉིས་པ་ཟེར་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་དང་སངས་རྒྱས་གཉིས་པ་ཟེར་ལབ་པ་རེད། གུ་རུ་པདྨ་འབྱུང་གནས་གུ་རུ་རིན་པོ་ཆེ་དང་སངས་རྒྱས་གཉིས་སུ་མེད་པ་དེ་འདྲ་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ལྷག་ག་ཅིག་ཡིན་ལབ་པ་བྱས་ན་ང་རང་ཚོ་ནོར་བ་རེད། འོ་རྙིང་མ་ཐམས་ཅད་བསམ་བློ་ཡག་པོ་གཏོང་དགོས་རེད་མ་གཏོགས། འོ་བདག་ཅག་གི་སྟོན་པ་བཀའ་དྲིན་ཅན་ལས་ལྷག་གི་ཅིག་དེ་ནས་ཅིག་ཡིན་ཟེར་ན་སྟོན་པ་རེད། དེ་ཡིན་དུས་གང་ལ་གདུལ་བྱ་ཐབས་དང་འོ་གི་དེ་ནས་གང་གདུལ་བྱ་འདུལ་བའི་གི་ཐབས་སྣ་ཚོགས་བྱས་ཏེ་གུ་རུ་རིན་པོ་ཆེ་དེ་ནི་དངོས་གནས་ཀྱི་དེ་ནས་སངས་རྒྱས་དེ་ནས་གི་དཔེ་དང་མཛད་པ་མཉམ་པ་ཅིག་དང་། འོ་ཡ་ད་རུང་ཡང་ཞི་རྒྱས་དབང་དྲག་གི་ལས་ཀྱི་དབང་གིས་དེ་ནས་མཛད་པ་ལྷག་པར་དུ་ཡང་བོད་ལ་གུ་རུ་རིན་པོ་ཆེ་ནང་བཞིན་གྱི་མཛད་པ་ཅིག་སུ་གཅིག་ག་མ་བྱུང་བ་རེད། ད་དེ་འདྲ་ལ་བསམ་བློ་དང་བཀའ་དྲིན་གྱི་སྒོ་ནས་བསམ་ན་སངས་རྒྱས་ལས་ལྷག་པ་ཡིན་ཟེར་ན་འགྲིག་གི་ཡོད་རེད་དེ། ཡོན་ཏན་གྱི་སྒོ་ནས་བསམ་བློ་བཏང་གི་ཡིན་ད་བསྟན་པ་ལ་བསམ་ན་སངས་རྒྱས་བཅོམ་ལྡན་འདས་ལས་ལྷག་པ་ཅིག་ཡོང་ཐབས་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ལྟ་བུ་རེད། དེ་ནས་ད་སྟོན་པ་བཅོམ་ལྡན་འདས་ཀྱིས་ལམ་བསྟན་པ་དེ་ལ་དེ་ནས་སྟོན་པ་ལ་ཟེར། སངས་རྒྱས་ལ་དེ་སྟོན་པའི་གི་འདུ་ཤེས་ཟེར། ལམ་སྟོན་མཁན་འདུ་ལམ་འདི་རེད་འདི་རེད་བྱེད་སྟངས་འདི་རེད་ཟེར་སྟོན་མཁན་གྱི་འདུ་ཤེས་གཅིག་པོ་རེད་ཟེར་ལ། ང་རང་ཚོ་ད་དགེ་བ་སྒྲུབ་སྟངས་སྡིག་པ་སྤང་སྟངས་འོ་ཡ་དེ་ལྟ་མཁན་དེ་ལ་སྟོན་པ་ཟེར་ལ། ཡ་ཆོས་དཀོན་མཆོག་ཟེར། ད་སངས་རྒྱས་དཀོན་མཆོག་ཟེར། སངས་རྒྱས་དཀོན་མཆོག་ལ་སྟོན་པའི་འདུ་ཤེས་ཟེར། ཆོས་དཀོན་མཆོག་ལ་ལམ་གྱི་འདུ་ཤེས་ཟེར། ད་ང་རང་ཚོ་གཅིག་པའི་ལམ་ཁ་ཅིག་བསྟན་པ་ལམ་མེད་ན་འགྲོ་བདེ་མི་འདུག་བ། དཔེར་ན་ང་རང་ཚོ་འདི་ནས་མར་ལ་ཁར་འགྲོ་བ་ཅིག་མ་ལམ་ཆེན་པོ་ལ་ཞུགས་ནས་འགྲོ་དགོས་རེད་མ་གཏོགས་ལམ་ཆེན་པོ་ལ་མ་ཞུགས་ན་ལ་ཁར་སླེབས་ཀྱི་མ་རེད་བ། འོ་ཡ། ལྕགས་དང་འཕྲང་གིས་ང་ཚོ་སླེབས་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ལམ་ཆེན་པོ་ལ་ཞུགས་ནས་འགྲོ་དགོས་འདུག་བ། དེ་ཡིན་དུས་ཆོས་ཟེར་མཁན་དེ་ལམ་རེད་ལབ་པས། སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་འདི་ལ་ཆོས་ལ་བརྟེན་ནས་དེ་ནས་དགེ་བ་སྒྲུབ་སྟངས་སྡིག་པ་སྤོང་སྟངས་ཀྱི་ལམ་ལ་ཕྱིན་ང་རང་ཚོ་གོམ་པ་རེ་རེ་ཡིན་ནས་རྒྱབ་འགྲོ་ན་ས་ཆ་དེར་སླེབས་ཐུབ་ཀྱི་རེད། དཔེ་དེ་ནང་བཞིན་གཅིག་གིས་སངས་རྒྱས་ཀྱི་ཆོས་དེ་ལམ་རེད་ཟེར་རེད། ལམ་སྟོན་མཁན་དེ་སུ་རེད་ཟེར་ན་སངས་རྒྱས་རེད་ལབ་རེད། འོ་ཡ་ལམ་དེ་གང་རེད་ཟེར་བ་ཅིན་འོ་ཡ་དེ་ནས་ཆོས་དེ་ལམ་རེད་ལབ་རེད། ད་དགེ་བ་སྒྲུབ་སྟངས་སྡིག་པ་སྤོང་སྟངས་ཐམས་ཅད་ཧ་གོ་རེད། དགེ་འདུན་དཀོན་མཆོག་དེ་གྲོགས་རེད་ལབ། གྲོགས་ཟེར་ན་གྲོགས་པོ། འོ་ཡ་གྲོགས་ཟེར་དུས་ང་ད་དེང་སང་ད་ང་རང་ཚོ་གྲོགས་པོ་ཅང་མི་ཐག་དང་སྔར་ཉི་མ་འདྲ་ཡིན་ན་འདི་ནས་མར་ད་རོང་ལ་ཨ་སམ་འགྲོ་བར་ཁྱེད་ཚོ་ད་ཡག་པ་ཚོ་ལུག་མང་པོ་ཡོད་ཀྱི་རེད། དེར་ལུག་པ་ཡིན་དུས་ལུག་པ་ཚོ་ཨ་སམ་འགྲོ་ན་དེ་ཁྱེད་ཚོ་ག་ཚོད་དུ་འགྲོ་རོགས་ག་ཚོད་དུ་གྲོང་པ་དྲུག་བདུན་དགུ་10་ག་ཚོད་མཉམ་ལ་ཨ་དེ་འགྲོ་གི་འདུག་བ། དེ་འགྲོ་ན་ཅི་ཕན་གོ་རེད་ཟེར་ན་ལུག་རྟ་ཡི་ལ་ཕན་ཐོགས་རེད། ནད་ན་ཚ་བྱུང་ན་ཕན་གོ་རེད། དགྲ་ཇག་པ་བྱུང་ན་རྐུན་མ་བྱུང་ན་རང་གི་བྱུང་ན་ཕན་ཐོགས་གོ་རེད། དེ་ནི་ལམ་ལ་འགྲོ་ན་ལབ་གཏོང་རོགས་ཕན་ཐོགས་གོ་རེད། དུས་དུས་ཀ་ང་རང་གཅིག་གཅིག་ང་རང་སྐྱིད་སྐྱིད་བཏང་རྒྱུ་རེད་པ། དུས་དུས་སྡུག་སྡུག་བྱེད་དུས་གང་ལ་དགྲ་ཁ་མཆུ་བྱུང་ན་ཕན་གི་རེད། གྲོགས་པོ་ཅིག་དགོས་ཀྱི་འདུག་བ། མ་བྱུང་ན་ཐག་རིང་པོ་འགྲོ་མི་ཐུབ་རེད་བ། ཨོ་ཡ་དེ་ནི་སྔོན་མ་ང་རང་ཚོ་དེ་ནས་མར་བལ་ཡུལ་ལ་དེ་འགྲོ་དུས་གང་ལ་སྔོན་ན་མི་དྲུག་དྲུག་བདུན་བདུན་དེ་ནས་གྲོས་ལས་ཅིག་བྱས་ནས་འགྲོ་གི་འདུག་བ། ཨོ་དེ་གྲོགས་ཟེར་མཁན་དེ་ནང་བཞིན་དཔེ་དེ་ནང་བཞིན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགྲུབ་པར་བྱེད་པ་ལ་འཕགས་པའི་དགེ་འདུན་གྱི་དེ་ནས་གྲོགས་ཅིག་མ་བྱུང་ན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་རྒྱུ་དཀའ་ལས་ཁག་པོ་ཡོད། དེ་ཡིན་དུས་གང་ལ་དགེ་འདུན་ལ་དེ་ནས་གྲོགས་ཀྱི་འདུ་ཤེས་ཟེར། ལམ་རིང་པོ་ལ་དེ་ནས་གྲོགས་ཀྱི་འདུ་ཤེས་ཟེར་ནས་ང་རང་ཨོ་ཡ་དེ་ལྟ་བུ་དགོས། དེ་ཡིན་དུས་གང་ལ་ཡ་སྟོན་པ་ལ་སངས་རྒྱས་ལ་སྟོན་པའི་འདུ་ཤེས། ལམ་སྟོན་མཁན་གྱི་འདུ་ཤེས། ཆོས་ལ་ཨོ་ཡ་དེ་ནི་ང་རང་ཚོ་ཡིན་ན་ལམ་གྱི་འདུ་ཤེས། འཕགས་པའི་དགེ་འདུན་ལ་གྲོགས་ཀྱི་འདུ་ཤེས་ཟེར། ད་དེ་འདུ་ཤེས་གསུམ་དུ་གོ། དེའི་འདུ་ཤེས་གསུམ་གྱི་སྒོ་ནས་ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ད་ཁྱེད་རང་ཚོ་ཡག་པོ་ཧ་གོ་བ་བྱེད་ཨ། ཨོ་ཡ། སངས་རྒྱས་བཅོམ་ལྡན་འདས་མེད་ན་ཆོས་བསྟན་མཁན་མེད་རེད། ཆོས་མ་བསྟན་ན་ལམ་མེད་རེད། ལམ་མེད་ན་དེ་ནས་ང་རང་ཚོ་གྲོགས་ཡོད་ན་ཕན་ཐོགས་ཀྱི་མ་རེད། གལ་ཏེ་ལམ་ཡོད་ན་ཡང་གྲོགས་ཡག་པོ་ཅིག་མ་བྱུང་ན་ཐག་རིང་པོ་ལམ་ལ་འགྲོ་མི་ཐུབ་རེད། དེ་འདི་གང་ཐམས་ཅད་ཀྱི་ང་རང་ཚོ་གྲོགས་ཡོད་དགོས་པ་དེའི་ལྟེ་བའི་གི་འདུ་ཤེས་གསུམ་གྱི་སྒོ་ནས་ང་རང་ཚོ་དཀོན་མཆོག་གསུམ་དེ་འགྲོ་དགོས་རེད། ཡ། ད་དཀོན་མཆོག་གསུམ་འགྲོ་ཚར་བའི་རྗེས་སུ་དེ་ལ་བསླབ་བྱ་གང་བ་རེད། ད་དཀོན་མཆོག་གསུམ་ལ་ཡ་དགག་པའི་བསླབ་བྱ་གང་རེད། སྒྲུབ་པའི་བསླབ་བྱ། དཀོན་མཆོག་གསུམ་དེ་སྐྱབས་སུ་སོང་བ་བྱེད། ད་ང་ཚོ་དཀོན་མཆོག་གསུམ་སྐྱབས་སུ་འགྲོ་གི་ཡིན་ལབ་པ་བྱེད། ཡ། དཀོན་མཆོག་གསུམ་སྐྱབས་སུ་འགྲོ་བ་ཡིན་ན་དཀོན་མཆོག་གསུམ་གྱི་དེ་ནས་སོང་བ་བྱེད། དེ་ལ་བསྒྲུབ་བྱ་གང་བ་རེད། སྤང་བྱ་གང་བ་རེད། ཡ། དཀོན་མཆོག་གསུམ་སྐྱབས་སོང་ན་ང་རང་ཅི་ཅི་སྒྲུབ་དགོས་རེད། ད་སྒྲུབ་དགོས་རྒྱུ་གང་རེད། དཀོན་མཆོག་གསུམ་སྐྱབས་སུ་སོང་ན་དེ་དང་མི་མཐུན་པའི་ཕྱོགས་དཀོན་མཆོག་གསུམ་དང་རྒྱབ་འགལ་སོང་བསྡད་མཁན་གྱི་ད་ང་རང་ཚོ་ན་ཡ་དེ་ནས་ཀར་པར་རྒྱབ་འགལ་སོང་རྒྱུ་དེ་སྤང་རྒྱུ་གང་རེད་ཟེར་དེ་ཟེར་མཁན་ཡིན་ན་དེ་ཚོ་ཧ་གོ་བ། དེ་ཡིན་དུས་གང་ལ་དཀོན་མཆོག་གསུམ་གྱི་བསླབ་བྱ་དེ་ལ་དེ་ནས་དང་པོ་དགག་པའི་བསླབ་བྱ་གསུམ་དང་སྒྲུབ་པའི་བསླབ་བྱ་གསུམ་ཟེར་ཡོད། དགག་པའི་བསླབ་བྱ་ཟེར་མཁན་དེ་སྤང་བྱ་རེད། ད་གང་རེད། དགག་པའི་བསླབ་བྱ་གསུམ་དེ་གང་ད་ཁྱེད་ཚོ་ཡག་པོ་ཧ་གོ་བྱེད། ཨ་མཆོག་ཡག་པོ་ཀྲོང་ཀྲོང་ཅིག་ཉན་རོགས་བྱེད། དགག་པའི་བསླབ་བྱ་ཟེར་ན་གང་ཟེར་ཟེར་ན་སངས་རྒྱས་ལ་སྐྱབས་སུ་འགྲོ་ནས་འཇིག་རྟེན་གྱི་ལྷ་ལ་སྐྱབས་སུ་མི་འགྲོ་བ་ཟེར་གི་དེ་དང་པོ་དེ་ནས་དགག་པའི་བསླབ་བྱ་གཅིག་རེད། ཨོ་ཡ། དེ་ཡིན་དུས་གང་ལ། ཨོ་ཡ། དེ་ཡིན་དུས་གང་ལ་དེ་རེད། དེ་ཡིན་དུས་སངས་རྒྱས་ལ་སྐྱབས་སུ་སོང་ནས་ཟེར་དུས་ད་སངས་རྒྱས་ལ་དེ་རིང་ནས་ངས་སྐྱབས་ཡང་དག་ཏུ་སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡིན། ད་ང་ཇི་སྲིད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་བར་དུ་ཤི་ཐོབ་པ་ས་ལ་མ་ཞུགས་པར་ང་དཀོན་མཆོག་གསུམ་མ་གཏོགས་ཀྱི་སྐྱིད་ན་སྡུག་ན་དཀོན་མཆོག་གསུམ་མ་གཏོགས་ང་སྐྱབས་སུ་དེ་ནས་གར་གཞན་མི་འགྲོ་ཟེར་བའི་གི་བློ་ཡོད་པའི་གི་ན་འཇིག་རྟེན་ལྷ་ལ་སྐྱབས་སུ་མི་འགྲོ་བ་ཟེར། འཇིག་རྟེན་གྱི་ལྷ་ཟེར་ན་གང་ཟེར་ན་སི་ཝ་རམ། ཨོ་ཡ། དེ་ནས་གར་ཡེ་ཤུ་མ་ཤི་ཀ། ཨོ་ཡ། དེ་ནང་བཞིན་ཅིག་གི་ཨ་ལ་ལ་སོགས་པའི་འཇིག་རྟེན་གྱི་ལྷ་དེ་ཁྱེད་རང་ཚོ་ཡག་པ་གི་ལྷ་ལ་ཀ་གི་ལྷ་གཏམ་རྒྱུད་ཀྱི་ལྷ་ཡོད་ཀྱི་རེད། ཁྱེད་ཚོ་ལྷ་ཟེར་མཁན་དེ་རང་གི་ཨོ་ཡ། དེ་ལ་སྐྱབས་སུ་མཆི་ཟེར་དད་པ་སོང་བ་ཅིག་དེ་ནས་སྐྱབས་འགྲོ་གི་བསླབ་བྱ་ནང་འགལ་བ་རེད། ཐར་པ་གི་ཐར་པ་ཐམས་ཅད་མཁྱེན་པའི་གི་ས་དེ་ནས་གར་པར་ས་བོན་གྱི་དེ་ནས་རྩ་བ་ཆད་པ་ཐར་པ་ཐམས་ཅད་ཀྱི་དེ་ནས་གར་རྒྱུ་ཆད་སོང་རེད། དེ་ཡིན་དུས་གང་ལ། ད་དེ་རིང་ཕན་ཆད་ཁྱེད་ཚོ་ཧ་གོ་བ་ཅིག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སངས་རྒྱས་ལ་སྐྱབས་སུ་འགྲོ་ནས་ཕྱི་རོལ་པའི་ལྷ་ལ་སྐྱབས་སུ་མི་འགྲོ་བ། ངས་ཡག་པ་ལྷ་དེ་ཕྱི་རོལ་ལྷ་ཡིན་ནོ་ཟེར། ཁྱེད་རང་ཚོ་འཇིགས་པ་ལྷ་དེ་ཕྱི་རོལ་པའི་ལྷ་རེད། ཕྱི་རོལ་པའི་ལྷ་རྒྱུ་མཚན་ཅི་རེད་ཟེར་ང་ཚོས་ང་རང་བསམ་ན་སངས་རྒྱས་ཀྱི་ཆོས་ལ་འཚེ་བ་བྱེད་རྒྱུ་ཡོད་མ་རེད། དཀྲོག་བྱེད་རྒྱུ་ཡོད་མ་རེད། རྡུང་རྡེག་བྱེད་རྒྱུ་ཡོད་མ་རེད། ང་རང་ཚོ་དེ་ནས་དམར་མཆོད་བྱེད་རྒྱུ་གི་ཆོས་དེ་སངས་རྒྱས་ཀྱི་ཆོས་ག་ནས་འོང་ཐབས་རྩ་བ་ནས་ཡོད་མ་རེད། ན་ནིང་རྒྱལ་བ་རིན་པོ་ཆེ་གིས་གསུངས་འདུག་ལ་དྭགས་ཀྱི་ས་ཆ་གཅིག་ལ་ཡང་ད་དུང་དམར་མཆོད་བྱེད་དགོས་ཟེར། ད་བཀའ་བཀྱོན་ཞེ་པོ་གནང་། ཁྱེད་རང་ཚོ་ནང་པ་སངས་རྒྱས་ཁོ་རང་མ་རེད། ཁྱེད་ནམ་མཁའ་སངས་རྒྱས་ཁོ་རང་གྲས་ཕུད་སོང་རེད་ཟེར་བཀའ་བཀྱོན་གནང་། དེ་བདེན་པ་རེད་བ། རྒྱལ་བ་རིན་པོ་ཆེ་གསུངས་ཀྱོག་ཨོ་ཡ། དེ་ཡིན་དུས་ང་རང་ཚོ་ལ་ཡིན་ན་ཡང་ད་སྔོན་མ་ཁམས་ནས་ད་དཔེ་དམར་མཆོད་བྱེད་མཁན་ཉུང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 ་རེད་འདུག་ད་ད་རུང་ཡང་ཉུང་ཉུང་ཅིག་རང་འདྲ་མེ་ཤི་ཀྱོག་གི་དུད་པ་ཅོར་ཅིག་ལྷག་བསྡད་ད་དེ་ཡང་ད་ད་ལན་ཁྱེད་རང་ཚོ་སྤང་གི་ཟེར་གང་མ་ཚོ་ཡག་པོ་རེད། དེ་ཡིན་དུས་ཁྱེད་རང་ཚོ་ཡང་སྐྱབས་འགྲོ་ཡང་དག་ཅིག་འགྲོ་གི་མ་རེད། ང་ལབ་སོང་ད་ནི་བཞིན་ང་འདིར་ཡོང་རེད། ཁྱེད་རང་ཚོ་ཐམས་ཅད་སྐོར་ས་མ་གི་ལྟར་གཏོང་བར་དུ་སྐོར་ང་ལ་སུན་མ་བྱེད་བསྐྱལ་མ་བྱེད་གང་མ་ཚོ་ཡག་པོ་བྱས་སོང་། ཡག་པ་གི་སྔོན་མ་དམ་སྐྱིལ་འགྲོ་སྐོར་དུ་ཁྱེད་ཚོ་ང་ལ་དཔེ་མི་ཡག་པོ་བྱས་སོང་། ཡིན་ན་ཡང་སེམས་པ་ནང་ལ་ཅི་འདུག་ཟེར་ན་ཅིག་སྦྱིན་བདག་དང་སྦྱིན་བདག་གང་མང་ཙམ་རེད་ས། ང་ཚོ་པཱ་ལགས་ཞིང་པའི་ཨ་མྱེས་རིན་པོ་ཆེ་གོ་ན་ང་རང་ཚོ་ཡང་ཁྱེད་ཚོ་འོམ་ལོ་རོང་གི་ཕོག་ཡ་སར་ཀྱོག་རེད། བསམ་བློ་ཡག་པོ་བཏང་ན་ཁྱེད་བྲེ་ལྔ་ལྔ་ད་མི་རེ་རེ་གི་དེ་ནས་གྲོང་པ་ཆེ་ཡ་ཚོ་གི་ཁལ་རེ་རེ་དེ་ནས་བྲེ་10་རེ་དེ་ནས་སྤྲད་དགོས་རེད། ནས་དང་གྲོ་དང་ཁ་རང་མར་ཤི་དང་ཙི་ཙི་ལ་སོགས་པ་དེ་ནས་ཁྱེད་རང་ཚོ་ལ་ཁ་ཚོ་ན་ཀོ་དེ་དང་གྲོ་བ་ལ་སོགས་པ་གྲོང་པ་སྐྱོ་བ་ཚོ་གི་བྲེ་ལྔ་རེ་དྲུག་རེ་དེ་ནས་ང་ཚོ་ཕོག་དེ་རེད། དེ་འདྲ་དེ་ནས་ང་ཚོ་སྦྱིན་བདག་དང་ཁྱེད་ཚོ་དངོས་གནས་སྤྲུལ་ནས་མ་བཏགས་པའི་སྦྱིན་བདག་རེད། དེ་རིང་སང་ཉིན་གྱི་སྦྱིན་བདག་ལ་སྔར་སྔོན་མ་ཨ་མྱེས་གསེར་རྟ་རིན་པོ་ཆེ་ཐོག་ནས་སྦྱིན་བདག་རེད། ཡིན་ན་ཡང་ང་རང་ཚོ་འོམ་ལོ་རོ་གན་བང་མ་ལའོ་ལ་མནའ་ཡོད་འདྲེ་ཟེར་གི་ཅོར་ཡང་ཁྱེད་ཚོ་སྦྱིན་བདག་དང་གང་མང་ཚོ་ཡག་པོ་རེད། སྦྱིན་བདག་གི་ཡང་དུར་དམར་མཆོད་བྱས་ན་ཡང་ཅུང་མང་ཅིག་མནའ་ཡོད་འདྲེ་ཤོད་དོ། དེ་ཡིན་དུས་གང་ལ་ང་རང་ཡང་དེ་སླེབས་པའི་སྐབས་སུ་བསམ་བློ་གཅིག་ལ་ཟེར་གཅིག་ཡག་པ་དེ་གཅིག་སྦྱིན་བདག་ཆ་ཚང་གཅིག་ཡིན་སྣང་མེད་མཁན་གཅིག་ཡིན་སྣང་མེད་མཁན་འདྲ་བོ་དང་། གཅིག་སླེབས་འོང་དུས་གང་ལ་གཅིག་ང་རང་ཚོ་གི་ཅིག་ཕྱི་སོ་ཅིག་མོན་ཡུལ་ལ་སླེབས་འོང་གི་སྣང་བ་རེད། ང་དངོས་གནས་ཤར་གི་ད་དེ་ངས་དེ་རིང་མ་གཏོགས་ས་ནས་སུ་གཅིག་ལབ་མ་མྱོང་། དེ་ལབ་ནས་ཁྱེད་ཚོ་སེམས་ཕོག་གི་རེད་བ། ད་དེ་རིང་ལབ་དགོས་ཁྱེད་ཚོ་དགའ་སྣང་ངོ་། ཨོ་ད་དངོས་གནས་ང་རང་ཚོ་ནང་པ་སངས་ཐེབས་པ་ཡག་འདུག་རིན་པོ་ཆེ་གི་སློབ་མ་ཡང་ཡང་དག་རིན་པོ་ཆེ་གི་སྦྱིན་བདག་ཡང་ཡང་དག་པ་ཅིག་རེད་འདུག་ཨ་བསམ་རྒྱུ་དེ་ཁྱེད་རང་ཐམས་ཅད་དགའ་རྒྱུ་དང་ངས་དེ་ལབ་ཡོད་མ་གཏོགས་ང་འདི་བསམ་རྒྱུ་དངོས་གནས་ཡང་དེ་འདྲ་བསམ་གི་འདུག་ནོ། དེ་ག་ཚད་བྱས་དེ་ར་ཅིག་བང་མ་ལ་འོ་ན་ཡོད་འདྲ་ཟེར་མཁན་ནང་བཞིན་ཅིག་ཅིག་མ་དེ་དེ་འདྲ་ཅིག་ད་དམར་མཆོད་བྱེད་དེ་དུས་མ་དེ་དེ་རེད་འདུག་དེ་ཡིན་དུས་ད་ཁྱེད་རང་ཚོ་དེ་ནི་ད་ལན་གང་མ་ཚད་ཡག་པོ་རེད། དེ་ཡིན་དུས་གང་ལ་ངས་དེ་ནས་ད་སེམས་དེ་ནད་པ་ཞིག་ན་ཁུ་ལ་ཞིག་ནས་ཟེར་ངས་ཀར་པར་བསམ་བློ་བཏང་ཤེས་པ་རེད། ཨོ་དེ་བསམ་བློ་ཡག་པོ་བཏང་རོགས་བྱེད། དེ་དེ་མ་ཡིན་པའི་གི་དེ་ནས་ང་རང་ཚོ་མོན་ལ་ཆུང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 ་བསྟེན་བསྡད་མཁན་རང་གི་ཡུལ་ཡུལ་བསྟེན་བསྡད་མཁན་དེ་ཚོ་ཡང་རྩ་བ་གཞི་ནས་སྤང་དགོས་རེད་མ་གཏོགས་གི་དེ་མ་སྤང་ན་ང་ཚོ་ཆོས་པ་རྣམ་དག་ཆགས་ཀྱི་མ་རེད། ཡ་ད་དེ་ཡིན་དུས་གང་ལ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐྱབས་ཡོངས་སུ་དག་པ་སོང་ན་འཇིག་རྟེན་གྱི་ལྷ་ལ་སྐྱབས་སུ་མི་འགྲོ་བ་ཟེར། ད་དེ་ལ་ཕྱག་འཚལ་རྒྱུ་བ་མ་རེད། དེ་ལ་དད་པ་བྱེད་རྒྱུ་བ་མ་རེད། དེ་རེད། ཨང་ཡ་དེ་ཆོས་ལ་སྐྱབས་སུ་འགྲོ་ནས་སེམས་ཅན་གྱི་འཚེ་བ་སྤོང་བ་ལབ་རེད། ཆོས་ལ་སྐྱབས་སུ་འགྲོ་ནས་སེམས་ཅན་གྱི་འཚེ་བ་སྤོང་བ་ཟེར་ན་གང་ཟེར་ཟེར་ན། ང་རང་ཚོ་དེ་ནས་ཆོས་ལ་སྐྱབས་སུ་འགྲོ་རེད་བ། ད་སུ་ནས་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བ། བླ་མ་ལ་སྐྱབས་སུ། སངས་རྒྱས་ཆོས་ལ་སྐྱབས་སུ་མཆིའོ་ལབ། ཆོས་ལ་སྐྱབས་སུ་མཆིའོ་ཟེར་ན་སེམས་ཅན་གྱི་སྲོག་གཅོད་རྒྱུ་མེད་རེད། འོ་ཡ་དེ་སེམས་ཅན་སྤྱི་བཏང་གི་སྲོག་བཅད་པ་དང་སེམས་ཅན་ལ་རྡུང་རྡེག་བྱེད་པ་ལ་སོགས་པ་དེ་འདྲ་བྱེད་རྒྱུ་མེད་རེད། དེ་བྱེད་པ་ཅོ་སེམས་ཅན་ལ་འཚེ་བ་བྱས་ན་སངས་རྒྱས་ཀྱི་ཆོས་དཀོན་མཆོག་གི་བསླབ་བྱ་ཉམས་འགྲོ་རེད། དེ་ཡིན་དུས་གང་ལ་ང་རང་ཆེ་བ་ཡིན་ལབ་དེར་དུད་འགྲོ་གི་སྤོར་སུབ་དེ་འདྲ་བསད་རྒྱུ་སྡུག་ཅག་དཔེ་མེད་ཀྱི་རེད། དེ་ལ་འཚེ་བ་རེད་བ། མི་བསད་པ་ཡི་སྡུག་ཤོས་རེད། དེ་ནས་དུད་འགྲོ་བསད་པ་ལ་སོགས་བྱ་བྱི་བོ་རི་དྭགས་བསད་པ་ལ་སོགས་པ་དེ་ཚོ་ཐམས་ཅད་ཡང་དམ་པའི་ཆོས་ཀྱི་སྒོ་ནས་ང་རང་བསམ་བློ་བཏང་གི་ཡིན་ན། ཆོས་ཀྱི་བསླབ་བྱ་དང་འགལ་བ་རེད། དེ་དགག་པའི་བསླབ་བྱ་གཅིག་རེད། དེ་ཡིན་དུས་གང་ལྷག་པར་དུ་ཡང་ང་རང་ཚོ་དམར་མཆོད་བྱེད་རྒྱུ་དེ་དེ་རྐྱང་གི་འདུག་ག་རེད། ང་རང་ཚོ་བ་ཙར་ས་དང་ད་དེ་འདྲ་ལབ་ན་དེ་འགྲིག་གི་མ་རེད་བ། ང་རང་ཚོ་གི་དེ་ནས་ལུག་100་ཐམ་པ་བསད་པ་ལས་གླ་ལ་དམར་མཆོད་གཅིག་བྱེད་རྒྱུ་སྡིག་པ་ཆེ། དེ་རྒྱུ་མཚན་ཅི་རེད་ཟེར་བ་ཅོ་ཆོས་ལོག་པ་ལྟ་བ་ལོག་པའི་སྒོ་ནས་དང་པོ་གཅིག་གི་དེ་ལྟ་བ་ལོག་པ་རེད། གཙོ་ཆེ་ཤོས་ལྟ་བ་ལོག་པ་དེ་ད་ཅིག་དངོས་གནས་ཀྱི་དེ་འདྲ་ཅིག་དེ་འདྲ་ལྷ་ལ་དེ་འདྲ་གསོལ་བ་བཏབ་ན་དེ་གིས་ཅིག་སྐྱོབ་ཀྱི་རེད་བསམ། དེ་ནི་ཁོ་ལྟ་བ་ལོག་པ་སོང་རེད། ང་རང་ཆོས་དང་ལོག་པ་སོང་གི་ལྟ་བ་ལོག་པ་དེ་གཅིག་རེད། གཉིས་སུ་སོང་ན་ར་བསད་པ་ཡིན་ན་ལུག་བསད་པ་དེ་བསད་ཚར་རེད་བ། དེ་བསད་ང་རང་ཚོ་ཤ་ཟས། དེ་ནི་དེ་ཨར་ཀ་པགས་པོ་དེ་བེད་སྤྱོད་བྱས་ན་ཚར་རེད་བ་མ་གཏོགས་ད་འདི་གཞི་བདག་གི་བདག་པོ་རྒྱབ་འགྲོ་རེད། ཁོ་རང་གླ་དེ་གི་དེ་ནི་བདག་པོ་རྒྱབ་ན་འཁོར་དུ་བསྡུས་ནས་ལོ་བརྒྱ་ཕྲག་མང་པོའི་བར་དུ་དེ་ནི་ཁོའི་འཁོར་དུ་བསྐོར་ལས་ད་ནི་ལས་ཀ་མང་པོ་བསྐོར། དེ་ནི་ཟ་རྒྱུ་མེད་འཐུང་རྒྱུ་མེད། ད་ང་འདི་ལོ་རྒྱུས་སྙན་པོ་བཤད་རྒྱུ་ད་ཁྱེད་ཚོར་དུས་ཚོད་མི་འདུག་ཅན་ཞིག་ནི་ང་རང་ཉི་མ་པཱ་ལགས་ཤིང་པའི་མུ་གུམ་ལ་ཕེབས་ནས་ཀརྨ་རོང་ལ་ཕེབས་ནས་ཤོ་རོག་ལ་ཡིན་ནམ་ག་བ་ཡིན་ན་ད་ར་ལ་ཡིན་ན་དེ་ལ་དེ་ནི། དེ་འདྲ་ཅིག་གིས་དེ་ནས་འདྲེ་ལངས་ནས་དེའི་འདྲེ་ལངས་པའི་གི་དེ་ནས་ལོ་རྒྱུས་བཤད་དུས་གང་ལ་དཔེ་འདྲེ་ཨང་ཆེ་བ་སྐྱེ་དང་ཨང་ཆེན་པོ་བྱེད་པ་ཨང་ཆུང་བ་སྐྱེ་ལ་ཟ་རྒྱུ་མེད་བསྡད་ས་མེད། ཉིན་དང་མཚན་ཡིན་ཟེར་རྒྱུ་མེད། རྟ་ལ་དེ་ནས་ཁོར་པར་ཁྲིད་ནས་འགྲོ་དགོས་པ་དང་དེ་ནས་སྣོད་ཆས་འཁྲུ་དགོས་པ་དང་ཨོ་ཡ་དེ་ནས་དེ་ནང་བཞིན་གྱི་དཀའ་ངལ་མང་པོ་ཅིག་དེ་ནས་ཡི་དྭགས་ནང་བཞིན་གྱི་དཀའ་ངལ་ཆེ་བོ་ཡོད་པའི་གི་ལོ་རྒྱུས་དེ་དེ་སྔོན་མ་ཨ་མྱེས་བསོད་བདེ་རིན་པོ་ཆེ་ཀརྨ་རོང་ཕེབས་དུས་གི་དེ་འདྲ་བྱུང་རེད་ཟེར། ཨོ་དེ་ཟེར་མཁན་ནང་བཞིན་ཅིག་གི་ང་རང་ཚོ་ཡང་གཟབ་གཟབ་མ་བྱས་པ་ཡིན་ན་ཨོ་ད་དེ་འདྲ་གི་དེ་ནས་ཨོ་ཡ་སྡུག་བསྔལ་མང་པོ་ཅིག་ཨོ་ཡ་འཕྲད་རྒྱུ་གི་དེ་ནས་འདི་གི་དེ་ནས་གི་ཉེན་ཁ་ཡོད་རེད། དེ་ཡིན་དུས་གང་གཙོ་བོ་དེ་ནས་སེམས་ཅན་ལ་ང་རང་ཚོ་ཡིན་ན་གླ་ལ་དེ་ནས་དམར་མཆོད་བྱེད་རྒྱུ་དེ་ཐམས་ཅད་ང་རང་ཚོ་མི་གཅིག་གིས་100་ཐམ་པ་བསད། ད་བ་ཙར་ས་དེ་ནས་ལབ་རྒྱུ་རུང་གི་མ་རེད་པ། དེ་ཡིན་དུས་གང་ང་རང་ཚོ་གི་མི་ལུག་100་ཐམ་པ་བསད་རྒྱུ་ཅིག་དང་ལྷ་ལ་ལུག་གཅིག་གཏད་རྒྱུ་ཅིག་ན་ལྷ་ལ་ལུག་གཅིག་གཏད་རྒྱུ་དེ་སྡིག་པ་ཆེ་བ། རྒྱུ་མཚན་ཅི་རེད་ཟེར་ན་རྣམ་པར་ཤེས་པ་ཐམས་ཅད་ཁོའི་འཁོར་དུ་སྐྱེ་འགྲོ་གཅིག་རེད། ང་རང་ཚོ་དང་པོ་ཅུང་ལུག་བསད་དུས་གང་ལ་ཡང་ལྟ་བ་ལོག་པ་དཀོན་མཆོག་གསུམ་ལ་དེ་ནི་དད་པ་མེད། ལས་རྒྱུ་འབྲས་ལ་ཁྱད་དུ་བསད། དཀོན་མཆོག་གསུམ་གྱི་རྒྱབ་འགལ་སོང་ཀྱོག་ལས་ཀ་ཡིན་དུས་འདི་དམར་མཆོད་ཅིག་གིས་ནི་དཔེ་མེད་ཀྱི་སྡིག་པ་ཆེན་པོ་རེད་ཟེར། ད་བཀའ་འགྱུར་ནང་ལ་འདུག་འོ་ད་ང་རང་ཚོ་ཆོས་ཚོར་མང་པོ་ནང་དེ་འདྲ་སོང་། དེ་ཡིན་དུས་གང་ལ་ང་རང་ཚོ་དེའི་དུས་ཆོས་ཀྱི་སྐྱབས་སུ་འགྲོ་བ་སེམས་ཅན་ལ་འཚེ་བ་སྤོང་བ་ཟེར། ཆོས་ལ་སྐྱབས་སུ་སོང་བ་སེམས་ཅན་གྱི་འཚེ་བ་སྤོང་བ་ཟེར། ད་དགེ་འདུན་ལ་སྐྱབས་སུ་སོང་ནས་གྲོགས་ཕྱི་རོལ་མུ་སྟེགས་པ་དང་མི་འགྲོགས་པ་ཟེར། ད་དགེ་འདུན་ལ་སྐྱབས་སུ་སོང་ད་འཕགས་པའི་དགེ་འདུན་རེད་བ། འཕགས་པའི་དགེ་འདུན་ཟེར་ད་དགྲ་བཅོམ་པ་དང་དགེ་སློང་གཙོ་བོ་དགེ་སློང་རེད། དེ་ནི་དགེ་སློང་དང་དགེ་ཚུལ་ལ་སོགས་པ་ལ་སྐྱབས་སུ་འགྲོ་བ་དེ་ནི་གང་རེད་ཟེར་ན་གྲོགས་ཕྱི་རོལ་མུ་སྟེགས་པ་དང་མི་འགྲོགས་པ་ཟེར། གྲོགས་ཕྱི་རོལ་མུ་སྟེགས་པ་ཟེར་ན་སུ་ཟེར་རེད། ཨོ་དཀོན་མཆོག་གསུམ་ལ་ཁ་བཏང་མཁན། ལས་རྒྱུ་འབྲས་མི་བརྩི་མཁན། ཨོ་ཡ་ད་དེང་སང་ང་རང་ཚོ་རམ་དང་སིདྡྷ་ལ་སོགས་པ་དེ་འདྲ་གི་དེ་འདྲ་དད་པ་བྱེད་མཁན་ཕྱི་རོལ་མུ་སྟེགས་ལ་ཕྱི་རོལ་པ་ཟེར། དེ་ཡིན་དུས་གང་ལ་ཨོ་ཡ་དཀོན་མཆོག་དགེ་འདུན་ལ་སྐྱབས་སུ་གྲོགས་ཕྱི་རོལ་པ་དང་མི་འགྲོགས་པ་ཟེར་གྱི་དུས། ད་ང་རང་ཚོ་གི་དེ་ནས་འཕགས་པའི་དགེ་འདུན་ལ་སྐྱབས་སུ་སོང་བའི་རྗེས་སུ་དེ་ནས་ཅིག་གྲོགས་པོ་ཡིན་ན་ཆོས་མེད་རེད་ཟེར་མཁན་འདུག་ལས་རྒྱུ་འབྲས་མི་བརྩི་མཁན་འདུག་ཨོ་ཡ་དེ་མ་ཚད་པའི་ཅིག་གི་འདི་འདྲ། ཨོ་ཡ་དེ་ནས་ད་ཕྱི་རོལ་མུ་སྟེགས་པ་ཆ་ལ་གྲོགས་པོ་བརྒྱབ་ནས་ད་དེ་ཚོ་ཆ་ལ་ད་ང་རང་ཚོ་དུས་ཚོད་སྡུག་པོ་དང་ད་གནམ་གྲུ་ནང་འགྲོ་བ་རེད་ནང་འགྲོ་བ་རེད་འདྲ་མི་འདྲ་མང་པོ་འགྲོ་དགོས་དུས་གང་ལ་ཕྱི་རོལ་མུ་སྟེགས་པ་དང་མི་འགྲོགས་ཟེར་ན་ཡང་དཀའ་ལས་ཁག་པོ་རེད་དེ། དོན་དུ་ཅི་ཟེར་རེད་ཟེར་ན་ད་ཅིག་ཕྱི་རོལ་མུ་སྟེགས་པའི་གི་དེ་ནས་ཁོ་ར་པར་ལ་དད་པ་བྱེད་མཁན་དང་ཕྱི་རོལ་མུ་སྟེགས་པའི་ལམ་ལ་རྒྱུག་མཁན་དང་ལྷག་པར་དུ་ཡང་ཚེ་སྔ་ཕྱི་མེད་ལས་རྒྱུ་འབྲས་མེད་འཁོར་བ་མེད། སངས་རྒྱས་ཀྱི་གོ་འཕང་ཐོབ་དགེ་བ་བྱས་ན་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་མེད། སྡིག་པ་བྱས་ན་ངན་སོང་ལ་འགྲོ་ཡི་མེད་ཟེར་མཁན་དེ་འདྲ་ལྟ་བ་ལོག་པ་རྣམས་ཀྱི་ཆ་ལ་འགྲོགས་ཟེར་ན་མཉམ་དུ་སོང་བ་ཡིན་ན་ལབ་རེད། ཨོ་དགེ་འདུན་དཀོན་མཆོག་གི་བསླབ་བྱ་དང་འགལ་འགྲོ་རེད་གསུངས་རེད། ཡ་ད་དེ་ཡིན་དུས་དཀོན་མཆོག་གསུམ་གྱི་བསླབ་བྱ་དེ་ད་བཤད་ཚར་སོང་། དེའི་དེ་ནས་དགག་པའི་བསླབ་བྱ་བཤད། ད་སྒྲུབ་པའི་བསླབ་བྱ་ཟེར། སྒྲུབ་པའི་བསླབ་བྱ་ཟེར་མཁན་ག་འདྲ་རེད་ཟེར་བ་ཅོ་སངས་རྒྱས་ལ་སྐྱབས་སུ་འགྲོ་ནས་ཨོ་ཡ་དེ་ནས་ག་རེ་བར་འདི་བྱེད་དགོས་རེད། ཨོ་སངས་རྒྱས་སྐུ་དངོས་ལ་སྐྱབས་སུ་འགྲོ་ནས་དེ་ནས་ག་རེ་བར་ཨོ་ཡ་སངས་རྒྱས་སྐུ་དངོས་ལ་ཅན་ང་རང་ཚོ་མཆོད་པ་ལུས་པོ་ཕྱག་ལུས་ཟེར། ད་སངས་རྒྱས་ཀྱི་དེ་ནས་གཟུགས་བརྙན་སངས་རྒྱས་སྐུ་ཡི་ལྟོས་ཚ་ཆ་ཆག་པོ་ཡན་ཆད་ཅིག་ལ་སངས་རྒྱས་ཀྱི་སྐུ་ཡིན་ཟེར་དད་པ་བྱེད་དགོས་རེད་ཟེར། ད་འདི་སྒྲུབ་པའི་བསླབ་བྱ་གཅིག་རེད། དཔེར་ན་སངས་རྒྱས་ད་སངས་རྒྱས་ཀྱི་སྐུ་ལ་སོགས་པ་འདི་ནང་བཞིན་ལ་དེ་དད་པ་ལུས་ཀྱི་ཕྱག་འཚལ་མཆོད་མེ་ཕུལ་བྱེད་དགོས་རེད་བ། དེ་འདྲ་མ་ཡིན་པའི་གི་སངས་རྒྱས་ཀྱི་སྐུ་ཡི་གི་ལྟོས་ཚ་ཚ། ཚ་ཚ་ཟེར་ན་ཧ་གོ་བ། ཚ་ཚ་དུ་ང་རང་ཚོ་ཆ་དེ་འདྲ་ཅིག་ལ་ཡང་ཕྱག་འཚལ་ལ་ཅིག་སངས་རྒྱས་བཅོམ་ལྡན་འདས་སྐུ་ཡི་གི་དེ་ནས་རྣམ་པ་རེད་རྟེན་རེད་ཟེར་ནས་དེ་ནས་ཕྱག་འཚལ་ཕྱག་ཏུ་ཡང་ཅིག་ལ་ཡང་དེ་མགོ་ཐོག་ལ་བཞག་ནས་གཡས་སྐོར་སུ་བཞག་ནས་དེ་ནས་ང་རང་ཚོ་མཆོད་པ་ཕུལ་དགོས་རེད་གསུངས། དེ་དེ་ནས་སྒྲུབ་པའི་བསླབ་བྱ་གཅིག་དགེ་འདུན་ལ་སྐྱབས་སུ་ཆོས་ལ་སྐྱབས་སུ་འགྲོ་ནས་དེ་ནས་སངས་རྒྱས་ཀྱི་བཀའ་འགྱུར་དང་བསྟན་འགྱུར་དང་དེ་བཀའ་འགྱུར་བསྟན་འགྱུར་ཚོ་ལ་ཕྱག་འཚལ་མཆོད་པ་ཕུལ། ང་རང་མགོ་ལ་བཞག་ད་ང་རང་ཚོ་དེབ་ནང་བཞིན་རྐུབ་ལ་གཡུག་ནེ་པ་ལི་གི་པར་ཏིར་ཀ་ནང་བཞིན་དེ་འདྲ་གཡུག་རྒྱུ་མེད། སངས་རྒྱས་ཀྱི་ཆོས་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཡི་གེ་དེ་ཚོ་དེ་ནི་སངས་རྒྱས་འདི་ནང་པ་ང་རང་ཚོ་འདི་བོད་ཀྱི་ཡི་གེ་ཚོ་ཐམས་ཅད་དེ་ལ་ཡན་ལག་ཆེ་བཞིན་མེད། ང་རང་ཚོ་འོམ་ལོ་རོང་སྐད་ཆ་ན་ཡན་ལག་ཆེ་ཅི་རེད་ཟེར་བ་ཅོ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་དང་ཤོས་འདི་ཆོས་བོད་ཀྱི་ཡི་གེ་འདི་གང་ཕྱིན་ཐོས་ཟེར་ན་ཆོས་ཀྱི་དོ་ཐོག་ལ་བཟོས། དེ་ང་རང་ཚོ་འོམ་ལོ་རོང་སྐད་ཆ་ཆོས་ཆོས་ཟེར། ང་རང་ཚོ་དེ་བོད་ཀྱི་ཡི་གེ་ལ་ཆོས་ཟེར་དེ། ང་ཚོ་ཨོམ་ལོ་རོང་དེ་སྐད་དེ་གང་མ་ཚོ་ཡག་པོ་རེད་འདུག་འདི་ལྷ་ས་ཚོ་ལ་ཟེར་གི་མ་རེད། ཁམས་ཚོ་ལ་ཟེར་གི་མ་རེད། བོད་ཡིག་ཟེར་གི་རེད། ང་རང་ཚོ་ཨོམ་ལོ་རོང་ཆ་ཚང་ཆོས་ཟེར་གི་རེད། དེ་ཡང་སྐད་ཆ་དེ་དཔེ་མི་གི་གནད་འགག་ཆེན་པོ་ཅིག་རེད་འདུག་ང་རང་ཚོ་གི་བོད་ཡིག་ཐམས་ཅད་ལ་ཆོས་ཁོ་ཆོས་བཤད་གི་རེད་ཟེར་དེ་ཡི་གེ་བོད་ཡིག་ཀྱག་ཀྱོག་གི་འདོན་བྱས་ན་ཁོ་ད་ཆོས་པ་རེད་ཟེར་གི་རེད་བ། འོ་དེ་ཟེར་གི་དེ་དངོས་གནས་ཀྱི་དོན་དག་བོད་ཀྱི་ཡི་གེ་དེ་ཆོས་ལ་གཞི་བཞག་ནས་བཟོས་ཀྱོག་ཅིག་རེད། འོ་ཡ་ཆོས་ལ་གཞི་བཞག་ནས། དེ་དུས་སྐབས་རྒྱ་གར་ལ་དེ་ནས་གསེར་དངུལ་མང་པོ་ཁྱེར་ལོ་ཙཱ་བ་མང་པོ་སོང་ཆོས་ཡ་བོད་ལ་ཁྱེར་འོང་རྒྱུ་རྒྱུ་མཚན་དེ་ཅི་རེད་ཟེར་བ་ཅིན་བོད་ལ་ཆོས་དར་དགོས་འདུག་འོ་ཡ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་ཆོས་དེ་དར་དགོས་འདུག་ཟེར་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ཐུགས་ལ་བཞེས། གུ་རུ་རིན་པོ་ཆེ་གདན་ཞུས། འོ་ཡ་དེ་ནས་ཀ་ར་བར་མཁན་ཆེན་བོ་དྷི་ས་ཏྭ་གི་མདོ་ཡི་གི་བསྟན་པ་ཟེར། གུ་རུ་རིན་པོ་ཆེ་གི་དེ་ནས་སྔགས་ཀྱི་བསྟན་པ་ཟེར། མདོ་སྔགས་དེ་ནས་ཀ་དེ་ནང་བཞིན་ཅིག་གི་པཎ་ཆེན་བི་མ་མི་ཏྲ་ལ་སོགས་པའི་གི་དེ་ནས་བསྟན་པ་མང་པོ་ཞིག་བསྐྱངས་ཀྱི་རྒྱུ་མཚན་ཅི་རེད་ཟེར་བ་ཅིན། དེ་ཚོ་ཐམས་ཅད་དེ་བོད་ཀྱི་རྒྱལ་པོ་གིས་དང་པོ་དེ་ནས་ཐུ་མི་སམ་བྷོ་ཊ་བོད་ལ་བཏང་ནས་རྒྱ་གར་ལ་བཏང་ནས་ཡི་གེ་བསླབ་པ་དང་ཡི་གེ་བཟོས་པ་དང་དེ་ནས་དེ་ནང་བཞིན་གྱི་རྗེས་ལ་དེ་ནས་བསྟན་པ་བཙུགས་རྒྱུ་ཐམས་ཆོས་ཁོ་ན་གི་དོན་དག་ལ་ང་རང་ཚོ་འདི་བྱས་པ་རེད། གང་རང་ཚོ་ཡིན་ན། འོ་ཡ་ཆོས་ཁོ་ན་གི་དོན་དག་ལ་འདི་ཡི་གེ་དེ་དེ་ནས་ང་རང་ཚོ་བོད་ཀྱི་ཡི་གེ་དེ་ནས་བཟོས་པ་རེད། དེ་དུས་ང་རང་ཚོ་ཨོམ་ལོ་རོང་གི་ཆོས་ཆོས་ཟེར་ཡག་པོ་འདུག་འོ་ཡ་ཆོས་ཟེར་གི་ང་ཚོ་ཨོམ་ལོ་རོང་གཅིག་པོ་དེ་ཡི་བོད་ཡིག་ལ་ཡི་གེ་ལ་ཆོས་ཟེར་གི་ང་ཚོ་ཨོམ་ལོ་མ་གཏོགས་ཡོད་མ་རེད། འོ་ཡ་ཁོ་ཆོས་བཤད་གི་རེད། ཁོ་ཆོས་རེད་ཟེར་ལབ། དེ་ཡིན་དུས་ཀ་དེ་དངོས་གནས་རེད་འདུག་བ། བསམ་བློ་བཏང་ན་བོད་ཀྱི་ཡི་གེ་དེ་ཆོས་ཀྱི་དོན་དག་བཟོས་ཀྱོག་རེད། དེ་ཡིན་དུས་ཀ་ཆོས་ལབ་ན་ཡང་འགྲིག་གི་བ་རེད། སྤྱིར་ཆོས་ཟེར་བ་ཅིན་དངོས་གནས་ཀྱི་དེ་ནས་ཀར་པར་ང་རང་ཚོ་འཚེ་བ་མེད་པའི་གི་ཆོས་ཟེར་བ་རེད། ཆོས་ལ་ཡང་དེ་ནས་མང་པོ་ཅིག་རྒྱ་བཤད་རྒྱུ་བཤད་མང་པོ་བྱས་ན་ཞི་རྒྱུ་མང་པོ་ཅིག་འཆོས་སྐྱོབ་ཡོན་ཏན་ཅི་ཕྱིར་བསྟན་བཅོས་དེ་གཉིས་པོ་དེ་དག་གཞན་གྱི་ལུགས་ལ་མེད་ལ་སོགས་པ་གསུང་རྒྱུ་ཡོད་རེད། འོ་དེ་ཡིན་དུས་ཀྱི་རྒྱུ་མཚན་ད་དེ་ཚོ་ཐམས་ཅད་ཀྱི་དོན་དག་དེ་གང་རེད་ཟེར་ན་ནང་པའི་གི་ཆོས་དེ་འོ་ཡ་དཔེ་མི་གི་རྩ་ཆེན་པོ་ཡིན་པ་དང་ནང་པའི་གི་ཆོས་དེ་འོ་ཡ་དེ་ནས་ཁར་ང་རང་ཚོ་དེ་བོད་ཡིག་དེ་ནང་པའི་གི་ཆོས་ལ་ཡ་གཞི་བཅོལ་ཟེར་ན་འདྲ། ནང་པའི་གི་གཞི་ཆོས་དེ་དེ་དར་བར་བྱ་བའི་ཆེད་དུ་གསུང་རྒྱུ་དེ་འདི་ད་ལྟ་ཡང་ང་རང་ཚོ་ཨོམ་ལོ་རོང་ཐམས་ཅད་ཀྱི་མི་ཐམས་ཅད་ཡི་གེ་ཐམས་ཅད་ལ་ཆོས་ཟེར་བ་རེད། དེ་གཅིག་གི་ཆོས་ཡིན་ན་ཡིན་མིན་ན་མིན་ཆོས་ཆོས་ཟེར་བ་རེད། འོ་ཡ་ཆོས་ཟེར་བའི་རྒྱུ་མཚན་དེ་དེ་འདྲ་ཞིག་རེད། དེ་དུས་གང་ལ་ང་རང་ཚོ་ཐམས་ཅད་ཀྱི་བསམ་བློ་ཡག་པོ་ཞིག་བཏང་དགོས་རྒྱུ་དེ། འོ་ཡ་བོད་ཀྱི་ཆོས་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་དང་། ད་ཆོས་སྐྱབས་སུ་འགྲོ་ཆོས་ལ་སྐྱབས་སུ་འགྲོ་བའི་རྒྱུ་མཚན་གྱིས་སེམས་ཅན་ལ་འཚེ་བ་སྤང་བ། སེམས་ཅན་སྲོག་གཅོད་ལ་སོགས་པ་མི་བྱེད་པ། དགེ་འདུན་ལ་སྐྱབས་སུ་འགྲོ་བའི་སྒོ་ནས་གྲོགས་ཕྱི་རོལ་མུ་སྟེགས་པ་ལ་མི་འགྲོགས་པ་དང་གསུམ་དེ་དགག་པའི་བསླབ་བྱ་རེད། ད་སྒྲུབ་པའི་བསླབ་བྱ་དེ་ད་གིན་ཟེར་མཁན་སངས་རྒྱས་ལ་སྐྱབས་སུ་སོང་ནས། འོ་ཡ་དེ་ཚ་ཚ་ཆག་གྲུམ་ཡན་ཆོད་དེ་སངས་རྒྱས་ཀྱི་སྐུ་ཡིན་ཟེར་གྱི་དད་པ་དང་། ཆོས་ལ་སྐྱབས་སུ་སོང་ནས་ཡི་གེ་ཀ་དང་ན་ཡན་ཆོད་ཅིག་ལ་ཡང་སངས་རྒྱས་ཀྱི་གསུང་ཡིན་སྙམ་པའི་གི་དད་པ་བྱེད་དགོས། ད་བཀའ་འགྱུར་བསྟན་འགྱུར་ལ་དད་པ་ལོས་བྱེད་དང་ལོས་བྱེད་དེ། དེའི་གི་དེ་ནས་བྲིས་ཀྱི་ཡི་གེ་ཀ་དང་ན་ཡན་ཆོད། བཅོམ་ལྡན་འདས་ཀྱིས་གསུངས་འདུག་ང་གིས་ཐལ་མོ་བསྒྱུར་བ་ན། ང་ནི་ཡི་གེའི་གཟུགས་སུ་གྱུར། ང་ཡི་སྙིང་པོའི་འདུ་ཤེས་ཀྱིས། དེ་ཚེ་དེ་ལ། ཅི་རུ། ང་གིས་ཐལ་མོ་བསྒྱུར་བའི་ཚེ། ང་ནི་ཡི་གེའི་གཟུགས་སུ། དེ་ཚེ་དེ་ལ། ང་གིས་ཐལ་མོ་བསྒྱུར་བའི་ཚེ། ང་ནི་ཡི་གེའི་གཟུགས་ཡིན། ང་ཡི་སྙིང་པོའི་འདུ་ཤེས་ཀྱིས། འདུ་ཤེས་ཀྱིས་གསུངས་འདུག་ང་ནི་ཡི་གེའི་གཟུགས་སུ། དེ་ཚེ་དེ། དེ་ཚེ་དེ་ལ་དགོས་པ་རྒྱུ་མཚན་མཐའ་གཅིག་ལ་ད་ངས་བརྗེད་འགྲོ་གི་འདྲ། འོ་དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་གསུངས་རེད་ཟེར་ན། མ་འོངས་པའི་དུས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་འཕྲིན་ལས་མཛད་མཁན་དེ་ནི་ཆོས་ཡིན། ཡི་གེ་ཡིན། འོ་ཡ་སངས་རྒྱས་བཅོམ་ལྡན་འདས་དངོས་ཞལ་དངོས་སུ་མ་བཞུགས་ནས་ང་རང་མཇལ་རྒྱུ་མི་རག་རེད་དེ། སངས་རྒྱས་ཞལ་མ་མཇལ་ན་ཡང་སངས་རྒྱས་ཀྱི་གསུང་རབ་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་མཇལ་རྒྱུ་འབྱུང་རྒྱུ་དེ་སངས་རྒྱས་དངོས་སུ་མཇལ་བ་དང་ཁྱད་པར་མེད། སངས་རྒྱས་དངོས་སུ་དེ་ཆོས་ཐོབ་པ་དང་ཁྱད་པར་མེད། དེ་ཡིན་དུས་གང་ལ། ང་ཡི་སྙིང་པོའི་འདུ་ཤེས་ཀྱིས། དེ་ཚེ་དེ་ལ་གུས་པ་བགྱིས་ལབ་རེད། ཏག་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 དེ་ཚེ་དེ་ལ་གུས་པ་བགྱིས་ལབ། དེ་ཆོས་དཀོན་མཆོག་ལ་སྐྱབས་སུ་སོང་ནས། འོ་ཡ་སེམས་ཅན་ལ་འཚེ་བ་སྤོང་བ་དང་། དགེ་འདུན་འཚེ་བ་སྤོང་། ཆོས་དཀོན་མཆོག་ལ་སྐྱབས་སུ་སོང་ཡི་གེ་ན་ཡན་ཆོད་ཅིག་དང་། འོ་ཡ་དེ་ནས་ང་རང་ཚོ་གི་དེ་ནས་འདི་ཡན་ཆོད་ཅིག་གི་བཀའ་འགྱུར་བསྟན་འགྱུར་ལ་སོགས་པ་ལ་མཆོད་པ་ལོས་བོར་ཏེ། དེའི་རྗོད་བྱེད་ཀྱི་ཡི་གེ་ན་དང་ཀ་དང་ན་ཡན་ཆོད་ཅིག་ལ་དད་པ་བྱེད་དགོས་རེད་ཟེར་ལ། ད་ཆོས་དཀོན་མཆོག་ལ་སྐྱབས་སུ་གཅིག་བྱས། ད་དགེ་འདུན་དཀོན་མཆོག་གི་དེ་ནས་སྒྲུབ་པའི་བསླབ་བྱ་གང་རེད་ཟེར་བ་ཅིན། དེ་ནས་དགེ་འདུན་དཀོན་མཆོག་འཕགས་པའི་དགེ་འདུན་དཀོན་མཆོག་དགེ་སློང་དང་དགེ་ཚུལ་ལ་སོགས་པ་ལ་དེ་ནས་ང་རང་ཕྱག་འཚལ་མཆོད་པ་ཕུལ་ལོས་བྱས་ཏེ། དེ་འདྲ་མ་ཡིན་པའི་གི་ཆོས་གོས་ཞག་པོ་ཡན་ཆོད། ཤམ་ཐབས་ཆེ་སྡུག་ཡན་ཆོད་ཅིག་འོ་ཡ་ང་རང་ཚོ་གི་བཀའ་འགྱུར་བསྟན་འགྱུར་གྱི་དཔེ་རུས་ཡན་ཆད་ཅིག་ན་འཕགས་པའི་དགེ་འདུན་གྱི་ན་བཟའ་རེད་སྙམ་ནས་དེ་མགོ་ཐོག་ཏུ་བཞག་ནས་དེ་དད་པ་ངང་ལ་དད་པ་དང་བརྩི་བཀུར་བྱེད་དགོས་རེད་ལབ་རེད། ང་རང་ཚོ་བླ་མ་གྲྭ་བ་ཟེར་ན་འཇིག་རྟེན་པ་ཐམས་ཅད་བླ་མ་གྲྭ་བ་མགོ་ལ་ཡར་བསྡད་གི། ད་རང་ང་རང་ཚོ་བློ་ཅུང་མ་དྲག་འདུག་ཆེ་བ་ཟེར་ན་ཐོབ་པ་ཐུག་མཁན་འདྲ་བོ་ཅིག་བྱེད་ཀྱི་འདུག་བ། ཡ་ཆེ་བ་རྒན་དེ་ཚོ་གྲལ་མཐུད་ལ་བཞག་མཁན་ཆེ་བ་ཆུང་བ་ད་ད་ཡ་གི་ཆེ་བ་ཆེ་ཆུང་ཐམས་ཅད་མགོ་ལ་ཡར་འཛུལ་འགྲོ། དེ་ནང་བཞིན་གྱི་འཇིག་རྟེན་པ་ཚོ་ཐམས་ཅད་ཡང་ཆེ་བ་མགོ་ལ་བསྡད་བསྡད་མཁན་འདྲ་དེ་འདྲ་འདུག་བ། དེ་ད་ང་རང་ཚོ་ད་ལྟ་དེ་འདྲ་ཏོག་ཡག་པོ་འདུག་བླ་མ་གྲྭ་བ་ཚོ་ལ་ཅུང་མ་གུས་ཞབས་འདྲ་བོ་དང་། ཨོ་ཡ་ད་སྔ་མ་ང་རང་ཚོ་སྡེ་དགེ་རིན་པོ་ཆེ་དང་གསེར་རྟ་རིན་པོ་ཆེ་གི་ཕྱག་བཞེས་ཡིན་འགྲོ། ཨོ་ཡ་ཆེ་བ་ཆུང་ང་གི་ཆེ་བ་ཆུང་ལ་གུས་ཞབས་ཅན་ཐོབ་པ་ཐོབ་ཅིག་རེད། ཨོ་ཡ་དེ་འཇིག་རྟེན་པ་ཚོ་ཐམས་ཅད་ཀྱི་ཡང་བླ་མ་གྲྭ་བ་ཚོ་ལ་གུས་ཞབས་འདྲ་ཅུང་མ་འདུག་ད་ལྟ་ས་ཆ་གཞན་དག་ལ་བལྟས་ན་ང་རང་ཚོ་ཨོམ་ལོ་རང་ཅུང་མ་དྲག་ག་ཡིན་ས་རེད། དེ་དེ་རེད། དེ་ཡིན་དུས་གང་ལ་འཕགས་པའི་དགེ་འདུན་ལ་དེ་ནས་ག་རེ་བར་དགེ་སློང་དགེ་འདུན་ལ་སྐྱབས་སུ་འགྲོ་ནས་དགེ་འདུན་གྱི་དེ་ནས་དངོས་སུ་དེ་ནས་དགེ་ཚུལ་དང་དགེ་སློང་ལ་སོགས་པ་རང་གི་བསླབ་པ་དགེ་བའི་གི་ཆེ་བ་ཚོ་ལ་འཇིག་རྟེན་པ་ཚོ་གིས་གུས་པ་བྱེད་དགོས་རེད། ཕྱག་འཚལ་དགོས་རེད། ཐལ་མོ་གཏུག་དགོས་རེད། ཐལ་མོ་སྦྱར་དགོས་རེད། འོ་ཡ་དེ་འཕགས་པའི་དགེ་འདུན་ལ་དེ་ནི་བསྙེན་བཀུར་བྱེད་དགོས་དེ་རེད། དེ་འདྲ་མ་བྱུང་ན་དེ་ནི་ང་རང་ཚོའི་ལྷན་པ་དམར་པོ་ཡན་ཆོད་ཅིག་དང་། འོ་ཡ་དེ་ནི་ང་རང་ཚོའི་ཆོས་གོས་དེ་གང་ཟེར་ཟེར་ན། གླེགས་བམ་གྱི་ན་བཟའ་སེར་པོ་ཡན་ཆོད་ཅིག་ལ་ཡང་འཕགས་པའི་དགེ་འདུན་ཡིན་སྙམ་པའི་གི་གུས་ཞབས་བྱེད་དགོས་རེད་གསུངས་རེད་ཡ། ད་འདིའི་དེ་ནས་ཆོས་དཀོན་མཆོག་གི་སྒྲུབ་པའི་བསླབ་བྱ་རེད། ཡ་དེ་ཡིན་དུས་གང་ད། དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་ཀར་བྱུང་སོང་ངམ། འོ་ཡ་དེ་རེད། དེ་ཡིན་དུས་གང་རང་ཡང་འཁོར་བའི་བཙོན་རར་འཆིང་གྱུར་ན། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། ད་ང་རང་ཚོ་ཐམས་ཅད་དེ་སྐྱབས་གསུམ་དཀོན་མཆོག་གསུམ་ལ་ཡང་དག་འགྲོ་དགོས་རེད་མ་གཏོགས་འཇིག་རྟེན་གྱི་ལྷ་ལ་སོང་ན་སྐྱབས་འགྲོ་གི་ཕན་ཐབས་ཡོད་མ་རེད་ལབ་རེད། དེ་ཁ་སང་ང་རང་ཚོ་ལབ་དགོས་འདུག་ད་ང་རང་ཚོ་ཡ་ཡུལ་ལྷ་འདྲ་བོ་དང་ལྷ་འདྲ་ལ་དད་པ་བྱས་བྱས་ཏེ་འཕོ་བ་བརྒྱབ་ན་ཕན་པ་ཆེ་བ་རེད། ཕན་པ་ཡོད་མ་རེད། ཨོ་ཡ་ད་མ་ཎི་བཏོན་ན་ཡང་ཕན་པ་ཆེན་པོ་ཡོད་མ་རེད། ཨོ་ཡ་དེ་ཡིན་དུས་གང་ད་ཕན་ཆོད་ཡིན་ན་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ཡ་ད་རྐང་པ་གཉིས་འཛུགས་དེ་གི་ཕན་མི་ཐོགས་རེད། རྐང་པ་གཅིག་ལ་བཙུགས་ལ་འགྲོ་བ་རེད་མ་གཏོགས་རྐང་པ་གཉིས་འཛུགས་བྱས་ནས་འགྲོ་རྒྱུ་དེ་ཕན་མི་ཐོགས་རེད། དཔེར་ན་གྲུ་གཉིས་ཐོག་ལ་རྐང་པ་གཉིས་འཛུགས་བྱས་འགྲོ་གི་ཡིན་ན་གྲུ་གཉིས་སྡུག་ཁ་རྒྱབ་ནས་རྐང་པ་གྱེས་འགྲོ་རེད་བ། ཨོ་དེ་ཡིན་དུས་གང་ལ་ང་རང་ནི་འཇིག་རྟེན་གྱི་ལྷ་ལ་སྐྱབས་སུ་འགྲོ་བ་རེད། ཡང་ན་ནི་ང་རང་ཚོ་གི་དེ་ནས་སངས་རྒྱས་ཀྱི་དེ་ནས་ག་རེ་བ་ལ་སྐྱབས་སུ་འགྲོ་བ་རེད། དེ་འདྲའི་གི་གཉིས་ཀར་སྐྱབས་ལ་མི་འོང་བ་རེད། ད་དེ་ཡིན་དུས་གང་ལ་འཇིག་རྟེན་གྱི་ལྷ་ལ་སྐྱབས་སུ་འགྲོ་བཞིན་པའི་སྒང་ནས་ང་རང་ཚོ་བཀའ་བསྐུལ་རུམ་བྱས་ན་ཕན་གི་མ་རེད། ཨོ་ཡ་བཀའ་བསྐུལ་རུམ་བྱས་ན་ཕན་གི་མ་རེད། འཕོ་བ་བརྒྱབ་ན་ཕན་གི་མ་རེད། ཨོ་དེ་ཡིན་དུས་གང་ཐམས་ཅད་བསམ་བློ་ཡག་པོ་བཏང་ནས་ཨེ་བླ་མ་ཡང་དག་པོ་དང་ཚེ་ཕྱི་མའི་གི་དོན་ཡག་དག་པོ་ཅིག་སྒྲུབ་དགོས་འདུག་བསམ་ན། ཨོ་ཡ་དཀོན་མཆོག་གསུམ་ལ་སྐྱབས་ཡང་སར་འགྲོ། ཨོ་ཡ་ཕྱི་རོལ་མེད་པའི་ལྷ་ལ་སྐྱབས་སུ་མི་འགྲོ་བ་བྱེད། ཡང་གི་ཡུལ་ལྷ་དེ་ཚོ་ཡང་ད་སྤང་དགོས་རེད། དེ་ཡིན་དུས་གང་ལ་དེ་འདྲ་ལ་བབས་ནས་ལྷ་མཁྱེན་ལྷ་མཁྱེན་ལྷ་མཁྱེན་བསམ་བློ་བཏང་ནས་བསྡད་དེ་ག་ཡིན་ན་ནི་དེ་ཅག་འཕོ་བ་བརྒྱབ་ན་ཡང་ཕན་པ་ཆེན་པོ་ཡོད་མ་རེད་ལ། ཞབས་བརྟན་བསྒྲུབ་ན་ཡང་ཕན་པ་ཆེན་པོ་མེད་རེད། དེ་ཡིན་དུས་ཁྱེད་རང་ཚོ་ཐམས་ཅད་ཧ་གོ་བ་བྱས་ནས་ཨོ་ཡ་ད་ཡག་སྡུག་གང་རེད་བཟང་ངན་གང་རེད་དེ་ཚོ་ཧ་གོ་བ་བྱས་ནས་ང་རང་ཚོས་དེ་འདྲ་བྱས་པ་ཡིན་ན་དེ་ནི་ཡག་པོ་རེད། དེ་ཡིན་དུས་གང་ལ་ད་ད་རུང་ཡང་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་རེད། ད་ལོ་རྒྱུས་མང་པོ་མང་པོ་བཤད་ན་ནི། ང་རང་ཡང་གཟུགས་པོ་དཔེ་ཐང་ཆད་ནས་གཅིག་ཉལ་བ་ཉལ་བའི་རེ་ཅིག་ཆགས་ཏེ་འདུག་དེ་ནས་ཉལ་བ་ཉལ་བའི་ཆགས་དུས་གང་ལབ་ཀྱོག་ཐམས་ཅད་ནོར་འགྲོ་གི་འདུག་སྐད་ཆ་ཐམས་ཅད་བཤད་རྒྱུ་ཐམས་ཅད་ནོར་འགྲོ་གི་འདུག་གཟུགས་པོ་དེ་སེམས་དང་གཟུགས་གཉིས་གཅིག་དེ་གཅིག་ལ་བརྟེན་བསྡད་ཡོང་དུས་གང་གཟུགས་པོ་དེ་ཐང་རེ་རེ་རེ་སང་རེ་རེ་བྱས་ན་སྐད་ཆ་བཤད་རྒྱུ་ཡང་དག་པོ་གསལ་པོ་ཡག་པོ་ཡོང་གི་འདུག་གཟུགས་པོ་དཔེ་ཐག་ཆད་ད་དེང་སང་གཅིན་སྙི་དེ་དཔེ་སྨན་ཤུགས་ཆེན་པོ་གཅིན་སྙི་དེ་དཔེ་ཤུགས་ཆེན་པོ་མང་པོ་བཅག་བཞག་ད་ཤུགས་ཆེན་པོ་བཅག་དེང་སང་གཅིན་སྙི་དཔེ་ཤུགས་ཆེན་པོ་ཆགས། གཅིན་སྙི་ཤུགས་ཆེན་པོ་ཆགས་གཟུགས་པོ་ལ་ཤུགས་མེད་མཁན་འདྲ་བོ་ཆགས་ཏེ་འདུག་སྐད་ཆ་བཤད་ན་ཤུགས་མེད་དེ་གི་འདྲ་བོ་ཅིག་ཤུགས་མེད་མཁན་ཆགས། དེ་ཡིན་དུས་གང་ཞེ་པོ་ཞེ་པོ་ཅིག་བཤད་ཐུབ་མཁན་ཡང་མི་འདུག་དེ་རེད། དེ་ཡིན་དུས་གང་ད་མདོར་ན་གང་ཡིན་ན་མིན་ན་ཡང་ཁྱེད་རང་ཚོ་ཐམས་ཅད་ཀྱིས་དེ་ནས་ག་རེ་བ་དཀོན་མཆོག་གསུམ་ལ་སྐྱབས་ཡང་དག་ཏུ་སོང་ནས་ཨོ་ཡ་དེ་འདྲ་བྱེད་རྒྱུ་དེ་གལ་ཆེན་པོ་རེད་གསུངས་ལ། ཡ་ད་དེ་རིང་དེ་རུ་བཞག་ནས་ད་དེ་ནས་མར་བཤད་མི་ཡང་དེ་ནས་མར་འགྲོ་རྒྱུ་བྱས་བཞག་ན། ཡ་ད་ད་ལྟ་འདི་རུ་ཅིག་བཞག་བཞག་འགྲིག་ས་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་གྱུར་ཅིག་སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ།